ད་ང་ཚོ་ཞུ་ཡིན་ད། ད་ང་ཚོ་ག་རེ་ཁྲིད་ཡ་རེད་ཟེར་ན། ད་སྔོན་འགྲོ་ཁྲིད་ཡ་རེད། ད་ནམ་རྒྱུན་སྔོན་འགྲོ་སྐད་གྲགས་ཆེན་པོ་དེ་ཁྲིད་ཡ་རེད། ད་དེ་ཡིན་དུས་ད་འདི་ལ་སྔོན་འགྲོ་ཁ་སང་ཆོས་ཐུན་སྔོན་མ་དེ་ནང་ལ་ཆ་ཚང་ཅིག་ད་སྔོན་འགྲོ་ཟེར་ན་ག་རེ་ཟེར་གྱི་ཡོད་མེད། ཨ་ནི་སྔོན་འགྲོ་ལ་ག་ཚོད་ཡོད་མེད། རེད་བ། སྔོན་འགྲོ་བསྡུས་པ་དང་སྔོན་འགྲོ་འབྲིང་དང་སྔོན་འགྲོ་རྒྱས་པ་ཟེར་འདུག་བ། ཨ་ནི་ག་སོགས་རེད། ཡང་མེད་ན་ཨ་ནི་ག་སོགས་རེད། སྔོན་འགྲོ་ཁྲིད་ཆེན་བཞི་ཟེར་ཡ་དང་། སྔོན་འགྲོ་ཁྲིད་ཆེན་དགུ་ཟེར་ཡ་དང་། སྔོན་འགྲོ་ཁྲིད་ཆེན་10ཟེར་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་ཆ་ཚང་ཁ་སང་ཆ་ཚང་ཅིག་འགྲེལ་བཤད་ཞུས་ས། བདུན་ཕྲག་སྔོན་མ་དེ་ཆོས་ཐུན་སྔོན་མའི་ནང་ལ། ད་དེ་རིང་ཨ་ནི་ཕྱག་འཚལ་བའི་སྐོར་དེ་འོ་རེད། ད་དེའི་ནང་ནས་ཨ་ནི་སྔོན་འགྲོ་ཁྲིད་ཆེན་10གི་ནང་ནས་ད་དང་པོ་དེ་ཕྱག་འཚལ་བ་དེ་རེད་ཡོད་རེད། འོ་ད་ཕྱག་འཚལ་བའི་སྐོར་དེ་ཁ་སང་རྒྱས་ཤིང་རྒྱས་པ་ཞུས་པ་ཡིན། དེ་བྱས། ད་ཞུས་ནས་ད་ད་རིང་དེ་ད་ཕྱག་འཚལ་ཡ་དེ་ལ་ཉམས་ལེན་ག་སོགས་ད་ཅིག་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ཡ་ད་འདི་སྐོར་བཤད་དགོས། ད་དེ་རིང་རེད་བ། ཕྱག་འཚལ་ཡ་དེ་ལ་མང་པོ་ཡོད་རེད་བ། ལམ་རིམ་དང་འབྲེལ་ནས་ཡང་ཕྱག་འཚལ་ཡ་གཅིག་ཡོད་རེད་བ། འོ་དེ་ཚོ་ལ་ཡང་གསོལ་འདེབས་དང་འབྲེལ་ནས། འོ་ལམ་རིམ་ག་སོགས་གསོལ་འདེབས་ལམ་མཆོག་སྒོ་འབྱེད་དང་འབྲེལ་ནས་ཨ་ནི་ཕྱག་འཚལ་ཡ་དེ་འདྲ་འདུག་བ། ད་ད་ལྟ་སྐབས་སུ་བབ་པ་དེ་ག་རེ་ཟེར་ན། ང་ཚོ་ད་ལྟ་དེ་སྔོན་འགྲོའི་གི་ད་ག་སོགས་ནང་གི་ད་ཕྱག་འཚལ་ཡ་དེ་གཙོ་བོ་སྡིག་སྒྲིབ་སྦྱོང་ཡ་ལ་དམིགས་ནས་ཨ་ནི་ཕྱག་འཚལ་གྱི་ཡོད་རེད་བ། འོ་དེ་ཡིན་ཙང་ད་དེ་ལ་ཨ་ནི་ལྟུང་བཤགས་དེ་མཆོག་ཏུ་བསྔགས་པ་རེད་ད། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན་ད་དཔེ་ཞེ་དྲག་ཡག་པོ་ཡོད་གསུངས་ཡོད་རེད། འོ་དེ་རེད། ད་ག་འདྲས་རེད་ཟེར་ན། ད་ངས་ལ་ཨ་ལས་དང་པོ་ལྟུང་བཤགས་ཟེར་ཡ་དེ་ཨ་ནི་ཅིག་ག་རེ་རེད། སུས་མཛད་རེད་ཟེར་བ། དེ་ཡང་ཁྱད་པར་འཇོག་དང་བསམ་བློ་ནང་ཁྱད་པར་འཇོག་རེད། ལྟུང་བཤགས་དེ་སངས་རྒྱས་ཀྱིས་མཛད་རེད་དམ། ཡང་མིན་ན་རྒྱ་གར་མཁས་པས་མཛད་རེད་དམ། ཡང་མིན་ན་ཅིག་བོད་ཀྱི་མཁས་པས་མཛད་རེད། བོད་མཁས་པས་མཛད་པའི་བསྟན་བཅོས་ཅིག་རེད། ག་འདྲས་རེད་ཟེར་ལབ་ཡིན་ན་དེ་སངས་རྒྱས་ཀྱི་གསུང་རང་རེད་ད། ལྟུང་བཤགས་དེ། འོ་དེ་ཡིན་ཙང་ཡང་དེ་ཞེ་དྲག་གི་ཁྱད་པར་ཡོད་རེད། སངས་རྒྱས་རང་གི་གསུང་། དེ་ཡང་དེ་ངས་དེ་གསལ་པོ་ཞུས་ན། མདོ་སྡེ་དཀོན་མཆོག་བརྩེགས་པ་ཞུ་ཡ་ཞིག་ཡོད་རེད། མདོ་སྡེ་དཀོན་མཆོག་བརྩེགས་པ། རཏྣ་ཀུ་ཊ་སུ་ཏྲ་ཟེར་འདུག་བ། འོ་ད་འདི་ནང་ལ་ཡ་དེའི་གི་ཨ་ནི་དེ་ལ་ཡ་པོད་དྲུག་ཡོད། པོད་དྲུག་མདོ་དཀོན་བརྩེགས་ལ་པོད་དྲུག་ཡོད། པོད་དྲུག་གི་ནང་པོད་ལྔ་པ་བཅའ་བ་དེ་རེད། བཅའ་བའི་ནང་ལ་ཤོག་གུ་ནང་གི་ཤོག་གུ་120ཐམ་པའི་བདུན་ཚིགས་ཡིག་ཕྲེང་གསུམ་པ་ནང་ལ་ཨ་ནི་ལྟུང་བཤགས་དེ་ཡོད་རེད། བྱས་ཙང་འདི་ཞེ་དྲག་རྩ་ཆེན་པོ་རེད། འདི་ད་ག་ང་རང་ཚོ་ད་ག་ཟེར་ན་མ་འགྲིག་ད་མི་ཅིག་མཁས་པ་ཅིག་གིས་གསུངས་བཞག་པ་ཙམ་དེ་འདྲས་མ་ཡིན་པ། སངས་རྒྱས་རང་གིས་གསུངས་རེད། བྱས་ཙང་འདི་བྱིན་རླབས་ཆེན་པོ་རེད་ད། རེད་བ། འོ་དེ་ཡིན་ཙང་དེ་འདི་གཅིག་བྱས། ད་དེ་ནས་ཨ་ནི་ག་སོགས་རེད། ད་དེ་ནི་མ་གར་དུ་དེ་ཞིག་བལྟ་བ། འདི་ལོ་རྒྱུས་བརྗོད་པ་རེད། འདི་ག་འདྲས་རེད་ཟེར་ན། འདི་ཨ་ནི་སྔོན་མ་འདི་འདུག་བ། ལྟད་མོ་ཅན་ལ་སོགས་པའི་ད་ལོ་རྒྱུས་འདི་ག་རེད་ཟེར་ན། ལྟུང་བཤགས་བྱུང་སྟངས་འདི་ག་རེད་ཟེར་ན། ལྟད་མོ་ཅན་ལ་སོགས་པའི་ཨ་ནི་བྱང་ཆུབ་སེམས་དཔའ་ལས་དང་པོ་བ་35འདུག་བ། 35བྱས་ནས་ག་བ་རེད། ད་འདི་རྒྱལ་པོའི་ཁབ་ཏུ་བཞུགས། བསོད་སྙོམས་ལ་བཞུགས་དུས་སྒང་ལ་ཨ་ནི་ཆང་ཚོང་མོ་ཆང་ཚོང་མའི་བུ། ཆང་ཚོང་མཁན་དེ་འདྲའི་གི་ཨ་ཅག་ཅིག་གི་ཨ་ནི་བུ་ཅིག་ཡོད་ས་རེད། དེ་ཤི་བྱས། དེའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འདི་ཁ་སོགས་རེད། གསུངས་བྱས་ཨ་ནི་ཁ་སོགས་རེད། ད་ཉེ་བར་འཁོར་ལ་བསྐུར་གནང་བ་རེད། འོ་དེ་དུས་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་མཉན་ཡོད་ལ་བཞུགས་ཡོད་ས་རེད། མཉན་ཡོད་ལ་བཞུགས་ཡོད་ས་རེད། ཨ་ནི་ད་ལྟ་དེ་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་རྒྱལ་པོའི་ཁབ་ལ་འདུག་བ། རཱཇ་གིར་ལ་འདུག་བ། ཁོ་ཚོ་བསོད་སྙོམས་ལ་ཕེབས་དུས་སྒང་ལ་ཨ་ནི་ལྟད་མོ་ཅན་ལ་སོགས་པ། ལྟད་མོ་ཅན་ལ་སོགས་པའི་བྱང་ཆུབ་སེམས་དཔའ་35བསོད་སྙོམས་ལ་ཕེབས་དུས་ཨ་ནི་ཆང་ཚོང་མའི་བུ་ཞིག་ཤི་བ་ཡིན་ས་རེད་བ། འོ་དེ་ཤི་འགྲོ་བ་དེ་གི་ཨ་ནི་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཞུས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་བྱས་ཨ་ནི་འཕགས་པ་ཉེ་བར་འཁོར་ལ། ཨུ་པ་ལི་ཡོད་བ། ཨུ་པ་ལི་ལ་བསྐུར་གནང་བྱས། ཨ་ནི་འདི་ཨ་ནི་ག་བསྐུར་གནང་རེད་ཟེར། ཡིན་ཙང་སངས་རྒྱས་ཀྱི་ཡོང་སྟངས་འདྲ་བོ་དེ་འདྲ་རེད་ཤག་ཆང་ཚོང་མའི་བུ་ཤི་བ་དེ་གི་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨ་ནི་གསུངས་བཞག་ཆོག་ཅིག་རེད་འདུག་བ། འོ་དེ་འདྲ་རེད་ཤག་ད་གང་ཅི་སངས་རྒྱས་གསུང་རང་རེད། ཞེ་དྲག་རྩ་ཆེན་པོ་རེད། དེ་བྱས། དེ་བྱས། ད་དེ་ནས་ད་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན་རེད་བ། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན། ཨ་ནི་ད་ད་ལྟ་འོག་ལ་ཡོང་གི་རེད། ཨ་ནི་སྡིག་པ་ཞེ་པོ་ཅིག་དག་གི་ཡོད། ད་མི་དགེ་10དང་མཚམས་མེད་ལྔ། མཚམས་མེད་ལྔ་གི་སྡིག་པ་དེ་ཚོ་དག་གི་ཡོད་གསུངས་ཡོད་རེད་བ། སྡིག་སྒྲིབ་དག་པ་ལ་ཞེ་པོ་ཅིག་ད་འདི་ཞེ་པོ་ཅིག་ས་ཆ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལྟུང་བཤགས་དེ། འོ་དེ་འདྲ་རེད། ད་དེ་སྡིག་སྒྲིབ་དག་སོང་ན། རེད་བ། ཨ་ནི་སངས་རྒྱས་ཀྱི་ཞལ་གཟིགས་ཀྱི་རེད། ཨོ་སངས་རྒྱས་ཞལ་གཟིགས་ཀྱི་རེད། དེ་མདོ་སྡེ་དཀོན་མཆོག་བརྩེགས་པ་ནང་ལ་ཡོད་རེད། དེ་ལྟས་ངས་ཅིག་ཀློག་བ་དེ་ལྟས་དད་པ་སྐྱེ་ཡ་ལ་ཕན་གྱི་འདུག་བ། འདྲ་ཞིག་འདུག་དཀོན་མཆོག་བརྩེགས་པ་ལས། ཤཱ་རིའི་བུ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་སངས་རྒྱས་བཅོམ་ལྡན་འདས་35པོ་དེ་དག་ལ་སོགས་པ་དེ་བཞིན་གཤེགས་པ་ ཐམས་ཅད་དང་ལྡན་པའི་ཡིད་ལ་བྱེད་པ་དག་གིས་སྡིག་པ་ཐམས་ཅད་བྱང་། སྡིག་པ་ཐམས་ཅད་རྣམ་པར་དག་པར་བྱའོ། ད་སངས་རྒྱས་35་དེ་ལ་ཨ་ནི་ག་སོགས་དག་པའི་ཨ་ནི་ཡིད་ལ་བྱས་ནས་ཨ་ནི་འདི་ལ་སྡིག་པ་བཤགས་དགོས་རེད། སྡིག་པ་དག་པར་བྱའོ། རྣམ་པར་དག་པར་བྱའོ། དེ་ལྟར་སྡིག་པ་ཐམས་ཅད་རྣམ་པར་དག་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་དེ་དག་ཉིད་ཀྱང་ཨ་ནི་ག་ས་སེམས་ཅན་རྣམ་པར་ཐར་བར་བྱ་བ་ཁོ་ནའི་ཕྱིར་ཞལ་ཉེ་བར་སྟོན་པར་མཛད་དོ་གསུངས་འདུག་བ། བྱས་ཙང་ཞལ་བསྟན་གནང་གི་རེད་ཟེར་དུས་ད་ང་རང་ཚོ་ལ་ཞལ་གཟིགས་ཡོང་གི་ཡོད་རེད་ད། རེད་བ། སོ་སོ་གི་དངོས་གནས་ཀྱི་སེམས་པ་རྣམ་དག་གི་ཐོག་ནས་འོ་དེ་འདྲ་བྱས་ནས་ནི་སྡིག་སྒྲིབ་སྦྱངས་པ་ཡིན་ན་ད་དཔེ་སངས་རྒྱས་ཀྱི་ཞལ་གཟིགས་པ་ཡོང་གི་ཡོད་རེད། ད་ག་ན་ཏན་ཏན་བྱུང་ཡོད་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་འོལ་ཁ་ཆོས་ལུང་དུ་དེ་ནི་འོ་ག་སོ་ད་དེ་བྱ་བྲལ་ལ་ཕེབས་ནས་རེད་བ། ཨ་ནི་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་གནང་འདུག་བ། གནང་ནས་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ནས་བརྒྱ་ཕྱག་རེ་རེ་འདུག་སེ་འཚལ་གནང་ཡོད་རེད་ད། ལྟུང་བཤགས་དང་འབྲེལ་ནས། དེ་འདྲའི་བྱས་ནས་ཨ་ནི་སངས་རྒྱས་35་གི་ཞལ་འོ་མངོན་སུམ་དུ་གཟིགས་པ་རེད། རེད་བ། འོ་འདི་ག་འདྲ་རེད་ཟེར་ན་འདི་ད་ག་སེ་མ་རེད་ད། མི་འདི་རྣམ་ཐར་ནང་ལ་ཡོད་རེད། རྣམ་ཐར་དད་པའི་འཇུག་ངོགས་ནང་ལ་རྗེ་རིན་པོ་ཆེ་གི་ཨ་ནི་ག་སོ་རེད། སློབ་མའི་གཙོ་བོ་མཁས་གྲུབ་ཐམས་ཅད་མཁྱེན་པས་མཛད་པའི་ཨ་ནི་རྗེ་རིན་པོ་ཆེའི་རྣམ་ཐར་རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཡོད་རེད། དེ་མོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གི་དེ་ནི་འོ་ད་བླ་མའི་གཙོ་བོ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་གསུང་ནང་ལ་ཡོད་རེད། འོ་དེ་འདྲས་ཡོད་རེད། ཁོང་གི་ལྟུང་བཤགས་ཀྱི་འགྲེལ་པ་ནང་ལ་ཡོད་རེད། ག་འདྲ་རེད་ཟེར་ན་ད་སངས་རྒྱས་རྗེ་རིན་པོ་ཆེ་གིས་ད་དེ་ཚོགས་བསགས་སྒྲིབ་སྦྱང་ཞེ་པོ་གནང་འདུག་ལྟུང་བཤགས་དང་འབྲེལ་ནས་སྐུ་ཕྱག་ཞེ་པོ་ཅིག་གནང་བྱས་ཨ་ནི་སྡིག་པ་ད་མི་ད་ཐུགས་སྨོན་གནང་ངོ་ལ་རོ། སྡིག་པ་ཞེ་པོ་ཅིག་དག་པའི་གི་དེ་འདྲས་ཀྱི་ཨ་ནི་ཚུལ་མཛད་ནས་ཨ་ནི་སངས་རྒྱས་དེ་ཚོ་གང་ག་ཞལ་གཟིགས་འདུག་བ། ཞལ་གཟིགས་འདུག་དང་པོ་དེ་ཞལ་གཟིགས་ཡ་དེ་འདི་གཟིགས་འདུག་བ། ད་དེའི་གཞུག་ལ་ངས་སྐུ་པར་དེ་ཚོ་བསྟན་གོ། འདི་རེད། ཀླུ་དབང་གི་རྒྱལ་པོ་དེ་གཟིགས་འདུག་བ། དེ་ཞག་ཀླུ་དབང་གི་རྒྱལ་པོ་གཟིགས་འདུག་བ། འོ་ཁོང་ཞལ་གཟིགས། དེ་ནས་མར་བྱས་ནས་ཕང་བྱས་ནས་ཨ་ནི་ཞལ་གཟིགས་བྱུང་འདུག་བ། ཞལ་གཟིགས་བྱུང་བ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་ལྟུང་བཤགས་ཀྱི་འགྲེལ་པ་ནང་ལ་ཡོད་རེད། རྗེ་རིན་པོ་ཆེ་བླ་མ། འོ་དེ་ཁོང་ལ་ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་གསུངས་འདུག་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་དུས་ད་དངོས་གནས་རྟོགས་ལྡན་རང་རེད། གྲུབ་ཐོབ་ཞེ་པོ་རེད་འདུག་བ། རྗེ་རིན་པོ་ཆེ་གིས་ཨ་ནི་ད་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་དུས་སློབ་མ་གཙོ་བོ་བརྒྱད་ཁྲིད་གནང་བ་རེད། འཁོར་དག་པ་རྣམ་བརྒྱད་ཟེར། དེ་ནང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གཅིག་རེད། ད་ཞེ་པོ་འཇམ་དཔལ་དབྱངས་ཀྱི་ཞལ་རྟག་ཏུ་གཟིགས་ཀྱི་ཡོད་ཟེར་ཁོང་ལ། ཞེ་པོ་ཅིག་རེད། ད་གྲུབ་ཐོབ་ཆེན་པོ་རེད། འོ་དེ་ཁོང་གིས་ཨ་ནི་ཁོང་ལ་རྗེ་རིན་པོ་ཆེ་གིས་གསུངས་བྱས་ད་ཁོང་རྣམ་པ་མཉམ་དུ་རེད་བ། འོ་བྱ་བྲལ་ལ་ཨ་ནི་མཉམ་དུ་ད་འདི་ཚོགས་བསགས་སྒྲིབ་སྦྱང་གནང་རེད་བ། འཁོར་ལ་ཁྲིད་གནང་རེད་བ། དེ་ཡང་འཇམ་དཔལ་དབྱངས་ཀྱིས་ལུང་བསྟན་གནང་བྱས་ཨ་ནི་ཁྲིད་འདུག་བ། འཁོར་ལ་ག་འདྲ་ཅིག་ཁྲིད་དགོས་ས་རེད་ཟེར་ཡར་ཞུ་དུས་ཨ་ནི་འཁོར་འདི་འདྲ་འདི་འདྲ་ཁྲིད་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་གསུངས་བྱས་ཨ་ནི་ཁོང་གིས་འཁོར་དག་པ་རྣམས་ཀྱིས་ཁྲིད་གནང་རེད། དེ་ནང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཞུ་མཁན་དེ་དེ་ནི་ཞེ་པོ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་བ། འོ་ཁོང་གིས་ཨ་ནི་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ལ་གསུངས་བྱུང་གསུངས་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ད་དེ་ཚོ་གསུང་ཚད་མ་རེད། འོ་དེ་འདྲ་བྱས་ནས་ད་སོ་སོ་གི་དངོས་གནས་ཀྱི་བསམ་པ་རྣམ་དག་གི་ཐོག་ནས་ཕྱག་འཚལ། ཨ་ནི་སྟོབས་བཞི་ཚང་དགོས། སྟོབས་བཞི། སྟོབས་བཞི་དེ་ཡིན་གཅིག་མིན་གཅིག་ཚང་དགོས། ད་ག་སོགས་དེ་ད་ཚོགས་བསགས་སྒྲིབ་སྦྱང་ག་རེ་བྱེད་ཀྱི་ཡིན་ལྷག་པར་དུ་ད་ཕྱག་འཚལ་དུས་སྟོབས་བཞི་ཚང་དགོས་རེད། རྟེན་གྱི་སྟོབས་བྱས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ད་འདི་ལྟུང་བཤགས་ཁོ་རང་ན་ཡོང་གི་རེད། ད་གཞུག་ལ་ང་ཚོ་འགྲེལ་བཤད་གཞུག་ལ་ཞུས་ཆོག་རེད་བ། འོ་དེ་འདྲས་བྱས་ནས། འོ་དེ་འདྲས་རེད་བྱས། འོ་དེ་འདྲས་བྱས་ད་སྟོབས་བཞི་དེ་གཞུག་ལ་ཡོང་གི་རེད། འོ་དེ་འདྲས་བྱས་སྟོབས་བཞི་ཤུགས་ཆེན་པོ་ཡོད་ན་ཨ་ནི་སྡིག་པ་ཞེ་པོ་དག་ཚབས་ཆེན་པོ་དག་གི་ཡོད་རེད། འོ་དེ་འདྲས་ཡོང་གི་ཡོད་རེད། དེ་བྱས། ད་ངས་ཀྱིས་དེ་རིང་བཤད་སྟངས་དེ་འདི་འདྲས་བཤད་ཀྱི་ཡིན་ད། དབང་པོ་རྟུལ་པོ་ལ། དབང་པོ་རྟུལ་པོ། དབང་པོ་རྟུལ་པོའི་གི་ཆེད་དུ་གཙོ་བོ་དམིགས་ནས་རེད་བ། ད་ཅིག་ཁྱིམ་པ་ཕོ་མོ་ཨ་ནི་ལོ་ཡར་ཙམ་སླེབས་བསྡད་མཁན་ཨ་ནི་ཡི་གེ་དང་འདི་འདྲས་གང་མ་ཤེས་མཁན་དེ་འདྲས་ཅིག་ད་ཁོ་དངོས་གནས་དྲང་གནས་ཉམས་ལེན་རྡོག་རྡོག་གང་ཕར་འགྲོ་ཨ་ནི་ད་བསྡུས་བསྡུས་ཅིག་བཤད། ཨ་ནི་དེའི་བདུན་ཕྲག་ཆོས་ཐུན་གཉིས་པ་དེ་ལ་ཡང་ཏོག་ཙམ་བློ་ཁ་མཐོ་བ་དེ་ཚོ་ལ་ཡང་རྒྱས་སྤྲོས་བྱེད་ཡ་ཡོད་རེད་བ། ག་ཚོད་རྒྱས་སྤྲོས་ག་ཚོད་བྱེད་ཐུབ་ན་དེ་ག་ཚོད་ཀྱི་ད་རླབས་ཆེ་ཡ་ཡོད་རེད་བ། འོ་དེ་ཡིན་ཙང་ཨ་ནི་རྒྱས་སྤྲོས་བྱས་ནས་མར་རྒྱས་པར་བཤད་ཡ་ཅིག་གང་ཅི་རྒྱས་བསྡུས་གཉིས་བཤད་ཀྱི་ཡིན། ད་དེ་རིང་བསྡུས་པ་དེ་ཡིན་ད། དེ་རིང་བསྡུས་པ་དབང་པོ་རྟུལ་པོ་ལ་ཆ་བཞག་ནས་ངས་ཞུ་གི་ཡིན། དེ་བྱས། ད་དེ་ནས་ཨ་ནི་ག་རེ་འདུག་ད་ག་རེ་ཟེར་ན་ད་དང་པོ་གནས་ཁང་བྱི་དོར་བྱས། ད་དབང་པོ་རྟུལ་པོའི་དབང་དུ་བྱས་འདྲ་ད། ད་གནས་ཁང་དེ་ཚོ་གང་ག་གཙང་མ་བཟོས། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་རེད་བ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་དེ་ནང་ལྷག་པར་དུ་ད་སོ་སོ་སྐུ་ཐང་དེ་འདྲ་ཡོད་ན་ཞེ་དྲག་ཡག་པོ་ཡོད་རེད་ད། རེད་བ། འོ་ད་ཅིག་སངས་རྒྱས་35་གི་རེད་བ། ཨ་ནི་སྐུ་ཐང་དེ་ཚོ་ཡོད་ན་ཞེ་དྲག་ཡག་པོ་རེད། དེ་མེད་ན་པར་ཅིག་ད་རག་གི་རེད་བ། ད་ང་ཚོ་རེད་བ། རེད་བ། པར་ཅིག་ཡིན་གཅིག་མིན་གཅིག་རག་པ་བྱེད། ད་ཕྱག་འཚལ་གྱི་ཡིན་ན་རེད་བ། འོ་ད་ལྟུང་བཤགས་དེ་ནི་ཕྱག་འཚལ་གྱི་ཡིན་ན་སྐུ་པར་ཅིག་ཡིན་གཅིག་མིན་གཅིག་རག་པ་བྱེད། འོ་སངས་རྒྱས་35་གི་རེད་བ། འོ་དེ་ཚོ་བཤམས། ཨ་ནི་དེའི་མདུན་ལ་ཨ་ནི་མཆོད་པ་དེ་ཚོ་བཤམས་རེད་བ། འོ་དཔེར་ན་མ་མཐའ་ལ་ཆུ་གཉིས་ཉེར་སྤྱོད་ལྔ་དེ་བཤམས། འདི་གང་ད་ཤིང་ཏོག་དང་ད་ག་རེ་ཡོད་ན་ཟས་ཀྱི་ཁ་སོ་ད་ཟས་ཀྱི་རྣམ་པ་ཕུན་སུམ་ཚོགས་པ་ག་འདྲས་ཡོད་ན་དེ་ཚོ་གང་ག་ཡར་བཤམས་རེད་བ། ཤིང་ཏོག་དེ་ཚོ་ཡག་པོ་འདུག་བ། དངོས་གནས་བྱས་ན་ཤིང་ཏོག་དེ་ཚོ་ཡག་པོ་བཤམས། མེ་ཏོག་དང་ཤིང་ཏོག་དང་དེ་ཚོ་ཡག་པོ་བཤམས། འོ་དེ་འདྲས་བྱས། ཨེ་ནི་ད་བསྡུས་བསྡུས་རེད། ད་དེ་རིང་བསྡུས་པ་དེ་ད་རྒྱས་པ་དེ་ཞིག་མ་ཡོང་གི་རེད། འོ་དེ་འདྲས་བྱས། ཨེ་ནི་ད་ཀུན་སློང་དེ་བཅོས་རེད་བ། ཀུན་སློང་ཅིག་བཅོས། ཀུན་སློང་ཅིག་བཅོས་ནས་ཀུན་སློང་ག་འདྲས་བཅོས་པ་ཟེར་ན། ད་བས་ང་ཚོའི་གི་ཚེ་འདི་ང་རང་ཚོའི་ཚེ་འདི་དཔེ་ད་དེ་རེད་ཤག་ཁ་སོང་ར། དཔེ་ལས་སླ་པོ་ཞེ་པོ་ཅིག་ཡུད་ཙམ་ཅིག་ལ་དཔེ་ཁ་སོང་ད་དཔེ་ཨེ་ནི་ཤི་བྱས་ཨེ་ནི་ཁ་སོང་རེད། དཔེ་རྣམ་པར་ཤེས་པ་དེ་ནི་བྱ་སྤུ་རླུང་གིས་དེད་པ་ནང་བཞིན་ཨེ་ནི་ཁ་སོང་རང་དབང་མེད་པ་ཨེ་ནི་འོ་ད་ངན་སོང་དང་དེ་འདྲས་ལ་ཨེ་ནི་འགྲོ་ཡག་གི་ཨེ་ནི་མ་འགྲོ་བའི་ངེས་པ་མི་འདུག་ཟེར་བ། འོ་དེ་འདྲས་ཡག་པོ་བསམ་བཏང་ནས་མི་རྟག་པ་དེ་ཡག་པོ་སྒོམ་རེད་བ། འོ་དེ་འདྲས་ཅིག་སྒོམ་ཨེ་ནི་འཁོར་བའི་ཉེས་དམིགས་དེ་ཚོ་ཡག་པོ་ཅིག་སྒོམ་ཨེ་ནི་སེམས་ནང་ལ་ཏོག་ཙམ་ཞེད་སྣང་འདྲ་པོ་དང་ཅིག་ཏོག་ཙམ་འཇིགས་ཡེ་ཅིག་ཆགས་ཆགས་པ་ཅིག་བཟོས་རེད་བ། འོ་དེ་འདྲས་ཅིག་ད་ང་དེ་འདྲས་སྡིག་པ་བྱས་ཙང་འོ་ད་དེ་ད་ང་དེ་འདྲས་བྱས་ནས་ཨེ་ནི་ང་ངན་སོང་ལ་སྐྱེས་པ་ཡིན་ན། ཨེ་ནི་ད་དཔེ་ཁ་སོར་ད་དཔེ་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་ས་རེད་ཟེར་བ། ད་དེའི་ཆེད་དུ་ད་དེ་ལ་འགྲོ་མི་དགོས་པའི་ཆེད་དུ་རེད་བ། ད་ངས་མ་མཐའ་ལ་ཡ་རེད་བ། མ་མཐའ་ལ་ཡ་དཔེ་ངན་སོང་ལ་སྐྱེ་མི་དགོས་པའི་ཆེད་དུ་དེ་ནི་ངས་ད་ཚེ་འཁོར་བ་ཐོག་མེད་པ་ནས་བསགས་པའི་ད་སྡིག་སྒྲིབ་ག་འདྲས་བཅོས་ན་རེད་བ། འོ་དེ་ཚོ་གང་ངས་ཨེ་ནི་སངས་རྒྱས་35་གིས་གཙོས་པའི་ཨེ་ནི་ད་དཔེ་ད་ཁ་སོ་ཕྱོགས་བཅུ་གི་སངས་རྒྱས་ཐམས་ཅད་བསམ་བཏང་དགོས་པ་རེད། སངས་རྒྱས་35་གཅིག་པོ་མ་ཡིན་པ་བྱས། འོ་བདེ་གཤེགས་35་གཅིག་པོ་མ་ཡིན་པ། ཨེ་ནི་དཔེ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་གང་ག་ཡོད་བསམ་ས་ཅིག་མདུན་གྱི་ནམ་མཁའ་ལ་ཡོད་བསམ་ས་བྱས་ནས། འོ་ཁོང་རྣམ་པ་35་དེ་གིས་གཙོས་པའི་ཨེ་ནི་གང་ག་ཡོད་བསམ་ས་བྱས། དེའི་དོན་དུ་ངས་བཤགས་ཀྱི་ཡིན་ཟེར་བ། འོ་ཨེ་ནི་ངའི་སྡིག་པ་དེ་ཁྱེད་རང་ཚོ་དག་པ་མཛད་རོགས་གྱིས། འོ་དེ་འདྲའི་རབ་བྱས། མ་མཐའ་ལ་དེ་འདྲས་བྱས། ཨེ་ནི་དེ་ནས་ཨེ་ནི། དེ་ནས་རྒྱ་ཆེ་རུ་འགྲོ་ན་ཨེ་ནི་ད་ག་སོ་རེད་པས། དེ་ཡང་པས་ངན་སོང་གཅིག་པོ་མ་ཡིན་པ་འཁོར་བ་སྤྱི་ལས་ཐར་བ། འཁོར་བ་སྤྱི་ལས་ཐར་བ་དང་། འོ་དེ་ཙམ་མ་ཡིན་པ་ཨེ་ནི་པས་ང་རང་གཅིག་པུའི་ཆེད་དུ་ཐར་བ་མ་ཡིན་པ་ཨེ་ནི་པས་སེམས་ཅན་ཐམས་ཅད་ཀྱང་ཨེ་ནི་དེ་འདྲའི་སེམས་ཅན་ཐམས་ཅད་ཀྱང་ཨེ་ནི་དེ་འདྲའི་གི་ཨེ་ནི་སྡུག་བསྔལ་གྱི་མནར་ན་ཨེ་ནི་མི་བཟོད་པའི་མནར་ན་མི་བཟོད་པའི་ཚུལ་དུ་བསམ་ནས་ཨེ་ནི་འོ་དེ་དག་གི་ཆེད་དུ་ཨེ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། དེའི་ཆེད་དུ་ད་ངས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡིན། ད་གང་ཅི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ད་ཀུན་སློང་དེ་རེད་བ། འོ་དེ་གང་ག་ཅིག་ཡར་གསལ་བཏབ། འོ་ད་དེ་འདྲ་ཅིག་གསལ་བཏབ་ནས་གང་ཅི་ད་བློ་དེ་ཏོག་ཙམ་ཏོག་ཙམ་ག་སོ་འགུལ་སྐྱོད་ཏོག་ཙམ་བཏང་དགོས་ཀྱི་ཡོད་ད་གང་ཅི་རེད་བ། འོ་དེ་འདྲ་བྱུང་མཚམས་ནས་ཨེ་ནི་སོ་སོ་ད་འོ་ད་ག་སོ་ད་དེ་ནི་ཕྱག་འཚལ་ན་འགྲིག་གི་ཡོད་ད་རེད་བ། ད་མདོར་བསྡུས་དེ་རེད་ད། དེ་བྱས། ད་དེ་རིང་ངས་ཀྱི་འདི་ངས་ད་ད་ལྟ་འདི་ག་སོ་རེད། འདི་དཔེ་ཁྲིད་དེ་ཚོ་མང་པོ་ཞེ་པོ་ཅིག་ལྟ་གི་འདུག་དེ་ཡིན་ཙང་ངས་དེ་རིང་གནད་འགག་ཅིག་ཁ་སང་ངས་ལམ་རིམ་སྒང་ལ་ཅིག་ཞུས་ཞུས་ཡིན་ཏེ། དེ་ཡིན་ད་དུང་དམིགས་སུ་བཀར་ནས་ཅིག་ངས་ཅིག་ཞུ་འདོད་བྱུང་སོང་། དེ་ཞུ་ཨ། འདི་ཡོད། ད་འདི་ག་འདྲས་རེད་ཟེར་ན་རེད་བ། ད་འདི་ང་ཚོ་ནམ་རྒྱུན་ག་ཟེར་བ་རེད། ང་ཚོ་ཉམས་ལེན་བྱེད་ཀྱི་ཡོད། ད་འདི་ང་རང་ལ་ཕན་པོ་ཞེ་པོ་འདུག་ཁ་སང་ངས་ཞུས་ཚར། ངས་ལམ་རིམ་གསུང་ཆོས་སྒང་ལ་ཁ་སང་ཆོས་ཐུན་སྔོན་མ་དེ་ཞུས་ཚར། ཡིན་ནའི་ད་རེས་འདི་ནན་ཏན་གྱི་ཚུལ་དུ་ཅིག་ཞུས་ན་ནི་འདི་དགེ་མཚན་ཆེན་པོ་ཅིག་འདུག་ད་ཡོང་ས་རེད། ད་འདི་ག་འདྲས་རེད་ཟེར་ན་རེད་བ། ད་ང་ཚོས་ཆོས་མང་པོ་ཅིག་བྱེད་པས། ད་དཔེར་ན་སྔོན་འགྲོ་མང་པོ་ཞིག་བཏང་། ཕྱག་འབུམ་དང་ཅི་ནས་མཎྜལ་འབུམ་དང་ཅིག་མང་པོ་བཏང་བྱས་རེད་བ། མང་པོ་ཞིག་བཏང་བྱས་ཀུན་སློང་འདི་བསམ་བློ་བཏང་སྟངས་དེ་ཡག་པོ་མ་ཤེས་ན་ཡང་གྱོང་ཆེན་པོ་ཞེ་པོ་ཅིག་རག་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། རེད་བ། གྱོང་ཆེན་པོ་ཅིག་རག་མ་ཚད་ད་དུང་ཉེན་ཁའི་ནང་ལ་སླེབས་ཡ་ཉེན་ཁ་ཡོད་རེད། འོ་ད་བསམ་བཏང་མ་ཤེས་ན་རེད་བ། ད་འདི་ག་འདྲས་རེད་ཟེར་ན། ད་རྡོག་རྡོག་ཚུར་ཞུས་པ་ཡིན་ན། ངས་ད་ལུང་དྲངས་དགོས་ཨ། རྡོག་རྡོག་ཚུར་ཞུས་པ་ཡིན་ན། ག་འདྲས་རེད་ཟེར་ན། ངེས་འབྱུང་སོ་སོའི་ཉམས་ལེན་ག་འདྲས་བྱེད་ཀྱི་ཡིན་ན་རེད་བ། ད་དཔེ་ཚོགས་བསགས་སྒྲིབ་སྦྱང་དཔེ་སྔོན་མ་ཚེ་ཚེ་བྱས་ནས་ཕྱག་ཅིག་ད་འབུམ་ཐེངས་10་དེ་འདྲས་བཏང་རེད་བ། ད་མཎྜལ་འབུམ་ཐེངས་མང་པོ་བཏང་། དེ་འདྲས་བྱས་པ་ཡིན་ན་ཡང་ད་དེ་དངོས་གནས་ཀྱི་ཁ་སོ་རླབས་ཆེན་པོ་ཅིག་བྱེད་ཐུབ་འདུག་མི་འདུག་ག་འདྲས་འདུག་བརྟག་དཔྱད་ག་འདྲས་བྱེད་དགོས་རེད་ཟེར་ན། འདི་ཆོས་ཏག་ཏག་ཅིག་རེད་ཀྱི་འདུག་པས། གནད་ལ་འཁེལ་བ་ཅིག་བྱུང་འདུག་པས་མི་འདུག་དེ་འདྲས་ཅིག་ཁ་སོ་ད་བརྟག་དཔྱད་བྱས་པ་ཡིན་ན་ག་འདྲས་བརྟག་དཔྱད་བྱེད་དགོས་རེད་ཟེར་ན། ད་དེ་རྗེ་རིན་པོ་ཆེ་གསུངས་པ་དེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱིས་མ་ཟིན་པའི་དགེ་སྦྱོར་ག་འདྲས་ཅིག་ཡིན་ན་ཡང་། ད་འཁོར་བའི་འཁོར་ལོ་བསྐོར་བ་ཡིན་གསུངས་ད། རྗེ་རིན་པོ་ཆེ་གིས། ད་ཡག་པོ་བསམ་བཏང་ད་རེད་བ། འོ་འཁོར་བའི་འཁོར་ལོ་བསྐོར་བ་ཡིན། ད་ང་ཚོ་ང་རང་ཡིན་ན་རེད་བ། ཞོགས་ཀས་ཡར་ལངས་ཀྱི་སྒོམ་རྒྱག་གི་ཡོད། ད་དེ་ངེས་འབྱུང་གིས་ཟིན་འདུག་བས། འོ་འཁོར་བ་མཐའ་དག་ལ་བའི་ཞེན་པ་ལོག་པའི་བློ་དེ་འདུག་བས། ཁག་པོ་བྱེད་ཀྱི་འདུག་བ། ད་ངས་ཆུ་ཚོད་གཅིག་གཉིས་ག་ཚོད་སྒོམ་བརྒྱབ་ན་འདྲ། འོ་ཕྱག་འཚལ་ན་འདྲ། ག་རེ་བྱེད་ན་ཡང་དཔེ་ཆ་ལྟ་ན་འདྲ། སྨོན་ལམ་རྒྱག་ན་འདྲ། དད་པ་སྐྱེས་ན་འདྲ། ག་རེ་དགེ་སྦྱོར་ག་འདྲ་བྱེད་ཀྱི་ཡོད་ན་ངེས་འབྱུང་གིས་མ་ཟིན་ན། འཁོར་བ་ལ་སྐྱེ་ཡས་ཀྱི་ལས་རྐྱང་རྐྱང་ཅིག་བསགས་བསྡད་ཡོད་རེད་ད། ད་དེ་དགེ་སྦྱོར་ཡིན་ས་རེད། ཞེད་སྣང་མི་འདུག་བས། ང་ཚོ་བསམ་པ་ད་ངས་ད་དགའ་རོགས་ཡག་པོ་བྱེད་ཀྱི་ཡོད་དྲན། ད་ཕྱག་ཅིག་ད་འཚལ་དེ་ལས་པའི་དངོས་གནས་འགྲོ་བ་བདེ་བ་ཅིག་ལ་ཕན་རྡོག་རྡོག་ཆགས་ཡག་དེ་འདུག་བ། དེ་འདྲའི་ཕྱག་དེ་ལས་པའི་དེ་དངོས་གནས་དྲན་ན་དངོས་གནས་ཚིག་ཚིག་བྱས། ད་ངས་ད་དངོས་གནས་ཉི་མ་ཉིན་ལྔ་པའི་སྒོམ་རྒྱག་གི་ཡོད། ཕྱག་འཚལ་གྱི་ཡོད། དགའ་སོ་ད་པའི་དགེ་སྦྱོར་བྱེད་ཀྱི་ཡོད་བསམ་བསམ་དེ་འདྲ་ཡོང་གི་འདུག་བ། ད་དེ་ལ་དེ་ཁྱེད་རང་བྱེད་ཡ་དེ་དངོས་གནས་ཆོས་དངོས་གནས་རེད་འདུག་བས། ག་བ་ག་རེ་བྱེད་ཀྱི་ཡོད་ཟེར་ན། སོ་སོ་སོ་དྲི་བ་བཏང་རྗེས་དངོས་གནས་རེད་འདུག་ང་ཡ་དེ་དྲི་བ་བཏང་གི་ཡོད་ཡང་ཡང་། ད་ཁྱེད་རང་ཆོས་བྱེད་ཡ་དེ་དངོས་གནས་ཆོས་རེད་འདུག་བས། ཆོས་ཡིན་ན་ད་ངེས་འབྱུང་ཟིན་འདུག་བས། འཁོར་བ་ལ་དཔེ་དེ་ད་གང་ཅི་དཔེ་ཞེན་པ་ལོག་པའི་བློ་ཅིག་དགོས་ཀྱི་ཡོད་རེད་ད། འཁོར་བའི་ཕུན་ཚོགས་གང་འདྲ་ཅིག་མཐོང་ན་ཡང་འདི་ལ་དཔེ་རྒྱུ་ནི་ཡིན་མིན་སྐད་ཅིག་ཙམ་ཡང་མི་སྐྱེ་བ་ཅིག་ཨོ་དེ་འདྲའི་གི་ངེས་འབྱུང་གིས་ཟིན་འདུག་བས། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་འདུག་བས། ཡང་དག་པའི་ལྟ་བས་ཟིན་འདུག་བས། ཨོ་ད་དེ་མ་ཟིན་ན་ད་འཁོར་བའི་འཁོར་ལོ་བསྐོར་བ་ཡིན། འཁོར་བ་སྐྱེ་ཡག་གི་རྒྱུ་ཤ་སྟག་བསགས་རེད། རྗེ་རིན་པོ་ཆེས་གསུངས་འདུག་བ། ད་ངས་ལུང་དེ་ལུང་དེ་ངས་མར་ཅིག་དྲངས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ང་རང་ཚོའི་གི་ཅིག་དགེ་སྦྱོར་དེ་དགེ་སྦྱོར་ཏག་ཏག་རེད་འདུག་བས་མི་འདུག་བས་ལྟ་ས་གི་མེ་ལོང་ནང་བཞིན་ཅིག་རེད་ཤག་ད་དེ་ཚིག་དེ་དངོས་གནས་ངས་ཁ་སང་ཞུས་པ་ནང་བཞིན་རེད། དེ་ལམ་རིམ་གྱི་ཚིག་དེ་བཤུས་བྱས་རེད་བ། བཤུས་བྱས་ཀྱི་གྱང་དེ་འདྲ་ཅིག་པར་སྒྲོམ་གྱི་ནང་ལ་བསྒྲིགས་ནས་ཀྱི་བཞག་དགོས་ཡ་ཅིག་རེད་ཤག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ད་དེ། འོ་ད་དེ་ཡིན་ཙང་ད་ང་ཚོ་བསམ་སྟངས་ད། ད་ང་ཚོ་དགེ་སྦྱོར་བྱེད་དགེ་སྦྱོར་མང་པོ་བྱས་པ་དེ་དངོས་གནས་ཆོས་རྣམ་དག་རེད་འདུག་བས། འཁོར་བ་ལ་སྐྱེ་ཡ་རྒྱུ་ཤ་སྟག་བསགས་བསྡད་པ་ད་ང་ཚོས། ངེས་འབྱུང་གིས་མ་ཟིན་ན་འཁོར་བ་ལ་སྐྱེ་ཡ་ཤ་སྟག་བསགས་བསྡད། རེད་བ། ཨ་ནི་བྱང་སེམས་ཡང་དག་པའི་ལྟ་བ། ད་དེ་ངས་དཔེ་ཅིག་བཞག་པ་རེད་བ། འོ་རེད། ཨ་ལས་དང་པོ་ལུང་དེ་མར་ཅིག་ཀློག་ལ། དེ་ལམ་རིམ་ཆེན་མོ་ལ་ག་རེ་གསུངས་བཞག་ཟེར་ན་རྗེ་རིན་པོ་ཆེ་གིས། དེ་ལྟ་ན་འཁོར་བ་ལ་རྣམ་གྲངས་དུ་མར་ཉེས་དམིགས་སུ་བརྟགས་ཏེ་བསྒོམས་པས། འཁོར་བའི་ཕུན་ཚོགས་ལ་སྲེད་པ་སུན་འབྱིན་པའི་གཉེན་པོ་ཡང་མ་རྙེད། འོ་དེ་འདྲའི་གི་ད་ཞེན་པ་ལོག་པའི་གཉེན་པོ་ཡང་མ་རྙེད། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡང་མ་བྱས། ད་སྟོང་ཉིད་ཡང་མ་རྟོགས། བྱང་ཆུབ་ཀྱི་སེམས་ཉིད་ལ་གོམས་པར་བྱས་པ་དང་བྲལ་བས། དགེ་སྦྱོར་རྣམས་ནི་འོ་རེ་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ། ད་ཞིང་གི་མཐུ་ལ་བརྟེན་པ་འགའ་རེ། ཁ་སང་ངས་ཞུ་ཡ་ཅིག་དེ་ང་རང་གི་དུས་དེ་ཡག་པོ་དྲན་མ་སོང་། དེ་ཁྱིམ་བདག་དཔལ་སྐྱེས་རང་ཡིན་ས་རེད་ཤག་འོ་དེ་ཁྱིམ་བདག་དཔལ་སྐྱེས་རང་རེད་ཤག་འོ་ད་དེ་ཞིང་གི་མཐུ་ལ་བརྟེན་པ་རེད། ཁྱིམ་བདག་དཔལ་སྐྱེས་ཀྱིས་དེ་སྔོན་མ་དེ་འབུ་གྲོག་མ་བྱས་པ། འབུ་གྲོག་མ་ཆུ་ཡི་དཀྱིལ་ནས་མཆོད་རྟེན་ལ་སྐོར་ར་བརྒྱབ་ནས་ཐར་པ་ཆ་མཐུན་དགེ་བ་བསགས་པ་རེད་བ། ད་དེ་ཀུན་སློང་ཡོད་མ་རེད། དེ་འདི་འདྲའི་གལ་ཡོད་མ་རེད་དེ། ཡིན་ནའི་ཁོ་ཐར་པ་ཐོབ་ཡག་གི་ལས་བསགས་པ་རེད་ཁོས། འོ་ག་རེ་རེད་ཟེར་ན་ད་དེ་ཞིང་གི་མཐུ་ལ་བརྟེན་པ་རེད། ཞིང་ཁོ་རང་མཆོད་རྟེན་དེ་རྩ་ཆེ་ཐག་ཆོད་ཅིག་རེད་བ། མཆོད་རྟེན་དེ་རྩ་ཆེ་ཐག་ཆོད་ཅིག་དེའི་བྱིན་མཐུ་ལ་བརྟེན་ནས་ཁོ་ཐར་པ་ཐོབ་ཡག་གི་རྒྱུ་ལ་སོང་བ་རེད་ད། དེ་འདྲའི་གི་རེས་གཉིས་སུ་མ་གཏོགས། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཀུན་འབྱུང་རང་ག་བར་འགྲོ་བས་ད། འཁོར་བ་ལ་སྐྱེ་ཡག་རྒྱུ་འགྲོ་གི་རེད། འགྲོ་བས་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་ད། ད་ང་རང་ཚོ་དགེ་སྦྱོར་དེ་གང་འཁོར་བའི་འཁོར་ལོ་རྐྱང་རྐྱང་བསྐོར་བསྡད་འདུག་བ། ད་དེ་དཔེ་དེ་གྱོང་ཆེན་པོ་རེད་ད། ངས་དཔེ་ཅིག་བཞག་དགོས་རེད་བ། འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་ཟེར་ད་དེ་དེ་འདྲ་ཅིག་གསུངས་འདུག་བ། ད་དེ་དངོས་གནས་བྱས་ན་དེ་བྲིས་ནས་ཡི་གེ་སྒང་ལ་བཞག་དགོས། ཉམས་ལེན་དངོས་གནས་ལམ་ཉམས་ལེན་དངོས་གནས་ཡག་པོ་བྱེད་མཁན་ཡིན་ན་དེ་ཡི་གེ་བྲིས་ནས་ཡི་གེ་ལྟ་གི་ལྟ་གི་ཅིག་དྲན་གསོ་བླངས་ཅིག་དེ་གི་དྲན་གསོ་བླངས་ཅིག་དེ་ངེས་འབྱུང་དེ་ཡག་པོ་ཅིག་སྒོམ། ངེས་འབྱུང་ཡག་པོ་འོ་རེད་ད། འོ་རེད། ངེས་འབྱུང་ཡག་པོ་ཅིག་སྒོམ་གི་ཡིན་ན་ཐར་པ་ཐོབ་ཡ་རྒྱུ་ལ་འགྲོ་གི་རེད། ངེས་འབྱུང་མེད་ན། འོ་ད་ཧ་ལས་ན་ལྷ་དང་མིའི་གོ་འཕང་ཐོབ་ཡ། ད་ལྷ་དང་མིའི་གོ་འཕང་དེ་འཁོར་བ་ལ་རེད་བ། འཁོར་བ་ལ་འཁོར་བསྡད་རེད་བ། རེད་བ། འཁོར་བའི་འཁོར་ལོ་འཁོར་འདི་རེད་བ། ཡང་སྡུག་ཅག་རང་མ་རེད་ད། དཔེ་སྡུག་ཅག་སྡུག་ཅག་ཟིག་གསུང་གི་ཡོད་མ་རེད་ད། འཁོར་བ་ལ་སྐྱེ་ཡ། འཁོར་བ་ལ་ཐར་ཡ་གི་རྒྱུ་ལ་འགྲོ་གི་ཡོད་མ་རེད། འཁོར་བ་ལ་འཁོར་ཡ་གི་རྒྱུ་ལ། མི་དེ་འཁོར་བ་རེད་བ། རེད་བ། འཁོར་བ་ལ་འཁོར་བསྡད་ཡོད་རེད་བ། ད་དེ་དེ་འདྲས་འཁོར་འོང་ད། ད་མིན་པའི་ངན་སོང་འགྲོ་གི་རེད་གསུང་གི་ཡོད་མ་རེད་ད། འཁོར་བའི་འཁོར་ལོ་འཁོར་ཟེར་དུས་ད་དེ་རེད། དེ་འདྲས་བྱས་ད་དཔེར་ན་ངེས་འབྱུང་གིས་ཟིན་ན། དགེ་བ་ག་རེ་བྱས་ན་ཐར་པ་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གིས་ཟིན་ན། ཨེ་ནི། འོ་ཐམས་ཅད་མཁྱེན་པ་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། ད་རླབས་ཆེན་པོ་ག་འདྲ་དང་། དཔེར་ན་ཆ་བཞག་ན་ངས་དཔེ་ཅིག་བཞག་དགོས་རེད་བ། ང་ཚོ་མི་གསུམ་ཡོད་པ་བྱས། མི་གསུམ་ཡོད་པ་བྱས། གཅིག་གིས་བསམ་བློ་དེ་འདྲ་ག་གེ་མེད་པ་བྱས། དཔེ་རྔུལ་ནག་ཚིལ་ཚིལ་རྒྱག་ད་གང་ཅི་མི་གསུམ་ཀ་གིས་རྔུལ་ནག་ཚིལ་ཚིལ་ཕྱག་འབུམ་བཅུ་བཅུ་འཚལ་བ་ད། དཔེ་བཞག་དཔེ་རེད་ད། འཚལ་ནས་གཅིག་ལ་བསམ་བློ་ག་གེ་ཡོད་མ་རེད། མི་གཉིས་པ་དེ་ལ། མི་གཉིས་པ་དེ་ལ་དཔེ་འཁོར་བ་ལ་དཔེ་ཞེན་པ་ལོག་པའི་བློ་རེད་བ། འཁོར་བ་ལ་ངེས་པར་འབྱུང་བའི་བློ་ཤུགས་དྲག་པོ་ཞེ་པོ་ཅིག་ཡོད་རེད་ད། མི་གཉིས་པ་དེ་ལ། གསུམ་པ་དེ་ལ། ངེས་འབྱུང་ཙམ་དུ་མ་ཟད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་འོ་ད། ཨ་ནི་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་དང་། ཨ་ནི་དེ་ག་ནང་བཞིན་སྟོང་ཉིད་རྟོགས་པའི་ཨ་ནི་ད་སྟོང་ཉིད་ལ་གོ་བ་ཡོད་རེད། འོ་དེ་འདྲ་ཡོད་དུས་ད་དང་པོ་དེ་གས་དེ་འདྲའི་ཀུན་སློང་ངེས་འབྱུང་དང་བྱང་སེམས་ཡང་དག་པའི་ལྟ་བ་ཡོད་མ་རེད་བ། མེད་ཡིན་ཙང་འཁོར་བ་ལ་སྐྱེ་ཡ་རྒྱུ་ལ་ཕྱིན་པ་རེད་ད། རེད་བ། ཧ་ལས་ན་མི་ཐོབ་ཡག་འདྲ་བོ། མིའི་གོ་འཕང་ཐོབ་ཡག་འདྲ་བོ། ལྷ་ཡི་གོ་འཕང་ཐོབ་ཡག་དེ་ཙམ་ཅིག་རེད། གཉིས་པ་དེ་རླབས་ཆེན་རེད། འདི་འཁོར་བ་ལ་ཐར་ཡག་ཆེད་དུ། འཁོར་བ་ལ་ཐར་ཡག་གི་རྒྱུ་ལ་ཕྱིན་པ་རེད་ད། ཕྱག་འཚལ་བ་འདྲ་འདྲ་རེད་ད། མི་གསུམ་ཀ་གི། འོ་ད་གཉིས་པ་དེ་འཁོར་བ་ལ་ཡ་ཐར་ཡག་གི་རྒྱུ་ལ་ཕྱིན་པ་རེད། འོ་གསུམ་པ་དེ་གི་སོ་སོ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་འཁོར་བ་ལ་ཐར་ཡག་གི་རྒྱུ་ལ་སོང་བ་རེད་ད། ད་རླབས་ཆེ་ཆུང་ག་འདྲ་འདུག་ད་དེ་ལ་ཡང་ཡང་ངས་དཔེ་ཅིག་བཞག་ན་རེད་བ། མི་གཅིག་ལ་རེད་བ། མི་གསུམ་ལ། འོ་ཌོ་ལར། ད་རེད་བ། ཌོ་ལར་ས་ཡ་རེ་རེ་ཡོད་རེད། རེད་བ། ས་ཡ་རེ་རེ་ཡོད་རེད། ས་ཡ་ས་མ་རེད། ད་ཨ་ལས་ཉུང་ཙམ་ལབ་ན་ཡག་ས་རེད། འོ་སྟོང་ཕྲག་ཁྲི་རེ་རེ་ཡོད་རེད། རེད་བ། ཁྲི་རེ་རེ་བྱས། ད་ཁོང་ཚོ་བེང་ལ་བཅོལ་ཡོད་རེད། མི་གསུམ་དེ། མི་གསུམ་དེ་བེང་ལ་བཅོལ་རེད། བེང་ལ་བཅོལ་དུས་ད་དངུལ་ཁང་ལ་བཅོལ་ཡོད་རེད། དངུལ་ཁང་ལ་བཅོལ་དུས་སྒང་ལ་འོ་དངུལ་ཁང་གཅིག་གིས་སྐྱེད་ཀ་སྒོར་མོ་100་མ་གཏོགས་སྤྲད་ཀྱི་ཡོད་མ་རེད། དངུལ་ཁང་གཉིས་པ་དེ་གིས་སྟོང་ཕྲག་གཅིག་སྤྲད་ཀྱི་ཡོད། ཌོ་ལར་སྟོང་ཕྲག་གཅིག་སྐྱེད་ཀ་ཟླ་བ་རེ་རེ་ལ། གསུམ་པ་དེ་གིས་སྟོང་ཕྲག་གཉིས་གཉིས་སྤྲད་ཀྱི་ཡོད་རེད། ད་དང་པོ་སྤྲད་མཁན་དེ་གྱོང་ཞེ་པོ་ཅིག་རག་མི་འདུག་ཨ། དེ་འདྲའི་ངེས་འབྱུང་དང་བྱང་སེམས་ཡང་དག་པའི་ལྟ་བ་མེད་མཁན་དེ། ད་དངུལ་ཁང་ནང་བཅུག་མཁན་དང་པོ་དེ་རེད། ད་དང་པོ་བཅུག་མཁན་དེ་འདྲ་པོ་ཆགས་རེད། ད་ཁོ་སྒོར་མོ་100་100་མ་གཏོགས། སྒོར་མོ་100་ཟླ་བ་གཅིག་ལ་སྐྱེད་ཀ་སྒོར་མོ་100་མ་གཏོགས་རག་གི་མ་རེད། གཉིས་པ་དེ་ལ་སྟོང་ཕྲག་གཅིག་རག་གི་ཡོད་རེད། གསུམ་པ་དེ་ལ་སྟོང་ཕྲག་གཉིས་རག་གི་ཡོད་རེད། ད་གཞུག་མ་སྟོང་ཕྲག་གཅིག་ག་ཚོད་100་མ་གཏོགས་མ་རག་མཁན་དེ་གི་དེ་ཧ་གོ་ནས་དཔེ་བསགས་ཀྱི་རེད་བ། ད་ཁོ་འོ་དེ་ང་ད་གྱོང་ཞེ་པོ་ཅིག་རག་ཤག་ད་མི་ད་ཕ་གི་བེང་གཅིག་ནས་མི་སྟོང་ཕྲག་གཅིག་གཅིག་རག་ཟླ་བ་རེ་ལ། གཞན་དག་དེ་ནས་མི་སྟོང་ཕྲག་གཉིས་གཉིས་དང་ང་ཚོ་ལྐུགས་པ་ཞེ་པོ་ཅིག་རེད་ཤག་ཟེར། ང་ཚོ་ཧང་སང་དཔེ་ད་མགོ་གས་གས་འགྲོ་བ་ཞིག་རེད་བ། འོ་ད་དེ་ནང་བཞིན་ང་ཚོ་ཅང་ཉེས་དགོས་འདུག་བ། འོ་ཙི་ད་ངས་ལྐུགས་པ་རང་རེད། ངས་དེ་ཞེ་པོ་དགེ་སྦྱོར་ཞེ་པོ་བྱེད་ག་ཅིག་སྔོན་ན་བརྒྱབ། དེ་འདྲའི་དགེ་སྦྱོར་བྱས་ད་ངས་ཡག་པོ་བྱེད་ཐུབ་མི་འདུག་ད་དངོས་གནས་ངེས་འབྱུང་ཡག་པོ་ཞེ་པོ་སྐྱེ་དགོས་འདུག་ངེས་འབྱུང་འཁོར་བ་ལས་ཐར་ཡག་གི་ཆེད་དུ་དེ་ཡག་པོ་ཅིག་ངེས་འབྱུང་ཡག་པོ་ཅིག་སྐྱེས་ནས་ཨ་ནི་ཕྱག་ཅིག་འཚལ་དང་ཐར་པ་ཐོབ་ཡག་རྒྱུ་ལ་ཕྱིན་པ་རེད་ད། ད་གང་འདྲའི་ཁྱད་པར་འདུག་ད་གཉིས་པ་དེ་དཔེ་སོ་སོ་གཅིག་པོ་ཐར་པ་ཐོབ་ཡ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་ཡིན་ཙང་ད་དཔེ་ཐམས་ཅད་མཁྱེན་པ་ཐོབ་ཡ་རྒྱུ་ལ་ཕྱིན་པ་རེད་ད། ཌོ་ལར་སྟོང་ཕྲག་གཉིས་རག་མཁན་དེ་རེད། ད་དངོས་གནས་ཡ་དེ་འདྲ་ཞིག་དངོས་གནས་ཅིག་ཡོད་ཡིན་ད་ང་ཚོ་དཔེ་ད་ཧང་སང་གི་རེད། འོ་ཙི་ང་ཚོ་ལྐུགས་ག་ལ་འོ་ཙི་ད་སྟོང་ཕྲག་གཉིས་གྱོང་ཞེ་པོ་ས་སྒོར་མོ་1900་ཙམ་གྱོང་རག་ཤག་ཧང་སང་ཚ་ཅིག་རེད། མི་ཚོ་ལ་འོ་དེ་འདྲ་འདུག་ད་ཟེར་ག་ཅིག་ད་དུང་འོ་ད་དེ་ཕར་ཚུར་བཤད་ཡོད་རེད་གཅིག་གཅིག་ལ། ང་རང་ཚོ་ཆོས་བྱས་ཏེ་དངོས་གནས་ཆོས་དེ་ཏག་ཏག་ཅིག་རེད་ཡོད་ས་མ་རེད་ད། གྱོང་ཆེན་པོ་ཅིག་རག་འདུག་ད། འོ་འདུག་བྱས་ནས་ཕར་ཚུར་གསུང་དགོས་པ་རེད། བྱས་ཙང་ད་དགེ་མཚན་འདུག་བ་མི་འདུག་རེད་བ། འོ་ཆོས་བྱེད་སྟངས་ཤེས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེན་པོ། དགེ་མཚན་ཆེན་པོ་ཡོད་རེད། ད་ཆོས་དེ་ཆོས་རྣམ་དག་ཅིག་སྤུས་དག་པོ་ཅིག་དེ་དཔེ་ཆ་ཕྱག་དཔེ་དེ་ཚོ་སྤུས་དག་པོ་ཕྱག་དཔེ་སྤུས་དག་པོ་དེ་འདྲ་གཟིགས་དགོས་གལ་ཆེན་པོ་རེད། རེད་བ། འོ་དེ་འདྲ་རེད། ད་ད་ལྟ་ཚིག་དེ་ཚོ་ག་འདྲའི་རྩ་ཆེན་པོ་འདུག་ད་དངོས་གནས་མེ་ལོང་རང་རེད་འདུག་བ། དེ་ང་ལ་ཞེ་པོ་ཅིག་ཕན་སོང་། ད་དེ་ཞེ་པོ་ཅིག་ཕན་སོང་། དེ་ཡིན་ཙང་དེ་ཐུགས་ལ་བཞག་ནས་རེད་བ། ད་གཞུག་མ་ག་འདྲས་ཅིག་དགེ་སྦྱོར་ག་འདྲས་བྱས་པ་ཡིན་ན་ཕྱག་ཅིག་མ་གཏོགས་མ་བཙལ་ན་དེ་བསམ་བློ་དེ་བཏང་ག་ཆོག་ད་འཁོར་བ་ཆོ་མི་འདུག་ད་ཉི་མ་གཅིག་ནི་དངོས་གནས་ཤི་འགྲོ་གི་རེད། ཨེ་ད་དེ་གཡུག་བཞག་ཡ་རེད། ད་སྙིང་པོ་མི་འདུག་ཨེ་ནི་འཁོར་བ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད། ད་ལྟ་ཨ་བོ་ཚོ་ཡོད་ན་གཞུག་མ་དཔེ་ངན་སོང་མུ་མཐའ་མེད་པ་ལ་མ་ཨ་ནི་སྐྱེས་ནས་ཨ་ནི་དཔེ་ས་ཡ་རེད་ཤག་ད་དེ་དངོས་གནས་ཆོ་རྒྱུ་ནི་མི་འདུག་བསམ་པའི་དེ་ལ་ཞེན་པ་ལོག་པའི་བློ་ཅིག་དགོས་པ་རེད། དེ་ཡོད་ཚར་བའི་ཤུལ་ལ་ཨ་ནི་ད་ཐར་པ་ཐོབ་པའི་རྒྱུར་འགྲོ་བ། ད་ཕྱག་འཚལ་ཐར་པ་ཐོབ་པའི་རྒྱུར་འགྲོ་བ་རེད། ད་ག་འདྲ་ཡག་པོ་འདུག་ཡ་བསམ་སྟངས་ཤེས་ན། འོ་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཁ་སང་ངས་དེ་ཡིན་ཙང་ངས་མགོ་དེ་བཞག་ཡིན་དེ། དེའི་ཕྱིར་ད་གཉིས་ནི་འདི་འདྲ་རེད། ད་དེ་ནི་འོ་དེ་ནི། ད་ཕྱག་འཚལ་གྱི་རེད་བ། ད་ཕྱག་འཚལ་ཡིན་དུས་སྒང་ལ་ཨ་ནི་འོ་རེད། ད་དེ་ངས་ཕྱག་འཚལ་དུས་སྒང་ལ་ངས་འདི་འགྲེལ་བཤད་རྒྱག་དགོས་དྲན་འདུག་ད་འདི་སྐུ་པར་མང་པོ་འདུག་བ། ཐང་ག་མང་པོ་འདུག་ཐང་ག་མང་པོ་ཞེ་པོ་འདུག་ཐང་ག་མང་པོ་ཞེ་པོ་ཡོད་ཙང་ད་ཐང་ག་དེ་འདྲས་ཞིག་འདུག་ད་དེ་གཟིགས་མ་དང་ད་དེ་ཞིག་ངས་འདི་ལྕེ་བདག་ནང་ཅིག་བསྟན་བྱའོ། འདི་ནང་ལ་ག་རེ་ཡོད་རེད་ཟེར་ན་ཐང་ག་མང་པོ་ཡོད་པའི་ནང་ནས། ཐང་ག་འདི་ངས་བློ་ལ་འགྲོ་ཤོག་འདྲ་བོ་བྱུང་སོང་། ད་འདི་ག་རེ་རེད་ཟེར་ན་འདི་འདྲས་རེད། སྤྱིར་བཏང་ཐང་འདི་ད་སངས་རྒྱས་35་འདུག་གསལ་བཏབ་ཡོང་དུས་རེད་བ། འདི་གསལ་ཡག་པོ་བཏབ་མཁྱེན་དགོས་རེད་ད། འོ་འདི་གསལ་འདི་ཡག་པོ་བཏབ་མ་ཤེས་ན་ཕྱག་འཚལ་དུས་སྒང་ལ་ནི་ཞེ་དྲག་ས་ཆོད་ཞེ་དྲག་ཡོང་གི་མ་རེད། ད་སངས་རྒྱས་35་གསལ་བཏབ་དུས་སྒང་ལ་ད་དེ་མགོ་རྙོག་པོ་ཞེ་པོ་ཅིག་རེད། རེད་བ། དེ་དཔེ་ཆ་རང་བཞིན་བཞིན་འགྲོ་བ་ཡིན་ན་མགོ་རྙོག་པོ་ཞེ་པོ་ཅིག་ང་ཡ་གཅིག་མགོ་ན་འགྲོ་བྱས་སོང་། ག་ཚོད་བསམ་བཏང་བཏང་ད་ཉི་མ་ཁ་ཤས་ད་དཔེ་ད་གཅིག་བྱས་སོང་། དེ་མགོ་ཡུ་འཁོར་ངེས་རེད། འོ་ད་དེ་ཡིན་ཙང་ད་དེ་ངས་གཅིག་བཙལ་བཙལ་དྲ་རྒྱ་དེ་ནས་ཞེ་པོ་བཙལ་ཡིན། ཁྱོན་ནས་བློ་བདེ་མ་སོང་ད་འདི། ག་རེ་ཟེར་ན། འདི་ལ་ཡ་འདི་སངས་རྒྱས་35་འདུག་བཀོད་ཡོང་དུས་སྒང་ལ་རེད་བ། བཀོད་ཡོང་དུས་གསལ་བཏབ་ཡོང་དུས་སྒང་ལ། ཕྱོགས་མི་འདྲ་བ་ཡང་གཅིག་ཤར་ལྷོ་ནུབ་བྱང་ཟེར་དེ་འདྲ་འདྲ་མི་འདྲ་མགོ་སྐོར་འཁྲུག་པོ་ཞེ་པོ་ཅིག་རེད། དེ་དངོས་གནས་བྱས་ན་དེ་ག་རང་བྱེད་དགོས་པ་རེད་ཡིན་རྒྱུ། དངོས་གནས་བྱས་ན་དབང་པོ་རྣོན་པོ་ཡིན་ན་དེ་ག་རང་བྱས་ན་ཏག་ཏག་རེད་ཡོད་རེད། ཁ་སང་སངས་རྒྱས་དེ་ཚོ་བཞུགས་ས་དེ་ཚོ་ཁག་རེད་འདུག་བ། ཁ་ཤས་ཤར་ལ་བཞུགས། ཁ་ཤས་ལྷོ་ལ་བཞུགས། ཁ་ཤས་ནུབ་ལ་བཞུགས། ཁ་ཤས་བྱང་ལ་བཞུགས། ཁ་ཤས་ད་དེ་འདྲ་བྱས་ནས་ཁ་ཤས་ཤར་ལྷོ་ནུབ་བྱང་ཟེར་འདྲ་ཕྱོགས་བཞི་དང་མཚམས་བཞི་དེ་འདྲ་ལ་བཞུགས་ཡོད་རེད་བ། དེ་འདྲའི་ཚུར་གདན་འདྲེན་ཞུས་དུས་དེ་ག་རང་ཟེར་གསལ་བཏབ་ན་ཡག་པོ་ཡོད་རེད་བ། ད་ང་ཚོར་དེ་འདྲའི་དགོས་མི་འདུག་ད་ངས་རྡོག་རྡོག་ཞུས་ན། བང་སྒྲིག་འདུག་སེ་མ། ད་ལྟ་དེ་ཅིག་འདུག་ག་ཚོད་རེད། ང་དེ་དྲ་རྒྱའི་ནང་ཅིག་རག་སོང་། དྲ་རྒྱའི་ནང་ཅིག་རག་སོང་། དེ་བྱས་ན་ཏག་ཏག་རེད་ཀྱི་འདུག་འོ་དེ་འདྲའི་བྱས་རེད་བ། བང་སྒྲིག་ནས་ནི་མ་ད། འོ་དཀྱིལ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་མགོ་ནས་མར་ཕྱིན་འདུག་བྱས་ནས་ནི་བང་སྒྲིག་ནས། འོ་དེ་ནས་ག་ས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་སོང་། དེ་བཞིན་རིན་ཆེན་འོད་འཕྲོ་ལ་ཕྱག་འཚལ། དེ་བཞིན་ཀླུ་དབང་གི་རྒྱལ་པོ་ལ་ཕྱག་མ་རེད་པས། རིན་ཆེན་དེ་བཞིན་གཤེགས་པ་ནི་ག་ས་གསུམ་པ་དེ་ག་ས། དཔའ་བོའི་སྡེ་ལ་ཕྱག་འཚལ། འོ་འདུག་བྱས་ནས། འོ་དེ་འདྲ་བྱས་ནས་མ་ད་དེ་ན་ད་ལྟ་དེ་སྐུ་པར་དེ་ན་ག་རེ་འདུག་ཟེར་ན། འོ་རེད། ད་འདུག་བྱས་ནས་སྐུ་པར་དེ་ན་ད་འདི་འདྲའི་ར་ཞིག་འདུག་བ། ད་དེ་སྐུ་པར་དེ་ཡོད་ན་དགོས་པ་མི་འདུག་ད་སྐུ་པར་ན་མ་ལ་འགྲིག་འདུག་ད་གང་ཅི་སངས་རྒྱས་35་འདུག་ཁྲ་ལམ་མེ་བང་བྱས་ནས་བསམ་བཏང་ན། དཔེ་ཆ་དང་བལྟས་ཏག་ཏག་རེད་ཡོད་མ་རེད། ཡིན་ནའི་བསམ་འདི་ང་རང་ཚོ་བློ་དམན་པ་ཚོ་ལ་ཡག་པོ་འདུག་གཞན་མགོ་འཁྲུག་ནས་ཡང་ཤར་ལ་འགྲོ་ནུབ་ལ་འགྲོ་དེ་མགོ་ཡུ་འཁོར་གི་འདུག་དངོས་གནས་གང་ཚ་བྱས་ནས་བང་ཁྲིད་དེ་བཞག་རེད་བ། དེ་ཁྱད་པར་ཡོད་མ་རེད། དཔེར་ན་ང་ཚོ་རེད་བ། མང་ཇ་ཚོགས་དུས་སྒང་ལ་རེད་བ། མང་ཇ་ཚོགས་དུས་ང་ཚོ་ག་ས་ག་ནས་ཡོང་གི་རེད་བ། ཡོང་ཡག་དེ་ག་ས་ག་ནས་ཡོང་གི་རེད། ཤར་ལྷོ་ནུབ་བྱང་གང་ག་ནས་ཡོང་གི་རེད་བ། ཡིན་ནའི་ཡི་གེ་བཞུགས་ཡོང་དུས་སྒང་ལ་བང་བསྒྲིགས་ནས་བཞུགས་རེད་བ། རེད་བ། ང་ཤར་ལ་ཡོད། ང་ཤར་བསྡད་ཟེར་གྱི་མ་རེད་བ། འོ་དེ་ནང་བཞིན་བྱས་ནས་འགྲིག་འདུག་བ། ཁོ་རིག་པ་དེ་དང་ཕྱོགས་མཚུངས་པ་དེ་གནད་འགག་ཡོད་མ་རེད། དེ་ཁྱོན་ནས་འགལ་བ་ཡོད་མ་རེད། དེ་ཐང་ག་དེ་ཐང་བྲིས་དེ་ཏག་ཏག་རེད་ཤག་ང་རང་ཚོ་ལས་དང་པོ་བ་ལ་ཞེ་དྲག་ཡག་པོ་འདུག་བང་བསྒྲིགས་ནས་མར་བཞག་དེ་བྱས་ཨ་ནི་དཀྱིལ་ལ་བདག་ཅག་སྟོན་པ་བྱས། ཨ་ནི་མར་མགོ་ནས་མར་བྱས་ནས་ཨ་ནི་འདུག་བྱས་ནས་ད་ལྟུང་བཤགས་ནང་ལ་ཡོད་པ་ནང་བཞིན་བྱས་ནས་བང་བསྒྲིགས་ནས་གསལ་བཏབ། ཨ་ནི་དེ་ལ་ཨ་ནི་ད་དཔེ་ད་ཕྱོགས་བཅུ་གི་སངས་རྒྱས་གང་ག་ཡོད་པ་བསམ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ག་ཡོད་བསམ། ཉན་རང་དང་ད་གང་ག་ཡོད་བསམ་བསམ་བྱས་ནས་རེད་བ། འོ་དེ་ཚོ་གང་ག་ཡོད་བསམ་བསམ་བྱས་ནས་ཨ་ནི་ད་ཕྱག་འཚལ་དགོས་རེད་བ། ཕྱག་འཚལ། ད་ཕྱག་འཚལ་དུས་ད་དེ་ནས་འདི་བྱེད་དགོས་རེད་ད། འོ་ད་དང་པོ་འདི་ག་རེ་ཟེར་ན། ད་དེ་རིང་ངས་མདོར་བསྡུས་མདོར་བསྡུས་མདོར་བསྡུས་བཤད་ཀྱི་ཡོད་རེད་ད། དབང་པོ་རྟུལ་པོའི་དབང་དུ་བྱས་ནས། ད། འོ་དེ་འདྲ་བྱས་ནས་ད། ད་དང་པོ་འདི་ག་རེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རེད་བ། དེ་རེད་བ། ད་དེ་གུང་ཐང་འཇམ་པའི་དབྱངས་ཀྱི་གསུང་ནང་བཞིན་བྱེད་ཀྱི་ཡིན་ན་དེ་ཐེངས་གསུམ་གསུངས་སོང་ཡོད་རེད། མཁྱེན་སོང་ཨ། ད་ལག་ལེན་བསྟར་དུས་ལ་སོ་སོ་སོ་ཏོག་ཙམ་མ་འདྲ་མ་འདྲ་ཡོང་ཆོག་གི་རེད་བ། འོ་ཐེངས་གསུམ་གསུངས་སོང་། དེ་གནད་འགག་ཡོད་རེད་ད། ད་ང་ཚོ་ནམ་རྒྱུན་ཕྱག་འཚལ་གི་ཨུ་ཚུགས་རྒྱག་ནས་ད་ངའི་དགེ་ཕྲུག་དེ་འདྲ་ཡོད། ཕྱག་མང་པོ་འཚལ། ག་འདྲས་འཚལ་གི་ཡོད་ན་དྲན་གྱི་འདུག་དེ་ཡག་པོ་ཅིག་འཚལ་ཤེས་ཀྱི་ཨ་ཡོད་དྲན་གྱི། བསམ་བློ་ཀུན་སློང་ཡག་པོ་ཅིག་བསམ་བཏང་ཤེས་ཀྱི་ཨ་ཡོད་དྲན་གྱི་འདུག་ཕྱག་དེ་མང་པོ་ཞིག་འཚལ་ཤག་ཕྱག་འབུམ་བཅུ་དེ་འདྲ་འཚལ་ཤག་ད་དེ་ཚོ་ག་འདྲས་ཡིན་ན་མི་ལ་ཡ་ཅང་མ་དྲིས། སོ་སོ་གི་ད་ད་ལྟ་དེ་ཆུང་ཆུང་ཅིག་གི་ག་འདྲས་ཁྱད་པར་འདུག་རེད་བ། ད་དེ་ཚོ་འགྲིག་གི་མ་རེད་བ། ཤེས་ཀྱི་བསམ་ཚར་བྱས་ཤེས་ཀྱི་ཡོད་མ་རེད་ནི་རེད་བ། འོ་དེ་འདྲས་རེད། དེ་ཡིན་ཙང་ད་འོ་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས་ད་ལམ་སང་ཨ་ལས་སྐུ་མདོག་ཕྱག་མཚན་དེ་ཚོ་བསམ་བཏང་། ད་དེ་ངས་དེ་ཅིག་བྲིས་ཡོད། ཐུབ་པ། ཤཱཀྱ་ཐུབ་པ་སེར་པོ་ཟེར་བ་སྐུ་མདོག་གསེར་གྱི་མདོག་ཅན། ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་འོ་ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་རེད། ད་དེ་ངས་བསྟན་བྱས་པ་དེ་ནི་གཞུག་མ་དེ་ནི་ལྟ་མཁན་དེ་ཚོ། འོ་ད་ཕྱག་གཡས་ས་གནོན་ཟེར་ནས་མཁྱེན་གྱི་འདུག་བ། ཕྱག་གཡས་ས་གནོན་དང་ས་གནོན་ཟེར་ནས་འདུག་སེ་མར་འདུག་བྱས་དེ་ར་པུས་མོ་སྒང་འདུག་ཕྱག་འདུག་བཞག་དེ་ར་བ། མཉམ་བཞག་འདུག་ཟེར་བ། མཉམ་བཞག་བྱས་ཨ་ནི་བདུད་རྩི་གང་ལྷུང་བཟེད་བསྣམས་པ་རེད་བ། ད་ནམ་རྒྱུན་ང་རང་ཚོ་མཁྱེན་གྱི་རེད་བ། དེ་བྱས། ད་དེ་ཡིན་གཅིག་མིན་གཅིག་བློ་ལ་ཆགས་པ་དགོས་ད། ད་ག་ཅིག་ཕྱག་འཚལ་དུས་སྒང་ལ་ནི་ཅིག་འཚལ་བཞག་ད་ག་ཡོད་བསམ་བསམ་ཅིག་བསམ་བློ་འཁོར་ཨ་ནི་ག་བ་ཡོང་གི་རེད། རེད་བ། དེ་ཁོ་ཕ་གི་གསོལ་བ་བཏབ་ས་དེ་ཡག་པོ་ཅིག་བློ་ལ་མ་ཤར་ན་གསོལ་བ་ག་འདྲས་བཏབ་ག་རེད་བ། འོ་འདི་དང་འབྲེལ་བ་བཟོ་དགོས་རེད་བ། ལྷ་འདི་དང་འབྲེལ་བ་བཟོ་དགོས་རེད་བ། འོ་དེ་ཡིན་ཙང་ད་ག་ས། འོ་དེ་འདྲ་བྱས་ནས་ད་གང་ཅི་དེ་གི་རྣམ་པ་དེ་ཡག་པོ་ཅིག་དེ་བཞིན་གཤེགས་པ་དེ་དང་དེའི་རྣམ་པ་དེ་ཡག་པོ་ཅིག་གསལ་བཏབ་དང་པོ་དེ་ལོ་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས་སྒང་ལ། ཕྱག་འཚལ་ལོ་ཟེར་གཅིག་བྱས། ཡང་འདི་ཤུལ་ལ་ཡང་བསྐྱར་ལབ་དགོས་རེད། གསུམ་འདོན་དགོས་རེད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། འོ་རེད། འདི་ངས་སྐྱབས་འགྲོ་དེ་བྱས་ཡ་རེད། ད་ལྟ་རེད། ངས་ནོར་འདུག་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་སྐྱབས་དགེ་འདུན་ལ་སྐྱབས་སུ་མཆིའོ། འདི་སྐྱབས་འགྲོ་རེད། རྟེན་གྱི་སྟོབས་རེད་ད། སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་དེ་རེད། སྐྱབས་འགྲོ་དེ་རྟེན་གྱི་སྟོབས་རེད། ད་དེ་ནས་ཨེ་ནི་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དང་པོ་དེ་ལབ་དུས། འོ་ད། དེ་བཞིན་གཤེགས་པ་དེ་དང་དེའི་སྐུའི་རྣམ་པ་དེ་ཡག་པོ་ཡིད་ལ་ཤར་བ་བྱེད་དགོས་རེད་བ། གསལ་བཏབ་དགོས་རེད། དེ་བྱས་དང་པོ་དེ། གཉིས་པ་དེ་འདོན་དུས་ག་རེ་བྱེད་དགོས་རེད། ཨ་ནི་སོ་སོ་གི་ལྕེའི་སྒང་ལ་ཟེར་བ། སོ་སོ་གི་ལྕེའི་སྒང་ལ་པཾ། ཡི་གེ་པཾ་འདུག་བ། པཾ། འོ། པཾ། འོ་ནག་པོ་ཞིག་གསལ་བཏབ་དགོས་རེད། དེ་ག་རེ་ཟེར་ན་སོ་སོ་གི་ཚེ་འདི་དང་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་འོ་ད་སྡིག་སྒྲིབ་གང་ག་ཡི་གེ་པཾ་དེ་གི་རྣམ་པ་ལ། ཡི་གེ་པཾ་དེ་ལ་ཡོད་བསམ་ཙམ་ཅིག་ཐིམ་ནས་བསྡད་ཡོད་བསམ་ཙམ་ཅིག་བྱས། དེ་ཡི་གེ་པཾ་དེ་ལ་བསམ། ད་པཾ་ཟེར་ན་གོ་ཡ་འདུག་བ། རེད་བ། པཾ་ཟེར་ན་ཡི་གེ་པ་རེད། པ། ཡི་གེ་པ་རེད། པ་ཟེར་ན་རྒྱ་གར་ག་རེ། པཱཔ་ཟེར་གི་འདུག་བ། པཱ་པ་ཟེར་གི་འདུག་བ། འོ་པཱ་པ་ཟེར་ན་སཾ་སྐྲྀཏ་ནས་པཱ་པ་ཟེར་ན་སྡིག་པ་རེད་བ། རྒྱ་གར་ནང་ལ་ལབ་འདུག་པཱཔ་ཟེར་གི་འདུག་བ། རྒྱ་གར་པཱཔ་ཟེར་གི་འདུག་བ། འོ་ད་དེ་རེད། པཱཔ་ཟེར་པ་དེ་རེད། ཡི་གེ་མིང་ཡིག་དང་པོ་པ་དེ་རེད། པ་དེ་ལ་ཀླད་ཀོར་རྒྱག་རེད་བ། ཀླད་ཀོར་རྒྱག་དུས་ཨ་ནི་ག་རེ་ཆགས་རེད། པཾ་ཆགས་རེད་བ། འོ་ཀླད་ཀོར་རྒྱག་དགོས་པ་དེ་ད་སྟོང་པ། སྟོང་པ་མཚོན་གྱི་ཡོད་རེད་བ། ཨ་ནི་པ་དེ་གིས་རྟེན་འབྱུང་མཚོན་གྱི་ཡོད་རེད། སྟོང་པ་རྟེན་འབྱུང་མཚོན་གྱི་ཡོད་རེད། གང་ག་ལ་གཞན་ཡིན་གཅིག་མིན་གཅིག་པ་ལབ་ན་འགྲིག་གི་འདུག་བ། ཡི་གེ་པ་ཅིག་བསམ་བཏང་ལབ་ན་འགྲིག་གི་འདུག་བ། དེ་ལ་ཀླད་ཀོར་རྒྱབ་དུས་པཾ་ཟེར་དུས་ཡང་སྟོང་པ་ལ་རྟེན་འབྱུང་གོ་བ་ཆགས་ཡ་ཆེད་དུ་པཾ་དེ་རྒྱབ་པ་རེད། དཔེ་ཆ་མང་པོ་ན་ཡོད་བ། ཏཾ། ཏཾ་ལ་གཅིག་པ་རེད། ཏཾ་ཟེར་དེ་ཏ་དེ་རྟེན་འབྱུང་བྱས། ཀླད་ཀོར་དེ་གིས་སྟོང་པ་རེད། ད་དེ་ལ་ཡང་ཟླ་ཚེས་བརྒྱབ་ན་ཨ་ནི་ཡང་གོ་བ་ལྷག་པོ་སླེབས་ཡོང་གི་རེད་ཡང་། རེད་བ། བདེ་སྟོང་། བདེ་སྟོང་། བདེ་བ་སླེབས་ཡོད་རེད། བདེ་སྟོང་ཆགས་དགོས་རེད། ཁྱེད་སོང་ཨ། འོ་དེ་འདྲ་བྱས་ནས། ད་ག་རེ་སོང་བ་ན་ངས་ཅིག་ཞུ་ཡ་དེ། འོ་པཾ། འོ་ལྕེའི་སྒང་ལ་ད། འོ་གཉིས་པ་དེ་དེ་བཞིན་གཤེགས་པ། གཉིས་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གཉིས་པ་དེ་ལབ་དུས་སོ་སོའི་ལྕེའི་སྒང་ལ་ཡ་ཨ་ནི་ཡི་གེ་པཾ་ནག་པོ་ཅིག་བསམ་བཏང་བ་རེད། ད་དེ་སོ་སོའི་སྡིག་སྒྲིབ་དེ་ཡིན་བསམ་ཚུལ་བྱས། ཨེ་ནི་དེ་དང་མཉམ་དུ་ཨེ་ནི་དེ་བཞིན་གཤེགས་པ་དེ་དག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ད་དེ་བཞིན་གཤེགས་པ་དེ་དང་དེ་གི་ཨེ་ནི་སྐུ་ཡི་ཆ་ལས་བདུད་རྩི་འོད་ཟེར་དང་བཅས་པ་བབས་ནས་རེད་བ། ཨེ་ནི་སོ་སོ་གི་ལྕེ་དེ་ལ་ལྕེ་གི་སྒང་གི་པཾ་དེ་ཨེ་ནི་དཔེ་མར་དེད་སོང་བསམ་ས་ཅིག་ད་ཆུ་ཆེན་པོ་ཅིག་གིས་མར་གད་སྙིགས་དེ་དེད་འགྲོ་དོ། དེ་དེད་པ་ནས་ཅིག་དེད་སོང་བསམ་ས་ཅིག་ཡང་མེད་ན་དེ་བདུད་རྩི་འོད་ཟེར་དེ་ཕོག་པ་ཙམ་གྱིས་གར་སོང་ཆ་མེད་དུ་ཕྱིན་སོང་། སོ་སོའི་སྡིག་སྒྲིབ་དེ་ཚོ་གར་སོང་ཆ་མེད་དུ་ཕྱིན་སོང་བསམ་ས་བྱས་ན་དེ་ན་བྱས་ན་འགྲིག་གི་རེད། དེ་ཡག་ཤོས་རེད་ཤག་རོ། པཾ་དེ་མི་སངས་རྒྱས་ལ་མཐུ་དང་ནུས་པ་ཡོད་རེད་བ། དེ་གི་དེ་འོད་ཟེར་བདུད་རྩི་འོད་ཟེར་དང་བཅས་པ་དེ་གི་སོ་སོ་གི་ལྕེའི་སྒང་གི་པཾ་དེ་ལ་དཔེ་ཕོག་པ་ཙམ་གྱིས་ལམ་སང་པཾ་དེ་དཔེ་གར་སོང་ཆ་མེད་དུ་ཕྱིན་ནས་དཔེ་ལྷག་མེད་དུ་དག་སོང་བསམ་བསམ་ཞིག་འོ་དེ་གནང་གཉིས་པ་དེ། གཉིས་པ་འདོན་དུས། ད་གསུམ་པ་དེ་འདོན་དུས་ག་རེ། གསུམ་པ་དེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གསུམ་པ་དེ་གསུངས་ཡོང་དུས་གང་ལ། འོ་ད་ད་ལྟ་སྐྱབས་ཡུལ་གྱི་ད་ལྟ་ད་དེ་བཞིན་གཤེགས་པ་དེ་སོ་སོ་ལ་མ་རང་འདྲ་གཉིས་པ་ཅིག་ཆད་ནས་རེད་བ། རང་འདྲ་གཉིས་པ་ཅིག་ཆད་ནས། མར་མེ་གཅིག་ལས་གཅིག་ཆད་པ་ནང་བཞིན་རེད་བ། གཅིག་ལས་གཉིས་ཆད་པ་ནང་བཞིན། ཨ་ནི་དེ་ནས་ཨ་ནི་རང་འདྲ་གཉིས་པ་ཅིག་ཆད་ནས་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་ཨ་ནི་རང་འདྲ་གཉིས་པ་དེ་ཨ་ནི་སོ་སོ་ལ་མ་སོ་སོ་ལ་ཐིམ་ནས་ཨ་ནི་སོ་སོའི་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས་དེ་གནང་བ། ད་དེ་ནམ་རྒྱུན་གནང་གི་ཡོད་པས། ཡ་ཕྱག་མང་པོ་འཚལ་ཚར། འབུམ་ཐེར་མང་པོ་འཚལ་ཡོད་ཀྱི་དེ་འདྲས་གནང་གི་ཡོད་པས། བྱས་ཙང་དེ་ཤེས་དགོས་རེད། ང་ཚོ་ནམ་རྒྱུན་མང་པོ་གིས་ཤེས་ཀྱི་ཡོད་མ་རེད། དེ་ནི་ཨུ་ཚུགས་རྒྱབ་ཨ་ནི་ག་ཚོད་མང་ཅིག་ད་ཅིག་ཕྱག་འཚལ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 ། ཨ་ནི་བསམ་བློ་བཏང་ན་མ་ཤེས་ན་ཕྱག་དེ་ནུས་པ་ཁྱོན་ཡོད་མ་རེད། ཨ་ནི་ད་འབུམ་10་ཟིན་འདྲའི་འཚལ་ད་དངོས་གནས་དྲང་གནས་ཨོ་ད་སྡིག་པ་ཞེ་པོ་དག་དུས་སངས་རྒྱས་ཀྱིས་ཧ་ལམ་བཞེས་ཟེར་ཡ་ཙམ་བློས་འགྲོ་བྱེད་ཀྱི་ཡོད་མ་རེད། ཨ་ནི་བཞེས་ཟེར་ཡ་ཅིག་ལ་ཕར་ཚུར་ཚུར་ད་ལོ་ཁོང་ཁྲོ་ཚ་རུ་འགྲོ། ང་རྒྱལ་ཆེ་རུ་ཕྱིན། འོ་ད་དེ་དུ་ད་ཕྱག་འཚལ་གྱི་ཡོད་ཟེར་མི་ལ་ངོམ་སོ་རྒྱག་ཡ་དང་། ཨ་ནི་ངས་ད་ང་ཞེ་པོ་ཅིག་སྔོན་འགྲོ་ར་བཏང་གི་ཡོད་ཟེར་ག་ཅིག་ཞེ་པོ་ཅིག་མི་ལ་ཁྲོམ་བསྒྲགས་བྱས། ཨ་ནི་སོ་སོ་ང་རྒྱལ་དེ་ད་སྡུག་ཅག་ཆགས་རེད། ད་དུང་ངན་སོང་སྐྱེ་ཡ་རྒྱུ་བསགས་ད། རེད་བ། ཨ་ལས་ད་ལྟ་དུ་འཁོར་བའི་འཁོར་ལོ་བསྐོར་བ་ན་ནི་འཁོར་བའི་འཁོར་ལོ་སྡུག་ཤོས་དེ་བསྐོར་བ་རེད་ད། རེད་བ། ཕྱག་འཚལ་ད་མི་འདྲ་རེ་ས་དཔེར་ན་ང་ར་ཅིག་ཞོགས་ཀས་སྒོམ་རྒྱག་ད་ངས་མི་ལ་ངོམ་སོ་རྒྱག་ཡ་དང་ཨ་ནི་ཅིག་མི་ལ་ཅིག་ད་དེ་འདྲ་བྱེད་ཡ་རེད་བ། ད་ང་རྒྱལ་དང་དེ་འདྲ་གི་དབང་དུ་སོང་ན་ངས་སྒོམ་རྒྱག་སྡུག་གྱོང་རེད་ད། བྱེད་ཡ་དེ་ཆོས་རེད་དེ་བག་ཆགས་གཏད་བཞག་ཡོད་ཀྱང་སྡུག་གྱོང་རང་རེད། ངན་སོང་སྐྱེ་ཡ་རྒྱུ་བསགས་ནས་ད་ཞོགས་ཀས་སྒོམ་རྒྱག་ད་ཆོ་ག་ད་སྒོམ་རྒྱག་མ་བྱེད་ཆོ་ག་རེ་ད། ད་དེ་ག་ནས་བྱེད་ར་རྔུལ་ནག་ཚིག་ཚིག་རྒྱབ་རྒྱུ་ད་དུང་དཔེ་མི་དེ་ཚོ་མཐོང་རོགས་བྱེད་ན་བསམ་བསམ་དེ་རེད་བ། ཕྱག་དེ་ཚོ་འཚལ་དུས་ག་ལ་མི་དེ་ཚོ་མཐོང་རོགས་བྱེད་ན་བསམ་བསམ་དང་སྐད་དེ་ཚོ་ཆེ་རྒྱག་ཧན་ཏོ་ད་ནི་དཔེ་ཤག་ད་དེ་འདྲའི་ཆེད་དུ་བྱེད་དོ་འགའ་ཤས་ཀྱིས། ཨ་ནི་རྒྱན་རྒྱག་དེ་འདྲའི་ཕྱག་འཚལ་ག་ཅིག་མིག་དེ་ཟུར་དེ་ཕ་གིའི་དཔེ་ཤག་ད་རྒྱན་རྒྱག་མཁན་དེ་ག་བ་འགྲོ་གི་འདུག་རྡོ་རྗེ་གདན་དེ་བ་དེ་འདྲ་བྱེད་ཀྱི་འདུག་བ། ད་ཆོ་ག་རེ་ཡ་རེད། རེད་བ། ཀུན་སློང་རེད་དོ་ཀུན་སློང་། ཆོས་བྱེད་ཡག་དེ་གཅིག་པ་གཅིག་རྐྱང་རེད། དངོས་གནས་ཚིག་ཚིག་བྱེད་དགོས་དེ་ཀུན་སློང་དེ་གི་ད་ཅིག་སྒོར་མོ་2000་རག་མཁན་དང་གཅིག་རག་མཁན་དང་སྒོར་མོ་100་ཐམ་པ་དང་མ་རག་མཁན་དང་གཅིག་པ་གཅིག་རྐྱང་ཆགས་རེད་བ། ད་རེ་ག་འདྲ་འདུག་རེད་བ། འོ་དེ་ཡིན་ཙང་ད། འོ་དེ་འདྲ་བྱས་ནས་ད་གང་ཅི་ལབ་དགོས་ཡ་དེ་དེ་རེད། འོ་དེ་ཀུན་སློང་དེ་ཡག་པོ་ཞིག་བསམ་བཏང་ནང་མཁྱེན་སོང་ཨ། འོ་དེ་འདྲ་བྱས་ནས་ད། དེ་འདྲའི་གནང་ན་འགྲིག་གི་རེད། ཡང་དཔེར་ན་ང་སྔོན་མ་ཕྱག་འཚལ་དུས་སྒང་ལ་ངས་གི་བློ་འགྲོ་གི་མ་རེད་བ། ང་ཚོ་ད་དེང་སང་དེ་འཕྲུལ་ཆས་དེ་ཡར་རྒྱས་ཞེ་པོ་འགྲོ་བ་རེད། ཡར་རྒྱས་འགྲོ་བྱས་ཁོ་ལྟུང་བཤགས་དེ་ཚོ་སོ་སོ་གི་འདོན་རེད་བ། འདོན་འདི་ན་བཅུག་འགྲོ་གི་མེད། བློ་ལ་འགྲོ་གི་མེད་ན། ད་ཨའི་པོཌ་དང་ད་མང་པོ་དང་ཨའི་ཕོན་དང་འདྲ་མི་འདྲ་མང་པོ་དང་ང་ཚོ་མེད་མཁན་མི་འདུག་བ། འོ་དེ་ཚོ་ནང་བཅུག་ཨེ་ནི་བཏང་ད་རེད་བ། བཏང་ཨེ་ནི་སོ་སོ་ཕྱག་འཚལ་ད་བློ་ལ་འགྲོ་གི་མེད་ན། རེད་བ། ད་མི་དབང་པོ་རྟུལ་པོ་ཞེ་པོ་ཡིན་ན། དེ་འདྲ་ཆགས། ཨེ་ནི་སྔོན་མ་དང་པོ་ང་ཕྱག་འཚལ་དུས་སྒང་ལ། ཕྱག་འཚལ་དུས་སྒང་ལ། དེ་ཆེ་ག་ས་བློ་ལ་འགྲོ་གི་ཡོད་མ་རེད། ཨེ་ནི་དང་པོ་གཉིས་གཉིས་འདོན་རེད་བ། གཉིས་གཉིས་འདོན། དང་པོ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཨེ་ནི་ག་ས། སྟོབས་བཅུའི་ཉེས་པ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་གཉིས་ལབ་གཉིས་ལབ་གཉིས་གཉིས་དེ་དཔེ་50་100་དེ་འདྲ་ལབ། ཨེ་ནི་གང་ཚང་བྱས་ནས་ཨེ་ནི་བཞི་ལབ། བཞི་དེ་100་ཙམ་ལབ། དེ་འདྲ་བྱས་དུས་གང་ཚང་བྱས་ནས་ཨེ་ནི་བློ་ལ་སླེབས་ཡོང་གི་འདུག་བ། དེ་འདྲ་རེད། ཨེ་ནི་ཡིན་གཅིག་མིན་གཅིག་མ་བང་ཅིག་འདོན་གནང་དགོས་མ་རེད། རེད་བ། ད་ད་ལྟ་དང་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་བ། དེ་ལ་100་ཚད་ན། གཉིས་པ། ཨེ་ནི་ག་རེ་གཉིས་པ་དེ་ག་རེ། རྡོ་རྗེ་སྙིང་པོ་རེད་བ། མ་རེད་པས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ། ད་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་དེ་100་འདོན་ན། དེ་མེད་ན་25་འདོན་ན། དེ་མེད་ན་10་ད་ཏན་ཏན་འདོན་ཟེར་ན་ཁ་སོ་ཕྱག་འཚལ་དུས་ཕྱག་10་འཚལ། དེ་འདྲའི་བསམ་བློ་ཡག་པོ་བཏང་། ཨ་ནི་དེ་ལྷ་དེ་ཡི་གེ་དེ་བཞིན་གཤེགས་པ་དེ་ཡི་གེ་གསལ་ཡག་པོ་བཏབ། ཨ་ནི་དེ་ལ་དཔེ་གསོལ་བ་རྩེ་གཅིག་ཏུ་བཏབ་བྱས་ཨ་ནི་ཕྱག་འཚལ་ན་ད་ནུས་པ་བརྒྱ་འགྱུར་གྱིས་ཆེ་གི་འདུག་བ། རེད་བ། ཨ་ནི་དངོས་གནས་ཞལ་གཟིགས་ཡ་དེ་ཡོང་དགོས་ས་རེད་བ། རྗེ་རིན་པོ་ཆེ་ལ་ད་ཀླུ་དབང་གི་རྒྱལ་པོ་གི་ཞལ་གཟིགས་འདུག་བ། དང་པོ་ཞལ་གཟིགས་དུས་ཀླུ་དབང་གི་རྒྱལ་པོ། ཀླུ་དབང་རྒྱལ་པོ་དེ་ད་ག་བ་ཡོང་གི་རེད། མ་འདྲ་ཏོག་ཙམ་མ་འདྲ་ཡོད་རེད། ཞལ་དེ་མགྲིན་པ་ཡན་ཆད་དེ་དཀར་པོ་བྱས། འདི་འོག་མ་དེ་སྐུ་གཟུགས་བྱིངས་དེ་སྔོན་པོ་རེད། སྔོན་པོ། ཨ་ནི་ཀླུ་གི་གདེངས་ཀ་ཡོད་རེད། ཀླུ་དབང་གི་རྒྱལ་པོ་ཟེར། འོ་དེ་འདྲས་ད་གཞུག་ལ་ངས་བསྟན་ཆོག་བསྟན་ཆོག་ཨ་ནི་དེ་རེད། ད་གཞུག་མ་ག་ལེ་ག་ལེ་ཡི་གེ་དྲ་རྒྱ་ཐོག་ལ་བཅུག་བཞག་ནས་ག་ལེ་ག་ལེ་རིམ་པ་བཞིན་ལྟ་ཆོག་རེད་བ། ལྷོད་ལྷོད་བཞིན་ལྟ་ཆོག་རེད་བ། བཤད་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 གཟིགས་ཐག་རིང་པོ་ནས་གཟིགས་གི་མ་རེད། ད་གཞུག་མ་བསྟན་འཛིན་ལེགས་མཆོག་ལགས་ལ་སྐྱབས་འཇུག་ཞུས་བྱས་རེད་བ། དེ་འདྲ་བཅུག་ཐུབ་པ་ཡིན་ན་ཨ་ནི་ལྷ་དེ་ཚོ་རེ་རེ་པར་དུ་བཞག་གི། པར་དུ་བཞག་པར་བཞག་དེ་ནི་ད་ལྷ་དེ་ག་རང་གསལ་བཏབ་བྱས་ཨ་ནི་ད་ཕྱག་འཚལ་བ་ལྷ་དེ་ལ། ཨ་ནི་དེ་པར་ཅིག་ཡིན་བསམ་ས་ཅིག་ཡོད་མ་རེད་ད། དངོས་གནས་རང་ཡོད་བསམ། དངོས་གནས་རང་སངས་རྒྱས་དེ་ཡོད་བསམ་ས་བྱེད་དགོས་པ་རེད། ང་ཚོས་དེ་ག་པར་ཅིག་ཡོད་བསམ་ས་བྱས་ན་ཨ་ནི་ཕན་ཐོགས་མི་འདུག་བ། དངོས་གནས་རང་སངས་རྒྱས་དེ་བཞུགས་ཏེ་སངས་རྒྱས་དེ་ཚོ་ང་དཔེ་ཐུགས་བརྩེ་བ་ཆེན་པོ་གི་གཞན་དབང་དུ་གྱུར་པ་ཡིན་ཙང་ང་རང་ཚོ་གི་དགེ་སྦྱོར་ཆུང་ཆུང་ཅིག་བྱས་ན་ཡང་དེ་གསོལ་བ་བཏབ་བྱས་ན་དེ་ཏན་ཏན་ཕེབས་ཀྱི་ཡོད་རེད་ད། ང་རང་ཚོའི་ཆེད་དུ། རེད་བ། ཡིད་ཆེས་དེ་དགོས་དང་ཡིད་ཆེས་དེ། ཨོ་དེ་འདྲ་ཅང་ཨེ་ནི་ད་ལྟ་བསམ་བློ་དེ་ཡང་ཡང་བཏང་ནས། དཔེར་ན་ཕྱག་10་འཚལ་བ་ཡིན་ན་ད། ཨ་ནི་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། ཨ་ནི་ཁ་ནས་ཡང་ཡང་འདོན་བྱས་དེ་འདོན། ཨ་ནི་བསམ་བློ་ད་གིན་བསམ་བློ་བཏང་། བསམ་བློ་དང་པོ་དེ་ག་རེ་ཡིན་གོ། སངས་རྒྱས་དེ་དང་དེ་གི་ཨ་ནི་སྐུ་ཡི་རྣམ་པ་དེ་གསལ་པོ་ཞིག་བློ་ལ་ཆགས་པ་བྱས། དང་པོ་དེ་ལབ་དུས། ཨ་ནི་གཉིས་པ་ལབ་དུས་ག་རེ། ཨོ་ལྕེ་ཡི་སྟེང་ལ་ཨ་ནི་སོ་སོ་གི་ལྕེའི་སྒང་ལ་པདྨ་ནག་པོ་དེ་བསམ་བཏང་། ཨ་ནི་དེ་བཞིན་གཤེགས་པ་དེ་དང་དེ་གི་སྐུ་ལས་འོད་ཟེར་འཕྲོས་ནས་བདུད་རྩིའི་འོད་ཟེར་དང་བཅས་པ་འཕྲོས་ནས་དེ་ཨ་ནི་ལྕེ་ལ་ཕོག་པ་ཙམ་གྱིས་ལྕེ་ཡི་པདྨ་སོ་སོའི་སྡིག་པ་དེ་རེད་བ། སོ་སོའི་སྡིག་པ་དེ་དཔེ་གར་སོང་ཆ་མེད་དུ་ཕྱིན་སོང་། ད་དེའི་མཐུ་ལ་བརྟེན་ནས་སྡིག་པ་དག་སོང་བསམ་ས་བྱེད་དགོས་པ་རེད། དེ་བྱས། གཉིས་པ་དེ་བྱས། ད་གསུམ་པ་ལབ་དུས་ཨ་ནི་ག་རེ། ཨོ་ད་ད་ལྟ་དེ་བཞིན་གཤེགས་པ་ད་ལྟ་གསོལ་བ་བཏབ་ས་གི་དེ་བཞིན་གཤེགས་པ་དེ་ལས་རང་འདྲ་གཉིས་པ་ཅིག་ཆད་ནས་ཨེ་སོ་སོ་ལ་ཐིམ་ནས་ཨེ་ནི་སོ་སོའི་རྒྱུད་བྱིན་གྱིས་བརླབས་སོང་། ག་འདྲའི་ནུས་པ་འདུག་ད། བསམ་སྟངས་བཤད་ན། རེད་བ། ཨོ་དེ་འདྲའི་ནང་བ་དེའི་བྱས། ད་གཉིས་པ་དེ་འདུག་ད་དེ་འདི་རེད་བ། ད་གཉིས་པ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། ད་ངས་མར་ངོ་སྤྲོད་ཞུ་གི་ཡིན་ད་རེད་བ། དབང་པོ་རྟུལ་པོ་ཆེད་དུ་མར་ངོ་སྤྲོད་ཞུ། ད་དང་པོ་དེ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ། གསེར་བཙོ་མའི་མདོག་ལྟ་བུ་རེད་བ། ཨ་ནི་ཕྱག་གཡས་ག་རེ། ས་གནོན་བྱས། གཡོན་མཉམ་བཞག་གི་སྟེང་ན་ག་རེ་ཡོད་རེད། བདུད་རྩིས་གང་བའི་བུམ་པ་བསྣམས་པ། འོ་དེ་ད་ལས་བློ་ལ་ཆགས་དགོས་ད་རེད་བ། ཨོ་བློ་ལ་ཆགས་དགོས་རེད། འོ་དེ་ཡག་པོ་བྱས་ནི་པར་དེ་ཚོ་ཡག་པོ་གཟིགས། ཡག་པོ་འོ་དེ་བློ་ལ་ཆགས་པ་བྱས་ཨ་ནི་དངོས་གནས་ཡོད་བསམ་ས་བྱས། ཨ་ནི་དེ་ལ་ད་དེའི་མཚན་ནས་བོས་ནས་ཨ་ནི་འདུག་བྱས་ནས་ཕྱག་འཚལ། ད་གཉིས་པ་དེ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལ་རེད་བ། ད་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ། དེ་རེད་དོ། འོ་རེད། ད་ཨ་ལས་དང་པོ་འདི་ལབ་གོ། དེ་ལབ་གི་ལབ་གི་བྱས་ན་ཡག་ས་རེད། ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས་སྒང་ལ། འདི་གི། དེ་རྒྱལ་ཚབ་རིན་པོ་ཆེ་གི་ཨ་ནི་ལྟུང་བཤགས་ཀྱི་འགྲེལ་པ་ནང་ལ་བསྐལ་པ་ཆེན་པོ་ཁྲི་ཕྲག་11་གི་སྡིག་པ་དག་གི་ཡོད་གསུངས་འདུག་བ། འོ། ད་དེ་རྒྱལ་ཚབ་རིན་པོ་ཆེ་གི་ད་ག་ས་ཁོང་རང་གི་ད་ག་ས་འོལ་ཚོད་བཞིན་གསུངས་པ་མ་ཡིན་པ་དེ། ཁ་ས་ད་ལྟ་དེ། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རྒྱུན་ཡིན་ས་རེད་བ། འོ་དེ་འདྲ་ཅིག་འོ་དེ་གསུང་རྒྱུན་བཀོད་པ་རེད་ཟེར་གུང་ཐང་འཇམ་དཔལ་དབྱངས་ཀྱིས་དེ་འདྲ་གསུངས་འདུག་བ། འོ་དེ་རེད། བྱས་ཙང་བསྐལ་པ་ཆེན་པོ་ཁྲི་ཕྲག་11་གི། འོ་ཁྲི་ཕྲག་11། འོ་དེ་འདྲ་གི་སྒྲིབ་པ་དག་གི་ཡོད། བསྐལ་པ་ཆེན་པོ་ད་བསྐལ་པ་ཆེན་པོ་ད་ངས་བསྐལ་པ་ཆེན་པོ་དེ་འདྲའི་ཁྲི་ཕྲག་11་གི་རིང་ལ་ང་ཚོ་སྡིག་པ་བསགས་བཞག་ཞུ་སྦྱོར་བ། ད་དེ་དེ་བཞིན་གཤེགས་པ་དེ་གི་མཚན་ནས་སྨོས་ནས་ཕྱག་འཚལ་བ་དེ་མཚན་ནས་སྨོས་པ་ནི་ཕྱག་འཚལ་བ་དེ་ག་རང་གི་དག་གི་ཡོད། ད་དེ་དེ་ཡིད་ཆེས་དེ་ཆེ་བ། ད་དེ་སངས་རྒྱས་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་རེད། Buddhist faith ཟེར་ཡ་དེ་རེད། ད་དེ་Buddhist faith རེད། དེ་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་ཡིད་ཆེས་ཀྱི་ཐོག་འགྲོ་བ་རེད། ད་ཡིད་ཆེས་ཐོག་འགྲོ་བ། ད་དེ་ལ་རྒྱུ་མཚན་ཞེ་དྲག་རང་ཡོད་མ་རེད། བཤད་ས་ཡོད་མ་རེད། ད་ཡིད་ཆེས་འདི་འགྲོ་རེད་བ། ད། ཨ་ནི་ག་ས། འོ་ད་གཉིས་པ་དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་རེད་བ། འོ་ད་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཨ་ནི་ད་གིན་ནང་བཞིན་གཅིག་པ་རེད་ཤག་བསྐལ་པ་ཁྲི་ཕྲག་11་དེ་ཡང་བསྐལ་པ་ཁྲི་ཕྲག་11་རེད་ཤག་ད་མ་འདྲ་མ་འདྲ་མ་འདྲ་ཡོད་ད། འོ་དེ་ལ་ཟེར་ཡ། ད་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ་ག་འདྲ་ཞིག་འདུག་ཟེར་ན། སེར་པོ་རེད། སྐུ་མདོག་སེར་པོ་བྱས། སྐུ་མདོག་སེར་པོ་བྱས། ཨ་ནི་ཕྱག་གཉིས་ཆོས་འཆད་རེད་ཤག་སྐུ་མདོག་གསེར་བཙོ་མའི་མདོག་བྱས། ཨ་ནི་ཕྱག་གཉིས་ཆོས་འཆད་འདུག་ཆོས་འཆད། ཆོས་འཆད་ཀྱི་དེ་འདྲས་འདུག་བ། ད་ཡིན་རྒྱུ་དེ་འདྲས་རེད་བྱས་པ་ནམ་རྒྱུན་གཅིག་པ་རེད་བ། ད་དེ་འདྲས་བྱས་པ་དང་འདུག་བྱས་པ་ད་དེ་འདྲས་རེད། ཆོས་འཆད་ཀྱི། ཆོས་འཆད་ཡག་གི་རེད་བ། ཆོས་བཤད་ཀྱི་ཡིན་ཞེས་པའི་བརྡ་རེད་བ། འོ་དེ་ཆོས་འཆད་ཀྱི་ཕྱག་གཉིས་ཆོས་འཆད་རེད་ཤག་སྐུ་མདོག་སེར་པོ་བྱས། ཕྱག་གཉིས་ཆོས་འཆད་རེད་ཤག་འོ་དེ་རེད། ད་བི་ཌིའོ་ནང་ཕར་ཅིག་བསྟན་བཞག་ན། འོ་དེ་འདྲས་ཅིག་ཡོད་ད། སྐུ་མདོག་སེར་པོ། ཕྱག་གཉིས་ཆོས་འཆད་རེད་ཤག་དེ་བློ་ལ་ཤར་དགོས་ད། འོ། དེ་བློ་ལ་མ་ཤར་ན་ནི། དེ་འགྲིག་གི་མི་འདུག་བ། དེ་བྱས། ད་བསྐལ་པ་དེ་གི་མཚན་ནས་ནི་སྨོས་ནས་ནི་ཕྱག་འཚལ་གྱི་ཡིན་ན། འོ་ད། བསྐལ་པ་ཁྲི་ཕྲག་11་གི་སྡིག་པ་དག་གི་རེད། འོ་དེ་བྱས། ད་གསུམ་པ་དེ་རིན་ཆེན་འོད་འཕྲོ་རེད་ཤག་རེད་བ། གསུམ་པ་དེ་རིན་ཆེན་འོད་འཕྲོ། ད་རིན་ཆེན་འོད་འཕྲོ་དེ་བསྐལ་པ་25000་གི་སྡིག་པ་དག་གི་འདུག་བ། བསྐལ་པ་25000་གི་སྡིག་པ་དག་གི་འདུག་འོ་དེ་འདྲ་རེད་ཤག་ད་འདི། སྐུ་མདོག་ཕྱག་མཚན་ག་འདྲ་རེད་འདུག་ཟེར་ན། དེ་རེད་ཤག་རིན་ཆེན་འོད་འཕྲོ་དེ། སྐུ་མདོག་དམར་པོ་བྱས། ཕྱག་གཉིས་མཉམ་བཞག་བྱས། དེ་ལས་སླ་པོ་འདུག་བ། གསུམ་པ་དེ་རེད། ད་རིན་ཆེན་འོད་འཕྲོ་དེ། འོ་རིན་ཆེན་འོད་འཕྲོ་དེ་སྐུ་མདོག་དམར་པོ་བྱས། ཕྱག་གཉིས་མཉམ་བཞག་འོ་ཕྱག་གཉིས་མཉམ་བཞག་འོ་རེད། ད་ཨ་ལེ་གོ་ཨ། འདི་ཅིག་ཞུས། འདི་ལོ་རྒྱུས་བརྗོད་པར་ད། འདི་ལོ་རྒྱུས་ག་འདྲ་ད་འོ་ན་འདི། ཨ་ནི་སྔས་མ་འདི་འདྲ་བྱས་འདུག་སྐུ་མདོག་ཕྱག་མཚན་འདི། དང་པོ་དང་པོ་འདུག་བ། འདི་འདྲ་འདི་ཞེ་དྲག་ད་དཔེ་ཆ་ཡང་དཀོན་པོ་ཞེ་པོ་རེད་བ། བོད་ལ་སྔས་མ། དེ་འདྲ་ཡིན་པ་རེད་བ། དེ་ཡིན་དུས་ད། ལྷ་བྲིས་པ་འདི་ཚོ་གིས་ཁོ་ཚོ་སངས་རྒྱས་35་གི་དེ་ནི་སྐུ་ཐང་བཞེངས་རྩིས་བྱས་འདུག་བ། སྐུ་ཐང་བཞེངས་རྩིས་བྱེད་དུས་སྒང་ལ། ཨ་ནི་སྐུ་ཐང་བཞེངས་སྟངས་ཤེས་མི་འདུག་བ། ག་འདྲ་བཞེངས་དགོས་རེད། ཨ་ནི་སྐུ་མདོག་ག་འདྲ་ཡོད་རེད། ཕྱག་མཚན་ག་འདྲ་ཡོད་རེད། ཨ་ནི་དེ་ཁ་སོ་ད་ཅིག་ཕྱག་གི་ཁ་སོ་ད་བཞུགས་སྟངས་ཤོར་བ་དེ་ཚོ་ག་འདྲ་རེད་རེད་བ། ཨ་ནི་ག་འདྲ་ཡོད་རེད་ཟེར་དེ་ད་ཁོ་ཚོས་ཤེས་ཀྱི་ཡོད་མ་རེད་བ། ཨ་ནི་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་བཀའ་འདྲི་ཞུས་འདུག་བ། བཀའ་འདྲི་ཞུས་དུས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་དེ་ནི། སྐུ་ཡི་གཟིགས་སྣང་བྱུང་བ་ནང་བཞིན་བྱས་ནས་ཨ་ནི་མར་གསུངས་གསུངས་བྱས་ནས་ཁོང་ཚོས་ཡིག་ཐོག་ལ་བཀོད་བྱས་དེ་མཁས་གྲུབ་རིན་པོ་ཆེ་གསུངས་ཡོད་ད། འོ་རེད། མཁས་གྲུབ་རིན་པོ་ཆེ་གསུངས་ཡོད་རེད། མཁས་གྲུབ་རིན་པོ་ཆེ་གསུངས་ད་ངས་ཡང་ད་ག་པར་གསུངས་ཡོད་མེད་འདི་ཡག་པོ་ཞིག་དྲན་གྱི་མི་འདུག་ཕལ་ཆེར་གསུང་ཐོར་བུ་ནང་ཡིན་ས་ཡོད། ད་རྗེས་མ་གཟིགས་དང་རེད་བ། གང་ཅི་མཁས་གྲུབ་རིན་པོ་ཆེ་གསུངས་ཡོད་དེ། འོ་དེ་འདྲ་བྱས་ནས་ངས་མ་གཞི་ཚིག་མཛོད་ནང་ད་རྒྱུ་མ་ཚིག་མཛོད། འདི་གསང་སྔགས་ཚིག་མཛོད་ཆེན་མོ་ཟེར་གྱི་ད་གླེགས་བམ་གསུམ་བྱས་པ་དོན་གྱི་རེད་གཞུག་མ། འོ་འདི་ནང་ལ་ངས་འདི་ཆ་ཚང་བྲིས་ཡོད་དེ། འདི་ཚོ་སྐོར་དེ་བྲིས་ཡོད། འོ་འདི་འདྲ་བྱས་ནས་ད་གང་བྱས་ཨེ་ནས་འདི་ཏེས་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནས་ལྟུང་བཤགས་ཀྱི་འགྲེལ་པ་བྱས་པ་རེད། དེའི་ནང་ལ་སྐུ་མདོག་ཕྱག་མཚན་དེ་ཚོ་འདུག་བ། ད་འདི་ད་ཏེས་མཐུན་གྱི་མི་འདུག་འོ་དེ་ཏེས་མཐུན་གྱི་མི་འདུག་ཁ་ཤས་རེས་གཉིས་སུ་མ་འདྲ་འདུག་འོ་ད་ད་ལྟ་དེ་ངས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་གཟིགས་སྣང་བྱུང་བ་ནང་བཞིན་བྱས་ནས་རེད་བ། དེ་འདུག་བ། གསང་བའི་རྣམ་ཐར་ནང་ཡོད་བ། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་སྣང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། ཨ་ནི། གསལ་བར་གཟིགས་པ་གསལ་བར་གཟིགས་པ་རྗེ་བཙུན་ཆོས་ཀྱི་རྒྱལ་ཟེར། ཨ་ནི་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འོ་བྱས་ཙང་། འོ་དེ་འདྲ་ཞིག་གཟིགས་སྣང་བྱུང་བ་དེ་གསལ་པོ་ཞིག་གསུངས་འདུག་བ། འོ་དེ་རེད། འོ་དེ་འདྲ་ཞིག་རང་སྣང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། གསལ་བར་གཟིགས་པ་རྗེ་བཙུན་ཆོས་ཀྱི་རྒྱལ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཡོད་བ། འོ་དེ་རེད། འོ་དེ་འདྲ་བཞིན་ད་གང་ཅི་ང་ཚོས་ད་ལྟ་འགྲེལ་བཤད་རྒྱག་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨ་ནི་སངས་རྒྱས་35་གི་ཨ་ནི་ཞལ་གཟིགས་པ། ཞལ་གཟིགས་པ་ནང་བཞིན་བྱས་ནས་ཁོང་གིས་སློབ་མ་ག་རེ་རེད་ཅེས་གསུངས་པ་རེད། དེ་གསུངས་བྱས་འོ་དེ་ཡིག་ཐོག་ལ་བཀོད་བཞག་རྒྱུ་དེ། འོ་མཁས་གྲུབ་རིན་པོ་ཆེ་གསུང་ནང་ལ་ཡོད་རེད། གསུང་ཐོར་བུ་ནང་རེད། ངའི་ཚིག་མཛོད་ནང་ཡོད། དེ་བྱས། ད་གང་ཅི་རིན་ཆེན་གསུམ་པ་དེ་ག་རེ། རིན་ཆེན་འོད་འཕྲོ་རེད་བ། ད་རིན་ཆེན་འོད་འཕྲོ་དེ་ག་རེ་འདུག་སྐུ་མདོག་དམར་པོ་བྱས། ཕྱག་གཉིས་མཉམ་བཞག་རེད་ཤག་སྐུ་མདོག་དམར་པོ་ཕྱག་གཉིས་མཉམ་བཞག་ད་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་དུས་ནི་ནག་ཁུང་ཅིག་བསམ་བཏང་ནས་ནི་བློ་ལ་གལ་ཆགས་མེད་ན་ཁྱད་མཚར་ཞིག་འདུག་བ། ཨ་ནི་མ་མགྱོགས་པོ་མགྱོགས་པོ་འདོན་བཞག་ན་ནི་གལ་ཅིག་འདྲེ་ཐག་ཤོར་བའི་བཟོ་འདྲ་ཅིག་གལ་གལ། དེ་བྱས་ན་དེ་ལས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས་ཨ་ནི་བདག་ཅག་སྟོན་པ་དུ་གསལ་ཡག་པོ་བཏབ། གཉིས་པ་དེ་ལས་ནི་ག་ས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་རེད་བ། མ་རེད། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། ཨ་ནི་གསུམ་པ་དེ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། བཞི་པ་དེ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཡིན་པ། འོ་དེ་ཚོ་རེ་རེ་ག་མཚན་ནས་སྨོས་ཡོང་དུས་ལྷ་དེ་གི་རྣམ་པ་དེ་ལམ་སང་ཕྱག་བྱས་པ་རེད་བ། འོ་དེ་བྱས། ད་གསུམ་པ་རེད་སོང་ང་། གསུམ་པ་དེ་ཡི་འགྲིག་ད་བཞི་པ་དེ་རེད་ད། ད་བཞི་པ་དེ་འདི་རེད་ཤག་ཀླུ་དབང་གི་རྒྱལ་པོ་ད་དེ་རེད། ཀླུ་དབང་གི་རྒྱལ་པོ། ད་ཀླུ་དབང་གི་རྒྱལ་པོ་དེ། ད་གིན་ངས་ཞུས་པ་ནང་བཞིན་རེད་བསྡད་འདུག་བ། ཨ་ལས་གོ་དང་པོ་ངས། སྐུ་མདོག་སྔོན་པོ་བྱས། མ་རེད། ག་ས་རེད། ཞལ་རས། ཞལ་རས་དེ་མགྲིན་པ་ཡན་ཆད་དཀར་པོ་བྱས། ཨ་ནི་སྐུའི་བྱིངས་དེ་སྔོན་པོ་བྱས་འདུག་བ། འོ་དེ་བྱས། ཨ་ནི། ཕྱག་གཉིས་མཆོད་སྦྱིན་རེད་འདུག་བ། ཕྱག་མཆོད་སྦྱིན་རེད་ཤག་མ་རེད། མ་རེད་མ་རེད། མཆོད་སྦྱིན་མ་རེད་ད། འདི་འདྲ་བྱས། ཐུགས་ཀར་རྡོ་རྗེ། ནང་བསྡམས་ཀྱི་མཛུབ་མོ་གཉིས་བསྒྲེངས་པའི་རྩེ་ཅུང་ཟད་མ་རེག་པའི་བར་དུ་མཐེ་བོང་གཤིབས་པ། ད་ལྟའི་བཟོ་འདི་འདྲ་ཞིག་འདུག་གང་བྱས། མཁྱེན་སོང་ང་། ད་འདི་ག་འདྲ་རེད་བྱས་ནས་མི་ཤེས་ཏེ། ཆོས་བཤད་འདྲ་བོ་འདྲ་བོ་འདུག་བ། དེ་འདུག་ཕྱག་གཉིས་ཐུགས་ཀར་རྡོ་རྗེ་ནང་བསྡམས་ཀྱིས། རྡོ་རྗེ་ནང་བསྡམས་ཟེར་ན་འདི་འདྲ་རེད་ཅེས་མིན་འགྲོ། ནང་བསྡམས་ཀྱི་མཛུབ་མོ་གཉིས་བསྒྲེངས་པའི་རྩེ་ཅུང་ཟད་མ་རེག་པའི་མཐེ་བོང་གཉིས་གཤིབས་པ། ད་འདི་འདྲའི་འདྲ་བོ་ཞིག་མིན་འགྲོ། འདི་འདྲ་རེད། ཡིན་རྒྱུ་འདི་འདྲ་རེད་ཅིག་གོ་དགོས་ས་རེད། དེ་འདྲ་རེད་ཞིག་འདུག་ད་ཡིན་ན་ཏན་ཏན་མེད་ད། འོ་འདི་པར་ནང་ལ་འདི་འདྲ་རང་མི་འདུག་ད། འོ་ད་འདི་དཔེ་ཆ་ཕར་རྗེ་རིན་པོ་ཆེ་གི་གསུང་ནང་བཞིན་བྱེད་ཀྱི་ཡིན་ན། ཕྱག་གཉིས་ཐུགས་ཀར་རྡོ་རྗེ་ནང་བསྡམས་ཀྱི་མཛུབ་མོ་གཉིས་བསྒྲེངས་པའི་རྩེ་ཅུང་ཟད་མ་རེག་པའི། མཛུབ་མོ་གཉིས་བསྒྲེངས་ནས་རྩེ་ཅུང་ཟད་མ་རེག་པ་ཅིག་གོ་དགོས་འདུག་བ། མ་རེག་པའི་མཐེ་བོང་གཤིབས་པ། མཐེ་བོང་གཉིས་འདུག་མཉམ་དུ་བཞག་དགོས་འདུག་བ། འོ་འདི་འདྲའི་རེད་ཅིག་མིན་འགྲོ་དྲན་གྱི་འདུག་ད་ང་རང་བསམ་ཚུལ་རེད་ད། འདི་ཤུགས་མ་བྲིས་གནང་དང་རེད་བ། དེ་བྱས། རྡོ་རྗེ་འཛིན་པ་ཟེར། མ་རེད། རྡོ་རྗེ་མ་རེད། དེ་མ་རེད། དེ་མ་རེག་པའི་བར་དུ་མཐེ་བོང་གཤིབས་པ། མཁྱེན་སོང་ང་། དེ་བཞི་པ་དེ་ཀླུ་དབང་གི་རྒྱལ་པོ་དེ། འདི་ནང་ལ་མི་འདུག་ད་ལྟ་འདི་ནང་ལ་རྡོ་རྗེ་འདི་འདྲ་གང་ཡང་མི་འདུག་ད་རེད་སོང་ང་། འདི་བྱས། བཞི་པ་འདི་བྱས། ད་ལྔ་པ་དེ་ག་རེ་ཟེར་ན། དཔའ་བོའི་སྡེ་རེད་ད། དཔའ་བོའི་སྡེ་དེ། ཨ་རེ་གོ་བ་རེད། ད་གོ་བ་ངས་དེ་རྗེས་སུ་ད་གིན་ལབ་ཡ་དེ། ད་གིན་གསུམ་པ་དེ། 25000་རེད་འདུག་བ། སྡིག་པ། བསྐལ་པ་25000་གི་སྡིག་པ་དག་གི་འདུག་བ། ད་ཀླུ་དབང་གི་རྒྱལ་པོ་དེ་ལ། བསྐལ་པ་བརྒྱད་ཀྱི་སྡིག་པ་དག་གི་འདུག་དག་གི་རེད་གསུངས་འདུག་བ། ཀླུ་དབང་གི་རྒྱལ་པོ་གི་ཨ་ནི་ཕྱག་ཅིག་འཚལ་བ་ཡིན་ན། ཁོ་བསྐལ་པ་བརྒྱད་ཀྱི་སྡིག་པ་དག་གི་རེད་ཟེར་བ་ག་རེ་ཉུང་འགྲོ་འདུག་བ། ད་ལྔ་པ་དེ་དཔའ་བོའི་སྡེ་རེད་བ། དཔའ་བོའི་སྡེ་དེ་ག་འདྲ་ཞིག་འདུག་ཟེར་ན། ཨོ་ད་དེ། སྐུ་མདོག་སེར་པོ་བྱས། གཡས་སྐྱབས་སྦྱིན་བྱས། སྐྱབས་སྦྱིན། ད་དེ་འདྲ་རེད་ཞུ་འདུག་བ། སྐྱབས་སྦྱིན་དེ་འདྲ་བྱས། ག་འདྲ་རེད། ད་ངས་ནམ་རྒྱུན་དེ་འདྲ་དེ་འདྲ་གི་མི་འདུག་ཨ། གཡས་སྐྱབས་སྦྱིན་བྱས། གཡས་སྐྱབས་སྦྱིན་བྱས། ཨ་ནི་ག་རེ། གཡོན་ཐུགས་ཀར་མཐེ་བོང་ཅུང་ཟད། ཁ་ས། ཅུང་ཟད་ཟུར་བ་ལས་མཐེ་བོང་དང་། མཐེ་བོང་དང་། ལག་མཐིལ་ཕྱིར་བསྟན་པ། འོ་དེ་འདྲ་རེད། ད་གང་ཅི་འདུག་དེ་འདྲ་རེད་ཅེས་རེད་ཤག་ད་ངས་འགྲེལ་བཤད་ཞུ་སྟངས་ལབ་བསྡད་ན་ཏོག་ཙམ་ངས་དེ་འགྲིག་དེ། དེ་འདྲ་རེད་ཅེས་རེད་ཤག་སྐུ་མདོག་སེར་པོ། རེད་སོང་ང་། འོ་དེ་འདྲའི་འདྲ་བོ་ཅིག་ད་དེ་སྐུ་མདོག་གཡོན་པ། ཕྱག་གཡོན་པ་དེ་འདྲའི་འདྲ་བོ་ཅིག་ད་ཆོས་འཆད་ཀྱི་ག་སོ་ཕྱག་རྒྱ་འདྲ་བོ་འདུག་བ། གཡོན་པ་དེ་ད་དེ་འདྲའི་རེད་ཅིག་མེད་འགྲོ། ད་ཤེས་མ་སོང་། ད་དེ་ཕྱག་ནང་ལ་དངོས་གནས་བྱས་ན་དེ་འདྲའི་རེད། ག་འདྲ་རེད། ད་བརྗེད་བརྗེད་ཤག་ང་རང་ཡང་སྔོན་མ་མང་པོ་ཁྱེད་རང་ཚོ་མང་པོ་ལབ་ཚར་ཡིན་པ་ངས་དྲན་གྱི་འདུག་བ། སྐྱབས་སྦྱིན་དང་ཨ་ནི། མཆོག་སྦྱིན་དང་། མཆོག་སྦྱིན་དེ་ག་འདྲ་ཡིན་གོ། འདུག་ཟིན་པས། དེ་ཡིན་པས། ད་ང་རང་བརྗེད་ཤག་ད། ནམ་རྒྱུན་དཔེ་ཆ་ཡག་པོ་བལྟས་ནས་ལབ་དུས་ད་ཡང་ཚོད་ཚོད་ལབ་ཡ་དེ་ང་ཁྱོན་ནས་དགའ་བོ་མེད། དེ་ལབ་དུས་མི་ལ་དཔེ་གཞུག་མ་མགོ་འཁྲུག་བཅུག་གི་འདུག་ད་གཞུག་ལ་ལྟ་རྒྱུ་བྱས། ངས་གཞུག་ལ་བཤད་དགོས་རེད་བ། དེ་བྱས། ད་ད་ལྟ་འདི་ག་རེ། ལྔ་པ་དེ་རེད་བ། དཔའ་བོའི་སྡེ་རེད་བ། ད་དཔའ་བོའི་སྡེ་དེ། སྐུ་མདོག་སེར་པོ། གཡས་སྐྱབས་སྦྱིན། གཡོན་ཐུགས་ཀར་ཐལ་མོ་ཅུང་ཟད་ཟུར་བ་ལས་མཐེ་བོང་དང་ལག་མཐིལ་ཕྱིར་བསྟན་པ། དེ་འདྲ་ད་གང་ཅི་དེ་འདྲ་རེད་ཤག་དེ་བྱས། ད་དེ་ནས་སྐུ་མདོག་སེར་པོ་རེད་དོ། སེར་པོ་བྱས། ཨ་ནི་དེ་ལ་ཕྱག་འཚལ་གྱི་ཡིན་ན་ཨ་ནི་ངག་གི་སྒོ་ནས་ད་ ངག་གི་སྒོ་ནས་སྡིག་པ་ཞེ་པོ་བསགས་ཡོད་རེད་བ། ང་ཚོ་ངག་གི་སྒོ་ནས་སྡིག་པ་མང་ཤོས་བསགས་ཡོད་རྒྱུ་འགྲིག་འདུག་ངའི་བསམ་པ་ལ། མི་ལ་སྡུག་ཅག་ལབ་ཡ་དང་ད་མི་ལ་ཁ་བཏང་ཡ་དང་སྡུག་རུས་ངན་ཚད་དེ་གང་ག་དེ་ནས་ངག་ལས་ཡོང་གི་འདུག་བ། རེད་བ། ཨོ་ད་མི་ལ་ཨོ་ད་སྡུག་རུས་ངན་ཚད་ད་འདི་ངག་གི་སྡིག་པ་ཞེ་པོ་དག་གི་འདུག་བ། བྱས་ཙང་འདི་ཧ་གོ་བ་ཡིན་ན། ད་སོ་སོ་གི་དེ་བཞིན་གཤེགས་པ་དཔག་ཡོད་དེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔག་ཡོད་དེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔག་ཡོད་དེ་ལ་ཕྱག་འཚལ་ལོ། སྡིག་སྒྲིབ་སྤྱི་དང་ལྷག་པར་དུ་ངག་གི་སྒོ་ནས་བསགས་པ། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་སོ་སོ་ཕ་མ་ལ་ཁ་ངན་སློག་པ་དང་ད་ཅིག་འདྲ་མི་འདྲ་དགེ་རྒན་ལ་དཔེ་དེ་སྐུར་འདེབས་བྱས་པ་དང་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད་བ། འདི་གང་ག་དག་སོང་བསམ་ས་བྱས་འོ་དེ་འདྲ་གི་དགེ་མཚན་འདུག་བ། རེད་བ། ངག་གི་སྒོ་ནས་སྡིག་པ་དག་ངག་གིས་བྱས་པའི་སྡིག་པ་དག་གོ་དེ་བྱས། ད་དྲུག་པ་དེ། དཔལ་བསྐྱེད་རེད་དོ། དེ་བཞིན་དཔལ་བསྐྱེད། ད་འདི་ག་རེ་ཟེར་ན། འདི་ད་གིན་ནང་བཞིན་རེད་ཤག་ཆོས་སྤྱན་རེད་ཤག་སེར་པོ་བྱས། སྐུ་མདོག་སེར་པོ། ཕྱག་གཉིས་ཆོས་འཆད་རེད་ཤག་ཨོ་སྐུ་མདོག་སེར་པོ་བྱས། ཕྱག་གཉིས་ཆོས་འཆད། སྐུ་མདོག་སེར་པོ་ཕྱག་གཉིས་ཆོས་འཆད། ཨོ་འདིར་འདུག་བ། གསལ་སོང་ཨ། སྐུ་མདོག་སེར་པོ་ཕྱག་གཉིས་ཆོས་འཆད་བྱས། ད་འདི་ཡིད་ཀྱི་སྒོ་ནས་བསགས་པའི་སྡིག་པ། བརྣབ་སེམས་དང་གནོད་སེམས་དང་ལོག་ལྟ་དང་ཕྲག་དོག་འགྲན་སེམས། ད་འདི་འདྲའི་གི་སྡིག་པ་མང་པོ་ཞིག་བསགས་ཡོད་རེད་བ། ཡིད་ཀྱི་སྒོ་ནས་སྡིག་པ་བསགས་ཡོད་རེད་བ། ཨོ་འདི་གས་དེ་བསགས་པའི་ཨ་ནི་སྡིག་པ་དེ་དག་གི་རེད། ད་ཨ་ནི་པར་རིས་བཞག་ཨ་ནི་པར་རིས་མ་བཞག་ན་ཡང་། ད་དེ་ཡིན་ད། ད་ང་ཚོ་ག་བ་སླེབས་དོན་ད། ག་བ་སླེབས་སོང་། བདུན་པ་སླེབས་དོན་རིན་ཆེན་མེ་ལ་རེད་དོ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། ད་རིན་ཆེན་མེ་དེ་ག་རེ་ཟེར་ན་སྐུ་མདོག་དཀར་པོ་ཞིག་འདུག་སྐུ་མདོག་དཀར་པོ། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་ཨོ་དེ་འདྲ་ཞིག་འདུག་སྟེ། ད་མ་གཞི་དེ་ཅིག་བསྟན་ཅིག་ཨ་ནི་ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་ཨོ་ད། གཅིག་མཁྱེན་ན་ཨ་ནི་གང་ག་གཅིག་པ་རེད་ཤག་ད་གཅིག་ཞེ་དྲག་ཁྱད་པར་མི་འདུག་གཡས་ས་གནོན་བྱས། གཡོན་མཉམ་གཞག་བྱས། ཨོ་བྱས། དེ་བྱས། ད་འདི་དགེ་འདུན་གྱི་དཀོར་ལ་འབགས་པའི་སྡིག་པ་དག་གོ། ད་ང་ཚོ་དགེ་འདུན་གྱི་དཀོར་དེ་ད་དཔེར་ན་གྲྭ་པ་བྱེད་མྱོང་མཁན་དེ་ཚོ་འོ་ད་དགེ་འདུན་གྱི་དཀོར་ལ་འབགས་པའི་སྡིག་པ་ཞེ་པོ་ཅིག་ཡོད་རེད་བ། འོ་ད་འདི་ཚོ་འོ་འདི་ཚོ་དག་གི་རེད། དགེ་འདུན་གྱི་དཀོར་ལ་འབགས་པའི་སྡིག་པ་དག་གོ། དམིགས་བསལ་གྱི་ཡང་ཁྱད་ཆོས་རེད་ད། འོ་འདི་རེད་ཤག་ད་བརྒྱད་པ་དེ་རིན་ཆེན་ཟླ་འོད་རེད་དོ། འོ་རེད། ཨ་ལེ་གོ་འདི་ཅིག་ཞུ་ཡ་བརྗེད་ཤག་མགོ་ནས་མར་ཡིན་ན་མ་ལྟུང་བཤགས་མགོ་ནས་མར་འདུག་འདོན་ཡོང་དུས་སྒང་ལ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་ག་རེ། སྟོབས་བཞི་གི་ནང་ནས་ག་རེ། རྟེན་གྱི་སྟོབས་རེད། སྐྱབས་འགྲོ་རེད་དོ། རྟེན་གྱི་སྟོབས་ཕྱེད་ཀ་ཅིག་མི་གི་འོག་ལ་ཡོད་རེད། རྟེན་གྱི་སྟོབས་ལ་གཉིས་ཡོད་པ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཡོད་རེད་བ། སྐྱབས་འགྲོ་དེ་དང་པོ་བྱས། སེམས་བསྐྱེད་དེ་འོག་ལ་ཡོད་རེད། ཆོ་གའི་མཇུག་ལ་ཡོད་རེད། ད་རྟེན་གྱི་སྟོབས་བྱས། ད་གཉིས་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། མཁྱེན་སོང་ང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ག་རེ་ཟེར་ན། ད་དེ་མན་ཆད་དེ་རེད། དེ་བཞིན་གཤེགས་པ་ཁ་ས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ད་ཕྱག་འཚལ་དེ་ཚོ་གང་ག་དེ་རེད། ཨོ། ད་35་ལ་ཕྱག་འཚལ་ཞིག་འདུག་བ། འདི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་དགེ་བའི་ཉམས་ལེན་གང་ག་རེད། མཁྱེན་སོང་ང་། སྟོང་ཉིད་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། ད་སངས་རྒྱས་ཀྱི་མཚན་སྔགས་བརྗོད་ཡག་དང་། མཚན་ཡོད་རེད། མཚན་སྔགས་བརྗོད་ཡག་དང་། དེ་ནི་ད་དེ་ཚོ་གང་ག་རེད། བསྟོད་པ་ཕུལ་ཡག་དེ་ཚོ་གང་ག་ད་གང་ཅི་དགེ་བའི་ཉམས་ལེན་གང་ག་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ཨོ་ད་ལྟ་དེ་ང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སྒང་འགྲོ་བསྡད་ཡོད་རེད་ད། མཁྱེན་སོང་ང་། འོ་དེ་མཁྱེན་དགོས། སྟོབས་བཞི་དེ་མ་ཚང་སྡིག་པ་ཡག་པོ་དག་ཐུབ་ཀྱི་མ་རེད། འོ་དེ་གསུངས་འདུག་བ། ད་བརྒྱད་པ་དེ་རིན་ཆེན་ཟླ་འོད་རེད་འདུག་བ། འོ་རིན་ཆེན་ཟླ་འོད་དེ་ཡང་ད་གིན་དེ་གཅིག་པ་རེད་ཤག་འོ་རིན་ཆེན་ཟླ་འོད་དེ་སྐུ་མདོག་དེ་རེད་ཤག་བརྒྱད་པ་རིན་ཆེན་ཟླ་འོད་བྱས། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་དེ་ག་རེ་ཟེར་ན་སྐུ་མདོག་དམར་པོ་བྱས། རིན་ཆེན་ཟླ་འོད་སྐུ་མདོག་དཀར་པོ་རེད་འདུག་བ། དེ་ཡང་ངས་ནོར་འདུག་རིན་ཆེན་ཟླ་འོད་སྐུ་མདོག་དཀར་པོ། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་ད་དེ་ནོར་ཤག་དེ་ངས་དམར་པོ་བྲིས་ཤག་ད་གང་ཅི་སྐུ་མདོག་དཀར་པོ་ཅིག་བྱས། སྐུ་མདོག་དཀར་པོ་ཅིག་བྱས། ཨ་ནི་ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་ད་དེ་ཕལ་ཆེར་ཀླུ་སྒྲུབ་ཀྱི་པའི་གསུང་ནང་ལ་ཕལ་ཆེར་འདི་ཡོད་ཡིན་པ་རེད། ཁོ་གཉིས་ཏོག་ཙམ་མ་འདྲ་ཡོད་རེད། རྗེའི་གསུང་དང་ཀླུ་སྒྲུབ་ཀྱི་གསུང་གཉིས་ཏོག་ཙམ་མ་འདྲ་འདུག་བ། ད་གང་ཅི་རིན་ཆེན་ཟླ་འོད་དཀར་པོ་བྱས། སྐུ་མདོག་དཀར་པོ་བྱས། ཕྱག་གཡས་དེ་ག་རེ། ས་གནོན་བྱས། གཡོན་མཉམ་གཞག་འོ་དེ་འདྲ། ད་འདི་མཁྱེན་གྱི་འདུག་བ། འདི་པར་འདི་བསྟན་བསྡད་ན་ཡང་ཁོ་འགྲིག་གི་མི་འདུག་ད་བརྒྱད་པ་བྱས། བརྒྱད་པ་རེད་སོང་ཨ། ཨོ་སྡིག་པ། ཨོ་དེ་ཡག་པོ་འདུག་འཕགས་པའི་ད་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དག་འཕགས་པའི་དགེ་འདུན་ལ། རེད་བ། ཨོ་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པའི་སྡིག་པ་དག་གི་རེད། ཨོ་དེ་འདྲ་གསུངས་ཤག་དམིགས་བསལ་གྱི་ཡང་ཁྱད་ཆོས་ཤིག་རེད་འདུག་བ། བརྒྱད་པ་བྱས། ད་དགུ་པ་དེ་ག་རེ་ཟེར་ན། དེ་བྱས་པ་མཐོང་བ་དོན་ཡོད་ལ་རེད་ཤག་མཐོང་བ་དོན་ཡོད་དེ་ད་དཔེ་མ་འདྲ་ཞིག་འདུག་འོ་རེད་རེད། བསྐལ་པ་གཉིས་ཀྱི་སྡིག་པ་དག་ཟེར། འོ་ད་འདི་གི་མཚན་ནས་བརྗོད་པ་ཡིན་ན། ཕྱག་འཚལ་ན་བསྐལ་པ་གཉིས་ཀྱི་སྡིག་པ་དག་ཟེར། ཨ་ནི་མཐོང་བ་དོན་ཡོད་སྐུ་མདོག་ལྗང་གུ། ཕྱག་གཡས་སྐྱབས་སྦྱིན་བྱས། དེ་འདྲའི་རེད་པ་བྱས། ཨ་ནི་གཡོན་ཐུགས་ཀར་ཐལ་མོ་ཁ་ཅུང་ཟད་ཟུར་བ་ལས་མཐེ་བོང་དང་ལག་མཐིལ་ཕྱིར་བསྟན་པ། ད་ད་གིན་དེ་དང་གཅིག་པ་རེད་འདུག་བ། ད་གང་ཅི་ཆོས་འཆད་ཀྱི་ཕྱག་རྒྱ་འདྲ་པོ་འདུག་རེད་བ། གཡས་དེ་ག་ས། ཕྱག་གཡས་སྐྱབས་སྦྱིན་དང་། སྐྱབས་སྦྱིན་དང་། ད་འདི་འདྲའི་ར་བ་ཅིག་འདུག་བ། སྐྱབས་སྦྱིན་དེ་འདི་འདྲའི་རེད་ཅེས་རེད་མི་འདུག་ག་འདྲ་རེད། ད་ང་བརྗེད་བརྗེད་ཤག་འདི་ག་རེད། མཆོག་སྦྱིན་མ་རེད་པས། འདི་མཆོག་སྦྱིན་རེད། ཏག་ཏག་རེད། འདི་མཆོག་སྦྱིན་རེད། འདི་ག་རེད། སྐྱབས་སྦྱིན་རེད། ཏག་ཏག་འདི་སྐྱབས་སྦྱིན་རེད། འདི་སྐྱབས་སྦྱིན་རེད། རེད་བ། འོ་འདི་བྱས། ད་འདི་སྐྱབས་སྦྱིན་དེ་མ་འོག་ལ་མ། འདི་ཏོག་ཙམ་མ་འདྲ་འདུག་སྐྱབས་སྦྱིན་འདི་ཡང་འདི་པར་འདི་ཚོ་ནང་ད་སྐྱབས་སྦྱིན་འདི་འདི་འདྲའི་ཟིན་ན་ག་འདི་ད་འདི་ཏན་ཏན་ཤེས་ཡ་མི་འདུག་ད་འདི་པར་ནང་ག་ས་ཐང་ག་ནང་ལ་འདུག་མ་འདུག་བ། པུས་མོ་སྒང་ལ་འདུག་ཅིང་ཕྱག་འདི་འདྲའི་རེད་བ། ཏོག་ཙམ་ཡ་འདུག་བཀྱག་པའི་བཟོ་འདྲ་ཞིག་འདུག་བ། འོ་འདི་བྱས། ད་འདི་ཚོ་གང་ག་གཅིག་པ་རེད་ཤག་གཡས་སྐྱབས་སྦྱིན་དང་གཡོན་ནི་ག་ས་ཐུགས་ཀར་ཐལ་མོ་ཁ་ཕྱེ་བ། ཁ་ཕྱེ། ཐལ་མོ་ཅུང་ཟད་ཟུར་བ་ལས་ད། ཟུར་བ་ལས་མཐེ་བོང་དང་། ཨ་ནི་མཐིལ་ཕྱིར་བསྟན་པ། ལག་མཐིལ་ཕྱིར་བསྟན་པ། ད་གང་ཅི་འདི་ད་ཆོས་རྗེ་གི་ཕྱག་རྒྱ་འདྲ་པོ་འདུག་དེ་བཞིན་སྐུ་མདོག་ལྗང་གུ་རེད་ཤག་ད་འདི་གི་བསྐལ་པ་གཉིས་ཀྱི་སྡིག་པ་དག་གི་ཡོད། ད་སྤྱིར་བཏང་བསྐལ་པ་གཉིས་ཀྱི་སྡིག་པ་དག་གི་ཡོད་གསུངས་འདུག་བ། དགུ་པ་རེད་སོང་ང་། སྐུ་མདོག་ལྗང་གུ་བྱས། ད་10པ་དེ་རིན་ཆེན་ཟླ་བ་རེད་ཤག་དེ་ཨ་ནི་རིན་ཆེན་ཟླ་བ་དེ་ག་རེ་ཟེར་ན་མ་བསད་པའི་སྡིག་པ་དག་གི་ཡོད་གསུངས་འདུག་བ། འོ་ད་སོ་སོ་གི་མ་ཚེ་འདི་ལ་ད་མ་བསད་ཡོད་མ་རེད་དེ། སྐྱེ་བ་སྔོན་མ་མ་མང་པོ་བསད་ཡོད་རེད་བ། ད་རེད་བ། དུད་འགྲོ་བྱེད་དུས་མ་བསད་ཡོད་རེད། སོ་སོ་གི་མི་ཡིན་པའི་སྐབས་ལ་ཨ་ནི་མ་བསད་ཡོད་རེད། འོ་ད་འདི་ནི་མ་བསད་པའི་སྡིག་པ་དག་ཟེར་བ། ཨ་ནི་རིན་ཆེན་ཟླ་བ་དཀར་པོ་ཆོས་བཤད་རེད་ཤག་འདི་རེད་ཤག་ད། རེད་བ། ཆོས་བཤད། སྐུ་མདོག་དཀར་པོ། སྐུ་མདོག་དཀར་པོ་བྱས། རིན་ཆེན་ཟླ་བ་སྐུ་མདོག་དཀར་པོ་བྱས། ཨ་ནི་ཆོས་བཤད། འོ་ཆོས་བཤད་ཀྱི་ཕྱག་རྒྱ་འོ་ད་འདི་རེད་ཤག་འདི་ཅིག་བལྟས་བཞག་ན་འགྲིག་འདུག་སྐུ་མདོག་དཀར་པོ། ཆོས་བཤད། འོ་འདི་བྱས། ད་ག་རེ་མ་བསད་པའི་སྡིག་པ་དག་གི་འདུག་བ། མ་བསད་པའི་སྡིག་པ་དག་བྱས། ད་དེ་ནས་11པ་དྲི་མ་མེད་པ་རེད་ཤག་དྲི་མ་མེད་པ་དེ་ཕ་བསད་པའི་སྡིག་པ་དག་གསུངས་འདུག་བ། སྐུ་མདོག་སྔོན་པོ་རེད་ཤག་སྐུ་མདོག་མཐིང་ག་ཟེར་ན་འདྲ། སྔོན་པོ་ཟེར་ན་འདྲ་གཅིག་པ་རེད་བ། སྐུ་མདོག་མཐིང་ག་མཉམ་བཞག་རེད་ཤག་ད་འདི་ལས་སླ་པོ་འདུག་སྐུ་མདོག་མཐིང་ག་མཉམ་བཞག་འོ་ད་འདི་འདྲས་ཞིག་འདུག་འདི་འདྲས་ཞིག་སྐུ་མདོག་མཐིང་ག་མཉམ་བཞག་བྱས། སྐུ་མདོག་མཐིང་ག་མཉམ་བཞག་འོ། མཉམ་བཞག་འོ་འདི་འདྲ་ཞིག་རེད་ཤག་ད་འདི་ག་རེ་ཟེར་ན། འོ། ཕ་བསད་པའི་སྡིག་པ་དག་ཟེར་བ། འོ་སྐྱེ་བ་སྔ་མ་རྣམས་སུ་དེ་ཕ་བསད་པའི་སྡིག་པ་དག་རེད། དག་གི་རེད། ད་12པ་དེ་དཔལ་སྦྱིན་ལ་རེད་དོ། དཔལ་སྦྱིན། དེ་བཞིན་དཔལ་སྦྱིན་ལ་ཕྱག་འཚལ་ལོ་ཟེར་དེ་གི་ཨ་ནི་དགྲ་བཅོམ་པ་བསད་པའི་སྡིག་པ་དག་ཟེར། ད་མཚམས་མེད་ལྔ་གི་ནང་ནས་དགྲ་བཅོམ་པ་བསད་པའི། བྱས་ཙང་ང་ཚོ་ནམ་རྒྱུན་འདི་གསུང་གི་འདུག་བ། བདེ་གཤེགས་ད་སོ་ལྔ་ལ་ཨ་ནི་ག་སོགས་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱས་རྗེས་ཨ་ནི་ཕྱག་འཚལ་འདི་འདྲ་བྱེད་ཀྱི་ཡིན་ན་ཨ་ནི་མཚམས་མེད་ལྔ་གི་སྡིག་པ་དག་གི་རེད། མཚམས་མེད་ལྔ་བྱས་ན་དག་གི་རེད་ཟེར་འདུག་བ། ད་འདི་རེད་འདུག་བ། བྱས་ཙང་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། ད་ད་ལྟ་འདི་དགྲ་བཅོམ་པ་རེད་འདུག་བ། དགྲ་བཅོམ་པ་བསད་པ། དཔལ་སྦྱིན་སྐུ་མདོག་སེར་པོ་ཆོས་འཆད། ཆོས་འཆད་ཀྱི་ད་ཕྱག་རྒྱ་རེད་ཤག་སོང་ང་། ཆོས་འཆད། གཅིག་ཁྱེར་ན་གང་ག་གཅིག་པ་རེད་ཤག་ད། དེ་བྱས། ད་གཞུག་མ་དེ་བི་ཌིའོ་ནང་ལ་ཡོད་ན་ཨ་ནི་ཡག་པོ་འདུག་བ། དེ་ལྷ་དེ་རྣམ་པ་དེ་ཡིད་ལ་ཆགས་ཀྱི་ཨ་ནི་བསམ་བཏང་ཆོག་གི་འདུག་བ། 12་རེད་སོང་བ། དཔལ་སྦྱིན་རེད་སོང་བ། ད་13པ་དེ་ཚངས་པ་རེད་ཤག་ཚངས་པ་དེ་དགེ་འདུན་གྱི་དབྱེན་བྱས་པའི། དབྱེན་བྱས་པའི་སྡིག་པ་དག་གི་འདུག་བ། སྐུ་མདོག་དེ་སེར་པོ་བྱས། ཕྱག་གཡས་ས་གནོན་གཡོན་མཉམ་བཞག་རེད་ཤག་ད་དེ་ལས་སླ་པོ་འདུག་བ། དགེ་འདུན་གྱི་དབྱེན་བྱས་པ། ཨོ་དགེ་འདུན་གྱི་དབྱེན་བྱས་པ། ཨོ་ཕྱག་གཡས། སྐུ་མདོག་ག་རེ། སྐུ་མདོག་སེར་པོ་བྱས། ཨ་ནི་ག་རེ། ཕྱག་གཡས་དེ་ས་གནོན་དང་གཡོན་མཉམ་བཞག་རེད་འདུག་བ། མ་ས་གནོན་དང་པུས་མོ་ལ་ཨོ་ས་གནོན་བྱས་པ་མཉམ་བཞག་དེ་བྱས། ད་ནི་14པ་དེ་ཚངས་པས་བྱིན་རེད་དོ། ཚངས་པས་བྱིན། ཚངས་པས་བྱིན་དམར་པོ་བྱས། སྐུ་མདོག་དམར་པོ་བྱས། ཨོ་ད་འདི་ག་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ད་འདི་ཡོང་ཡ་ང་ཚོ་ལ་ཡོང་ཡ་ཁོ་ར་ཡོད་མ། ད་འདི་ཟེར་ན་ང་ཚོ་དཔེར་ན་སྐུ་ལ་ཡ་གྲི་འདྲ་བོ་འདི་འདྲ་བཙུགས་བྱས་ཁྲག་བཏོན་ཡ་སྦྱོར་བ་དེ་བཞིན་གཤེགས་པ་ལ། ཨོ་ད་འདི་འདི་ལ་ག་ས་ཚངས་པས་བྱིན། 14པ་དེ་ཚངས་པས་བྱིན་བྱས། སྐུ་མདོག་དམར་པོ། ཨ་ནི་སྐུ་མདོག་དམར་པོ་ཅིག་ཆོས་འཆད་རེད། ཆོས་འཆད་ཀྱི་ཨ་ནི་ཕྱག་རྒྱ་རེད། འདི་འདྲ་ཞིག་འདུག་མཁྱེན་སོང་ང་། སྡིག་པ་དེ་ད་ལྟ་དེ་རེད། ག་ས། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འབྱིན་པའི། ཁྲག་ཕྱུང་བའི་སྡིག་པ་བསགས། སྡིག་པ་དག་གི་རེད། འོ་དཔེར་ན་ད་ང་ཚོ་དཔེར་ན་སྐྱེ་བ་སྔ་མ་རྣམས་སུ་ཨ་ནི་དེ་བཞིན་གཤེགས་པ་དང་ཨ་ནི་ལྷ་ལྷས་བྱིན་ལྟ་བུ་གི། འོ་ད་ལྷས་བྱིན་ལྟ་བུ་གི་ཁྲག་ཕྱུང་བ་རེད་བ། འོ་དེ་འདྲའི་ཅིག་གྲི་འདྲ་བོ་བཙུགས། ཤིང་འདྲ་བོ་དེ་འདྲ་བཙུགས་བྱས་ནས་ཁྲག་བཏོན་ཡ་བྱ་རོགས། ད་ཁྲག་བཏོན་ཟེར་དེ་རེད་ད། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁོང་ཁྲོས་ཀུན་ནས་བསླངས་ནས་རེད་བ། ཨོ་དེ་འདྲ་གི་དེ་བྱས། ད་15པ་དེ་ག་རེ། ཆུ་ལྷ་རེད་ཤག་ཆུ་ལྷ་རེད་ཤག་ཆུ་ལྷ། དེ་བྱས་ཆུ་ལྷ་ལ། ཨོ་ཆུ་ལྷ་ལ་དེ་བྱས་ཆུ་ལྷ་རེད་ཤག་ད་དེ་དགྲ་བཅོམ་པ་སུན་འབྱིན་པའི་སྡིག་པ་དག་ད་དགྲ་བཅོམ་པ་ཟེར་ན་དགྲ་བཅོམ་པ་ཡོད་རེད་བ། བུད་མེད་དགྲ་བཅོམ་པ་ཡོད་རེད། དེ་ལ་དགྲ་བཅོམ་མ་རེད་བ། ཨོ་དགྲ་བཅོམ་མ་སུན་འབྱིན་པ། སུན་འབྱིན་པ་ཟེར་ན་ཨ་ནི་ལོག་པ། ཨོ་དགྲ་བཅོམ་མ། བཙུན་མ་དེ་ཚོ་ཨ་ནི་བཙུན་མ་ལོག་པ། ཨོ་ད་དེ་འདྲའི་བཙན་གཡེམ་བྱས་ཏེ་བཙན་གཡེམ་བྱས། ཨོ་དེ་འདྲའི་སྡིག་པ་དག་གི་རེད། དགྲ་བཅོམ་མ་སུན་འབྱིན་པའི་སྡིག་པ་དག་ཨ་ནི་ཆུ་ལྷ་དེ་སྐུ་མདོག་དཀར་པོ་བྱས་མཉམ་བཞག་རེད་ཤག་མཉམ་བཞག་གི་ཨ་ནི་ཕྱག་རྒྱ། སྐུ་མདོག་དཀར་པོ་བྱས་མཉམ་བཞག་རེད་ཤག་རེད་དོ། སྐུ་མདོག་དཀར་པོ་བྱས་མཉམ་བཞག་ཨོ་དེ་བྱས། དེ་བྱས། ད་16པ་དེ་ཆུ་ལྷའི་ལྷ་རེད་ཤག་ཆུ་ལྷའི་ལྷ། ད་དེ་ག་ཚོད་བྱང་ཆུབ་སེམས་དཔར་སེམས་རྣམ་པར་གནས་པ། བྱང་ཆུབ་པར་བྱང་ཆུབ་པར་སེམས་རྣམ་པར་སེམས་ངེས་པར་གནས་པ་བསད་པའི། ད་གང་ཅི་བྱང་ཆུབ་སེམས་དཔའ་བསད་པའི་སྡིག་པ་དག་གི་རེད། ཨོ་ཆུ་ལྷའི་ལྷ་དེ་སྐུ་མདོག་དཀར་པོ་བྱས་ཆོས་འཆད་རེད་ཤག་ཆོས་འཆད། སྐུ་མདོག་དཀར་པོ་བྱས་ཆོས་འཆད་ཀྱི་མཉམ་བཞག་ག་ཚོད་ད་ཕྱག་རྒྱ། ཨོ་ཆོས་འཆད་ཀྱི་ཕྱག་རྒྱ། ད་དེ་གཅིག་བཤད་ན་གང་ག་གཅིག་པ་རེད་དོ། ཕལ་ཆེར་མང་ཆེ་གཅིག་པ་རེད། བྱང་ཆུབ་སེམས་དཔའ་བསད་པ་ནི་མ་ བསད་པ་རེད་རེད་རེད། རེད་རེད། ཨོ་དེ་བྱས། ད་17པ་དེ་དཔལ་བཟང་རེད། དཔལ་བཟང་དེ་བྱས་དཔལ་བཟང་རེད། དཔལ་བཟང་ཟེར། ད་འདི་ག་རེ་རེད་ཟེར་ན། འཕགས་པ་དང་སློབ་དཔོན་བསད་པའི་སྡིག་པ་དག་འཕགས་པ་དང་སློབ་དཔོན། ཨོ་ས་ཐོབ་པའི་ཨ་ནི་བྱང་ཆུབ་སེམས་དཔའ་དང་ཨ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་དང་ཨ་ནི་ད་ག་ནང་བཞིན་སོ་སོ་གི་སློབ་དཔོན་སོ་སོའི་དགེ་བའི་བཤེས་གཉེན་དེ་ཚོ་བསད་པའི་ཨོ་སྡིག་པ་དག་གི་རེད་ད། ཨ་ནི་འདི་སྐུ་མདོག་འདི་འདི་རེད། སྐུ་མདོག་སེར་པོ་བྱས། སྐུ་མདོག་སེར་པོ་ཕྱག་གཡས་སྐྱབས་སྦྱིན་དང་གཡོན་ཐུགས་ཀར་ཐལ་མོ་ཅུང་ཟད་ཚུགས་པའི་ད་གང་ཅི་ཕྱག་གཡས་ཆོས་འཆད་འདྲ་པོ་རེད་ཅིག་རེད་ཤག་ད། ཕྱག་གཡས་དེ་ག་རེད་དོ། མཆོག་སྦྱིན་རེད། མཆོག་སྦྱིན་བྱས། མཆོག་སྦྱིན། ཕྱག་གཡས་མཆོག་སྦྱིན་སྐྱབས་སྦྱིན་རེད། སྐྱབས་སྦྱིན། ཕྱག་གཡས་སྐྱབས་སྦྱིན་དང་། གཡོན་ཨ་ནི་ད་གཡོན་ཆོས་འཆད་འདྲ་པོ་ཅིག་འདུག་རེད་བ། ཨོ་དེ་འདྲ་ཞིག་ད་གང་ཅི་འདུག་ཟེར་འདུག་འདུག་འདྲ་པོ་རེ་ཞིག་རེད་ཤག་ད། ཨོ་ད་དེ་མཚོན་དོན་ག་རེ་ན་མི་ཤེས། དེ་བྱས། ཕྱག་གཡས་སྐྱབས་སྦྱིན་དང་། གཡོན་ཐུགས་ཀར་ཐལ་མོ་ཅུང་ཟད་ཟུར་བ་ལས་མཐེ་བོང་དང་ལག་མཐིལ་ཕྱིར་བསྟན་པ་འདི་རེད་བ། ད་གིན་འདི་གཅིག་པ་རེད་དོ། ད་18པ་ཙན་དན་དཔལ་རེད་ཤག་ཙན་དན་དཔལ། 18པ་ཙན་དན་དཔལ། ད་འདི་དགེ་འདུན་གྱི་བཞེད་དགུར་འདུ་བ་འཕྲོག་པའི་ཨ་ནི་ག་ས། འཕྲོག་པའི་སྡིག་པ་དག་ད་དགེ་འདུན་ལ་ཡ་ཕུལ་བཞག་ཆོག་གི་ད་བཞེད་དགུར་འདུ་བ་འདི་རེད་བ། ཞེས་ད་ཡ་ཕུལ་བཞག་ཆོག་དེ་སོ་སོ་གིས་ལོངས་སྤྱད་པ་ཡིན་ན། འོ་ད་ཉེས་པ་ཆེན་པོ་ཞེ་པོ་ཅིག་ཡོད། དགེ་འདུན་གྱི་བཞེད་དགུར་འདུ་བ་འཕྲོག་པའི་སྡིག་པ་དག་གོ། བཞེས་ཀྱི་དགུར་འདུ་བ་དེ་རེད་བ། ད་ཞལ་ལ་ཡ་ཕུལ་ཡ་དེ་སོ་སོ་གིས་ཟས་བཞག་ཡིན་ན་རེད་བ། ཤིང་ཏོག་ར་ཅིག་ཕུལ་བཞག་ཡིན་ན་དེ་སོ་སོ་གིས་དགེ་འདུན་ལ་ཕུལ་ཡ་ཤིང་ཏོག་དེ་སོ་སོ་གིས་ཧམ་པ་བྱས་ནས་ཟས་བཞག་ཡིན་ན་དཔེ་ས་རེད་ད། དེ་འདྲའི་ལྟས་ཚོད་ཁུར་ད་ཡོད་བ། གསུང་ཆོས་འདི་འདྲའི་སྐབས་ལ་འོ་གཟབ་གཟབ་གནང་མ་གཏོགས། འོ་ཙན་དན་དཔལ་དེ་དཀར་པོ་བྱས་ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་རེད་ཤག་ད་དེ་ལས་སླ་པོ་འདུག་ད་གིན་དེ་གཅིག་པ་རེད་དོ། ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་བྱས། ཨོ་འདི་བྱས། ད་དེ་ནས། ད་19་དེ་གཟི་བརྗིད་མཐའ་ཡས་རེད། གཟི་བརྗིད་མཐའ་ཡས། གཟི་བརྗིད་མཐའ་ཡས་དེ་མཆོད་རྟེན་བཤིག་པའི་སྡིག་པ། ད་མཆོད་རྟེན་བཤིག་པ་སྐྱེ་བ་སྔ་མ་རྣམས་སུ་མཆོད་རྟེན་བཤིག་ཡོད་ན། ཨོ་ད་འདི་གི་སྡིག་པ་དག་གི་འདུག་བ། སྡིག་པ་དག་ད་གཟི་བརྗིད་མཐའ་ཡས་དེ་དམར་པོ་ཞིག་ཆོས་འཆད་རེད་ཤག་སྐུ་མདོག་དམར་པོ་དེ་ཆོས་འཆད་ཀྱི་ཕྱག་རྒྱ། ད་གིན་འདི་ད་ཆོས་འཆད་ད་ལྟ་རེད་དོ། ད་དེ་ཆོས་འཆད་ཀྱི་ཕྱག་རྒྱ་ཞིག་ད་དེ་གཅིག་པ་བྱས། ཨོ་དེ་བྱས་ད། མཆོད་རྟེན་བཤིག་པའི་སྡིག་པ་དག་རོ། མཆོད་རྟེན་བཤིག་པའི་སྡིག་པ། ད་དེ་20་པ་དེ་འོད་དཔལ་རེད་ཤག་འོད་དཔལ་དེ་ཞེས་འོད་དཔལ་ལ་ཕྱག་འཚལ་ཡོད་པ། དེ་འོད་དཔལ་རེད་ཤག་འོད་དཔལ་དེ་ཞེ་སྡང་གིས་ཀུན་ནས་བསླངས་པའི་སྡིག་པ་དག་པ། ད་ཞེ་སྡང་གིས་ཀུན་ནས་བསླངས་པའི་སྡིག་པ་ག་འདྲས་བསགས་ཤེ་ན། ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་ག་འདྲས་བསགས་ཤེ་ན། ད་དེ་དག་གི་རེད། འོད་དཔལ་དེ་མཐིང་ག་ཆོས་འཆད་རེད་ཤག་སྐུ་མདོག་མཐིང་ག་སྐུ་མདོག་མཐིང་ག་བྱས་ཨ་ནི་ཆོས་འཆད་མཉམ་བཞག་ཆོས་འཆད་ཀྱི་ཕྱག་རྒྱ་རེད་ཤག་མཁྱེན་སོང་ང་། ད་དེ་གཅིག་བཤད་ན་གང་ག་གཅིག་པ་རེད་རེད་དོ་བ། ཨོ་མཐིང་ག་བྱས་ཆོས་འཆད་བྱས། ད་20་རེད་སོང་ང་། 20་ཐམ་པ་བྱས། ད་21པ་དེ་མྱ་ངན་མེད་པའི་དཔལ་རེད་ཤག་མྱ་ངན་མེད་པའི་དཔལ། མྱ་ངན་མེད་པའི་དཔལ་དེ་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྡིག་པ་དག་གི་འདུག་རེད་བ། དག་གི་རེད་གསུངས་ཤག་ད་མྱ་ངན་མེད་པའི་དཔལ་དེ་དེ་རེད་ཤག་སྐུ་མདོག་དམར་སྐྱ། དམར་སྐྱ་ཡིན་པ་ལ་ཨ་ནི་མཉམ་གཞག་སྐུ་མདོག་དམར་སྐྱ་མཉམ་གཞག་མཁྱེན་སོང་ཨ། སྐུ་མདོག་དམར་སྐྱ་བྱས། ཨ་ནི་མཉམ་གཞག་གི་ཕྱག་རྒྱ། ཕྱག་དེ་མཉམ་གཞག་གནང་སྟེ། མཉམ་གཞག་གི་ཕྱག་རྒྱ་མཛད་མཁན་ཞིག་ཨོ་འདི་རེད། ད་མཉམ་གཞག་ཕྱག་རྒྱ་མཛད་དེ་བྱས། དེ་བྱས། ད་དེ་ནས་ཨ་ནི་ག་རེ་དོ། 21པ། 82པ། 82པ་སྲེད་མེད་ཀྱི་བུ་རེད་ཤག་སྲེད་མེད་ཀྱི་བུ་དེ་བསྐལ་པ་100000གི་སྡིག་པ་དག་གི་འདུག་བསྐལ་པ་100000གི་སྡིག་པ་དག་སྲེད་མེད་ཀྱི་བུ་སེར་པོ་ཆོས་རྗེ་རེད་ཤག་ཆོས་རྗེ། ད་དེ་ཚོ་གང་ག་རིགས་འདྲ་སྐབས་འདུག་བ། རིགས་འདྲ་སྐབས་ཆོས་རྗེ་མཁྱེན་སོང་ཨ། སྐུ་མདོག་སེར་པོ་བྱས་ཨ་ནི་ཆོས་རྗེ་རེད། ཆོས་རྗེ། སྐུ་མདོག་སེར་པོ་ཆོས་རྗེ། སྡིག་པ་བསྐལ་པ་100000གི་སྡིག་པ་དག་གི་རེད། དེ་བྱས། ད་23པ་དེ་མེ་ཏོག་དཔལ་རེད་ཤག་མེ་ཏོག་དཔལ་དེ་ད་གཞུག་མ་དེ་ང་ཚོ་བཅུག་ཐུབ་པ་ཡིན་ན་ཡ་བཅུག་ཐུབ་པ་ཡིན་ན་ལྷོད་ལྷོད་བཞིན་གཟིགས་གི་གཟིགས་གི་བྱས་ནས་ཕྱག་འཚལ་ན་རེ་རེ་རེ་བཞིན་ཕྱག་འཚལ་འགྲིག་འདུག་བ། ད་23པ་དེ་མེ་ཏོག་དཔལ་བྱས། མེ་ཏོག་དཔལ་དེ་བསྐལ་པ་འབུམ་གྱི་སྡིག་པ་དག་གི་འདུག་བསྐལ་པ་འབུམ་གྱི་སྡིག་པ་དག་རེད། དེ་བྱས། ཨ་ནི་མེ་ཏོག་དཔལ་དེ་སྐུ་མདོག་སེར་པོ་བྱས། ཕྱག་གཡས་སྐྱབས་སྦྱིན་བྱས། གཡོན་ཐུགས་ཀར། འོ་ད་གིན་ནང་བཞིན་རེད་བྱས། ད་འདུག་བྱས། སྐྱབས་སྦྱིན་བྱས། འོ་འདུག་ཟེར། ད་སྐྱབས་སྦྱིན་གྱི་ཕྱག་རྒྱ་དེ་འདྲས་བྱས། འོ་དེ་པུས་མོ་སྒང་ལ་འདུག་ཤག་འདུག་ཟེར་རེད་ཤག་སྐྱབས་སྦྱིན་བྱས། འདི་མཆོག་སྦྱིན་ཡིན་པ། ད་ང་དྲན་ཡོང་གི་འདུག་ཡིན་པ། མཆོག་སྦྱིན་བྱས། འདི་སྐྱབས་སྦྱིན་བྱས། འོ་འདི་བྱས། ག་གི། འདི་ད་ཆོས་འཆད་ཀྱི་ཕྱག་རྒྱ་འདྲ་པོ་རེ་ཅིག་འདུག་བ། ཐུགས་ཀར་ཐལ་མོ་ཅུང་ཟད་ཟུར་བ་ལས། ཨ་ནི་མཐེ་བོང་དང་ལག་མཐིལ་ཕྱིར་བསྟན་པ། ད་གང་ཅི་འདི་རེད། ཆོས་འཆད་ཀྱི་ཕྱག་རྒྱ་འདྲ་པོ་རེ་ཅིག་རེད་ཤག་དངོས་གནས་འདི་ག་རེ་ནི་མི་ཤེས། ད་24པ་དེ་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ཟེར་ཏེ། དེ་རེད་དོ། དེ་བྱས། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ། ད་འདི་བསྐལ་པ་1000གི་སྡིག་པ་དག་ཨ་ནི་ཚངས་པའི་འོད་ཟེར་དེ་སེར་པོ་རེད་ཤག་སེར་པོ་བྱས། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་རེད་ཤག་ད་ད་གིན་དེ་གཅིག་ད་དེ་འདྲ་པོ་འདྲ་པོ་མང་པོ་འདུག་བ། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་བྱས། དེ་བསྐལ་པ་1000གི་སྡིག་པ་དག་བསྐལ་པ་1000གི་སྡིག་པ་དག་ད་25པ་དེ་དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་དེ་རེད་ཤག་འོ་ད་དེ་བསྐལ་པ་བདུན་གྱི་སྡིག་པ་དག་སོ། བསྐལ་པ་བདུན་གྱི་སྡིག་པ་དག་ཨ་ནི་སྐུ་མདོག་ནི་དམར་པོ་བྱས། ཨ་ནི་ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་འོ་ད་གིན་འདི་དང་འདྲ་པོ་རེད་དོ། གཅིག་པ་རེད་དོ། མཁྱེན་སོང་ཨ། འོ། བསྐལ་པ་བདུན་གྱི་སྡིག་པ་དག་སྐུ་མདོག་ག་རེ། སྐུ་མདོག་དམར་པོ། དམར་པོ། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་བྱས། དེ་བྱས། ད་26པ་དེ་ནོར་དཔལ་རེད་ཤག་ནོར་དཔལ། ད་ནོར་དཔལ་དེ། དེ་ཤོག་ནོར་དཔལ་རེད་བ། ནོར་དཔལ་དེ་བག་ཆགས་ཀྱི་སྡིག་པ་དག་གོ། བག་ཆགས་ཀྱི་སྡིག་པ་སྒྲིབ་པ་དག་གོ། ད་བག་ཆགས་ཀྱི་སྒྲིབ་པ་ཟེར་དུས་ད་འདོད་ཆགས་ཀྱི་བག་ཆགས། ཞེ་སྡང་གི་བག་ཆགས་དེ་ཚོ་དག་འགྲོ་གི་མེད་འགྲོ། ད་དེ་ཏན་ཏན་ཤེས་མ་སོང་ད། ཨ་ནི་ནོར་དཔལ་དེ་སྐུ་མདོག་མཐིང་ག་མཉམ་གཞག་རེད་ཤག་དེ་སྡོམ་བདེ་པོ་འདུག་བ། སྐུ་མདོག་མཐིང་ག་བྱས་མཉམ་གཞག་སྐུ་མདོག་མཐིང་ག་བྱས་མཉམ་གཞག་བྱས། དེ་བྱས། ད་དེ་ནས་ད་ད་ལྟ་མང་པོ་ཞེ་པོ་ཞིག་ཡོད་རེད། ད་ད་ངས་འདི་གི་མགྱོགས་པོ་མགྱོགས་པོ་འགྲོ་འདི་གི། ད་27པ་དེ་དྲན་པའི་དཔལ་རེད་དོ། དེ་བཞིན་གཤེགས་པ་དྲན་པའི་དཔལ། ད་དེ་བཞིན་གཤེགས་པ་དྲན་པའི་དཔལ་དེ། ལུས་ཀྱི་སྒོ་ནས་བྱས་པའི་སྡིག་པ་དག་ད་ལུས་ཀྱི་སྒོ་ནས་སྲོག་བཅད་པ། མ་བྱིན་པ་ལ་མི་ཚངས་པར་སྤྱོད་པ་ཟེར་ཡ་དེ་འདྲ་ཡོད་རེད་བ། ད་མི་ལ་ཉེས་རྡུང་བཏང་ཡ་དང་འདྲ་མི་འདྲ་བཙན་གཡེམ་བྱེད་ཡ་ཟེར་དེ་ད་མང་པོ་ཡོང་གི་རེད་བ། འོ་དེ་ཚོ་གི་སྡིག་པ་དག་གི་རེད། དྲན་པའི་དཔལ་སེར་པོ་མཉམ་གཞག་རེད་ཤག་མཉམ་གཞག་གི་ཕྱག་རྒྱ། འོ་དེ། ད་དེ་ཚོ་གཞུག་མ་ཡར་བཅུག་ཐུབ་ན་ད་ཨ་ནི་ལྷོད་ལྷོད་ཞིག་ལྟ་ཞོག་གཞན་ངེས་ཀྱི་མ་རེད། ད་ལྟ་ལབ་ནི་ག་བ་ངེས། ད་ཡ་བསྟན་འཛིན་ལེགས་ཚོགས་ལགས་ཀྱི་སྙིང་རྗེ་དེ་བྱེད་ཡ་དེ་དཔེ་མི་ལ་ཞེ་པོ་ཕན་གྱི་འདུག་ད་དངོས་གནས་དྲང་གནས་མི་དེ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་དེ་ཁོ་རང་ཡང་ཚོགས་བསགས་རུང་གོ་སྐབས་ཅིག་རག་རེད་བ། སོ་སོ་ཡང་གཅིག་བྱས་ན་ལས་ཀ་མང་པོ་ཡོད་ཚེ་དེ་དཀའ་ལས་ཡོད། དཀའ་ལས་ཞེ་དྲག་ཡོད་རེད་བ། ད་མཚམས་མཚམས་གཅིག་ཡང་མཚམས་ན་མཚམས་མཚམས་དཀའ་ལས་ཡོང་གི་རེད་དེ། ང་ཡིན་ནའི་དཀའ་ལས་ཡོང་གི་འདུག་ང་དེ་འདྲའི་ཁ་ཤས་ནས་བློས་ཆེན་པོ་དེ་འདྲ་ཁ་ཤས་བཏང་དགོས་ཡོད་ནའི་བསམ་སོང་། དཔེ་ཆ་བཟོས་མ་བསྡད་ནས་རེད་བ། ཡིན་ནའི་སོ་སོ་གོ་སྐབས་རག་རེད་བ། ཅིག་སོ་སོའི་གཟི་བརྗིད་རེད། འོ་སོ་སོ་ཤི་ན་ཡང་ད་སོ་སོའི་བསྟན་པ་སྤྱི་དང་ཨ་ ཨ་ནི་སོ་སོ་གི་མི་རིགས་ལ་བྱས་རྗེས་བཞག་ཡ་རག་དེ་སོ་སོ་གོ་སྐབས་རེད་བ། དངོས་གནས་ད་བསོད་ནམས་རེད། མ་གཏོགས་ཅིག་གི་འདི་སོ་སོ་ལ་ཁྲལ་འདྲ་པོ་དང་དེ་འདྲ་རྩ་ནས་མ་རེད། ཁོ་རང་དེ་འདྲ་རྩ་ནས་བསམ་གི་མ་རེད། དཔེ་ཡག་པོ་རེད། འོ་ད་དེ་འདྲ་ཡིན་ཙང་ཡང་མཚམས་མཚམས་ཡང་དཀའ་ལས་ཁག་དེ་འདྲ་བྱས་ཡིན་ན་བསམ་བློ་དེ་འདྲ་བཏང་གི་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཡོད་རེད། རེད་བ། སོ་སོ་གོ་སྐབས་མི་གཞན་དག་ལ་རག་མི་འདུག་གོ་སྐབས་དེ། དཔེར་ན་ངའི་གོ་སྐབས་དེ་གཞན་དག་ལ་རག་མི་འདུག་བ། དགེ་བཤེས་ལགས་རྣམ་པ་ཚོ་ག་ཚོད་ཡོད་རེད། དཔེ་ཆ་མཁས་པ། བླ་མ་ཁྲི་མཐོན་པོ་སྒང་བཞུགས་བསྡད་མཁན་དེ་ཚོ་ངའི་གོ་སྐབས་དེ་རག་མི་འདུག་བ། དྲང་པོ་བཤད་ན་རེད་བ། དངོས་གནས་ཡིན་ན་ང་ཕར་རྒན་ཅིག་རེད། ག་གེ་མི་ཤེས་མཁན་དེ་མཐའ་འཁོར་བསྡད་བསྡད་མཁན་ཅིག་ངེད་ཀྱིས་ཕན་གི་འདུག་དགའ་རོགས་ཕན་གི་འདུག་བ། རེད་བ། ཨོ། འདི་སོ་སོའི་གི་གོ་སྐབས་ཡིན། ང་རང་བསོད་ནམས་བསགས་སོང་བསམ་བསམ་ཅིག་སོ་སོ་དགའ་བ་སྒོམ་ཡ་ཡི་རེད་འདུག་མ་གཏོགས་ང་དེ་སྡུག་གྱོང་རེད། ང་དཔེ་ཤག་མ་ཚོ་ཁྱོད་སྡུག་གྱོང་རང་རེད་བསམ་བསམ་དེ་འདྲ་དྲན་ཡ་ཉེན་ཁ་ཡོད་རེད་བ། ང་རྩ་བ་ཉིད་དྲན་གི་མི་འདུག་ད་དངོས་གནས་གཟི་བརྗིད་ཡིན་དྲན་གི་འདུག་མི་ཤི་སོང་ན་འདི་ཚོ་བསྡད་བསྡད་གི་རེད། བསྐལ་པའི་བར་དུ་བསྡད་བསྡད་གི་རེད། བསྐལ་པ་ཟེར་ན་ད་མ་འགྲིག་ག་སོགས་པའི་ཕལ་ཆེར་ལོ་1000་ཙམ་བསྡད་གི་རེད་ད། རེད་བ། སྟོང་ཕྲག་1-2་བསྡད་གི་རེད་དེ། འོ་ད་དེ་ཡག་པོ་རེད་ད། ཕན་བསྡད་གི་རེད་བ། བོད་པ་མ་རྫོགས་བར་དུ་ད། འོ་ད་བསྡད་གི་རེད་དེ། དེ་ཡིན་ཙང་སོ་སོ་བསོད་ནམས་མུ་མཐུད་ནས་ཨིན་ཝེ་སི་མེན་ཊི་རེད་ད། སོ་སོ་པེ་ཤག་བེང་ལ་བཅུག་པ་དེ་གཅིག་པ་རེད་ད། སྐྱེད་ཀ་དེ་ཏག་ཏག་རག་བསྡད་གི་རེད་ད། འོ་དེ་འདྲ་བྱས་ད་གང་ཅི་27་པ་དེ་དྲན་པའི་དཔལ་བྱེད། དྲན་པའི་དཔལ་དེ་ལུས་ཀྱི་སྒོ་ནས་ཨ་ནི་བྱས་པའི་སྡིག་པ་དག་གི་རེད། ཨ་ནི་དྲན་པའི་དཔལ་སེར་པོ་བྱས། ཨ་ནི་ཕྱག་གཉིས་མཉམ་བཞག་རེད་ཤག་རེད་བ། དེ་བྱས། ད་28་པ་དེ་མཚན་དཔེ་ཤིན་ཏུ་ཡོངས་གྲགས་རེད། མཚན་དཔེ་ཤིན་ཏུ་ཡོངས་གྲགས་ཟེར་འདུག་བ། འོ་ཅེ། མཚན་དཔེ་ཤིན་ཏུ་ཡོངས་གྲགས་བྱས། ད་དེ་སངས་རྒྱས་འབྱུང་བ་ལ་མཉེས་པར་མ་བྱས་པའི་སྡིག་པ་དག་གོ། ད་དེ་ག་རེ་ཟེར་གི་ཡོད་ན་མི་ཤེས་ད། ཞེ་དྲག་ཞེ་དྲག་ད་སངས་རྒྱས་འཇིག་རྟེན་དུ་བྱོན་དུས་སྒང་ལ་རེད་བ། དེ་ལ་ཡང་བསྙེན་བཀུར་དེ་འདྲ་མ་ཞུས་པའི་ད་ཉེས་པ་ཟེར་གི་ཡོད་ས་རེད། ད་དེ་འདྲ་རེད་ཅིག་མིན་འགྲོ། ཡང་མིན་ན་དེ་ལ་དེ་ཁ་འདྲ་བོ་བཏང་དེ་འདྲ། ད་ཅིག་དཔེ་སངས་རྒྱས་ཕེབས་ཀྱི་འདུག་ན་རེད་བ། བསྙེན་བཀུར་ཞུས་ཟེར་དུས་སྒང་ལ་པེ་ཤག་ཕུལ་དེ་འདྲ་ཟེར་སྐད་ཟེར་གི་ཡོད་མ་རེད་ད། ཨོ། ཁ་སོ་སྲི་ཞུ་བཀུར་སྟི་བྱས་དེ་རེད་བ། ཨོ་ཕྱག་ནས་ཡར་སྐྱོར་ཡག་དང་། ཨོ་ད་འདུག་བྱས་ནས་ཡར་བླ་མ་ཕེབས་ནས་ཡར་བཞེངས་ཡག་དང་། ཨོ་དེ་ཚོ་རེད་བ། དེ་འདྲས་མ་བྱས་ཞེས་ཨོ་ད་འདི་རེད་ཤག་དེ་རེད་ཤག་བྱས་ཙང་ད་རེད་བ། དེ་བཞིན་གཤེགས་པ་ཕེབས་པ་ཡིན་ན་སངས་རྒྱས་ཕེབས་པ་ཡིན་ན་ཨ་ནི་བས་འདུག་མ་རྐང་རྐྱང་ལག་རྐྱང་བསྡད་དེ་ཡ། ཨ་ནི་ཞྭ་མོ་མ་ཕུད་ཡ། ད་འདི་འདྲས་ཨོ་འདི་འདྲས་སོ་ར། ཨོ་འདི་དེ་ཚོ་རེད་ད་གང་བྱས་རེད་བ། ཨོ། མཚན་དཔེ་ཤིན་ཏུ་ཡོངས་གྲགས་དཀར་པོ་བྱས། ཆོས་འཆད་བྱས། ཆོས་འཆད་བྱས། གཡས་ཆོས་འཆད་བྱས། གཡོན་མཉམ་བཞག་རེད་ཤག་ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་ཟེར་གྱི་བ། ཨོ་འདིར་ཤག་ཨ་ནི་ག་རེ་སྡིག་པ་ག་རེ་དག་འདུག་ཨོ་28། སྡིག་པ་དེ་སངས་རྒྱས་འབྱུང་བ་ལ་མཉེས་པར་མ་བྱས་པའི་སྡིག་པ། ཨོ་ད་འདི་རེད། སྡིག་པ་དག་ཕལ་ཆེར་འདི་འདྲ་རེད་མེད་འགྲོ། ཏན་ཏན་ཅིག་ཤེས་མ་སོང་ད་དེ། ད་29་པ་དཔའ་བོའི་ཏོག་གི། དེ་བཞིན་གཤེགས་དཔའ་བོའི་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ཟེར་དེ་རེད་ཤག་ཨོ། དབང་པོ་ཏོག་དགོངས་དག་ཁྱེད་ཚ་དགེ་བཤེས་ལགས་འདི་དེ་རིང་གསར་པ་ཞིག་གསུངས་སོང་ད། དེ་མ་འདྲ་ཞིག་ཡིན་ས་རེད་པས། རྡོ་ཟིན་ཤག་ཕལ་ཆེར་རྡོ་ལ་ལ་ཡོད་མེད་འགྲོ། དེ་བཞིན་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ། དཔའ་བོ་མ་རེད་ད། དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ། གཞུག་མ་མི་གང་ག་དེ་བཞིན་དབང་པོའི་ཏོག་གི་རྒྱལ་མཚན་རྒྱལ་པོ་ཟེར་དུས་ང་ཚོའི་དགེ་ཕྲུག་དེ་ཚོ་ཨོ་དཔའ་བོའི་ཏོག་གི་རྒྱལ་མཚན། དགེ་བཤེས་ལགས་ཁ་སང་གསུངས་སོང་། ད་ག་རང་རེད་ཟེར། ཉེན་ཁ་ཞིག་ཚ་ངས་ག་དུས་ཡིན་ནའི་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད། ནོར་ཟེར་ན་ནོར་ཟེར་ལབ་ཀྱི་ཡོད་ངས། དེ་མེད་ན་སྡིག་པ་ཆེན་པོ་རེད་བ། དེ་བྱས་ད་རང་གིས་བྱས་པའི་སྡིག་པ་དག་དེ་གི། རང་གིས་བྱས་པའི་སྡིག་པ་དག་ད་དེ་མ་འདྲ་ཞུ་འདུག་སྟེ་ཨ། ཞི་བ་ཟེར་ན་ག་སོ། སྐུ་མདོག་དེ་ག་རེ། སྐུ་མདོག་དེ། དེ་བཞིན་དབང་པོའི་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ཟེར་དེ། མི་རྒྱལ་མཚན་ཞིག་བསྣམས་བཞག་དངོས་གནས་འདུག་སྟེ། དབང་པོ་དེ་སྐུ་མདོག་མཐིང་ག་བྱས་རེད་བ། སྐུ་མདོག་སྔོན་པོ་བྱས། ཨ་ནི་རྒྱལ་མཚན་ཕྲག་པ་གཡོན་ཕྱོགས་སུ་བསྒྲེང་བ། རྒྱལ་མཚན་ཞིག་འདུག་ཕྲག་པ་གཡོན་པའི་ཕྱོགས་སུ་འདུག་ཡར་བླངས་བྱས། ཨ་ནི་གཡོན་པ་མཉམ་བཞག་རེད་ཤག་གཡོན་མཉམ་བཞག་མཁྱེན་སོང་ང་། གཡོན་མཉམ་བཞག་རྒྱལ་མཚན་གྱི་ཕྱག་བསྣམས་འདུག་བ། ཨོ་དེ། རྒྱལ་མཚན་གྱི་ཕྱག་གཡོན་པ་གི་དུས་དུ་བྱས་ནས་ཁྲིད་དེ་ཡར་བསྒྲེངས་པ་བྱས། ཕྱོགས་སུ་བསྒྲེངས། གཡོན་ཕྱོགས་སུ་བསྒྲེངས་པ། ཨ་ནི་གཡོན་པ་མཉམ་བཞག་གསུངས་ཤག་མཁྱེན་སོང་ང་། དེ་བྱས། ད་དེ་ཡིན་རྒྱུ་བྱས། ད་20་པ་དེ་ཤིན་ཏུ་རྣམ་པར་གནོན་པའི་དཔལ་ཟེར་དེ་རེད་ཤག 30་པ། ཨོ་30་པ་དགོངས་དག 30་པ་དེ་ཤིན་ཏུ་རྣམ་པར་གནོན་པའི་དཔལ་རེད་ཤག་སྡིག་པ་དག་ཡ་དེ་ལགས་སོ། རང་གིས་བྱས་པའི་སྡིག་པ་དག་ད་རང་གིས་བྱས་པ་སྡིག་པ་དག་ཟེར་གོ་རྒྱུ་ཡོད་རེད་ད། འགའ་ཤས་ཡང་སྡིག་པ་དེ་རང་གིས་མ་བྱས་གཞན་ལ་བསྐུལ་ནས་བྱས་ཡ་ཡོད་རེད་བ། རེད་བ། རེད་བ། གཞན་དག་ཅིག་ལ་བྱེད་ཤོག་ལབ་བྱས་དེ་གཞན་བྱེད་དུ་བཅུག་པ་རེད་བ། ད་དེ་རང་གིས་བྱས་པའི་སྡིག་པ་དག་ད་30་པ་དེ་ཤིན་ཏུ་རྣམ་པར་གནོན་པའི་དཔལ་རེད་བ། དཔལ་བྱས། ད་དེ་ག་ནི་གཞན་ལ་བྱེད་དུ་བཅུག་པའི་སྡིག་པ་དག་ད་ལྟ་རེད་བ། འོ་གཞན་ལ་བྱེད་དུ་བཅུག་པའི་སྡིག་པ་དག་བྱེད་དུ་འཇུག་པའི་སྡིག་པ་དག་ཨེ་ནི་འདི་ཤིན་ཏུ་རྣམ་པར་གནོན་པ་མཐིང་ག་རེད། སྐུ་མདོག་ད་གིན་ནང་བཞིན་སྔོན་པོ་བྱས། ཨེ་ནི་ཕྱག་གཡས་རལ་གྲི་དང་གཡས་རལ་གྲི་ཐུགས་ཀར་འཛིན་པ། རལ་གྲི་ཞིག་ཐུགས་ཀ་ལ་འདུག་ཟིན་ཏེ། གཡས་པ་ཕྱག་གཡས་པས་ཟིན་ཏེ་འདུག་བ། ཐུགས་ཀར་འཛིན་པ། གཡོན་མཉམ་བཞག་རེད་ཤག་རལ་གྲི་ཞིག་ཐུགས་ཀར་འདུག་འཛིན། ཕྱག་གཡས་པ་གི་རལ་གྲི་ཐུགས་ཀར་འཛིན། ཨེ་ནི་གཡོན་མཉམ་བཞག་ཨོ། ད་དེ། འདི་འདྲའི། ད་འདི་དྲ་རྒྱ་དེ་ཚོ་ནང་གཟིགས་དང་། ག་ལེ་གཟིགས་དང་། ཨ་ནི་ཡོད་རེད། དྲ་རྒྱ་དེ་ཚོ་ནང་གཟིགས་དང་། ཨོ་འདི་བྱས། ད་དེ་ནས། ག་ས། ད་31་པ་དེ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་དེ་རེད་ཤག་ད་འདི། འདི། ང་རྒྱལ་གྱི་སྒོ་ནས་བྱས་པའི་སྡིག་པ། ད་ང་རྒྱལ་བྱས་ནས་སྡིག་པ་བསགས་ཡོད་རེད་བ། ཨོ་ང་རྒྱལ་སྒོ་ནས་བྱས་པའི་སྡིག་པ་དེ་སྡིག་པ་དག་གི་རེད། ཨེ་ནི་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་དེ་ཡང་ད་ག་ནང་བཞིན་མཐིང་ག་རེད་ཤག་སྐུ་མདོག་མཐིང་ག་བྱས། སྔོན་པོ་བྱས། ཕྱག་གཉིས་གོ་ཁྲབ་སེར་པོ་འཛིན་པ། འོ་ད་གོ་ཁྲབ་སེར་པོ་འཛིན་པ། གོ་ཁྲབ་ཟེར་དུས་ང་ཚོ་ཨ་འདྲ་ཡོད་པ། ཨོ། དམག་རྒྱབ་དུས་གོན་ཡག་བྱེད་པ། ཨོ་དེ་གོ་ཁྲབ། ཨོ། ཨ་མ་ཟེར་དེ་རེད། ཨ་མ་ཟེར་དེ་རེད་བ། ཨོ་ཨ་མ་ཟེར་དེ་རེད། དབྱིན་ཇི་ནང་ལ་ཟེར་ན་ཨ་མ་ཟེར་དོ། ད་དེ་སེར་པོ་རང་མི་འདུག་དེ་པར་ནང་ལ་སེར་པོ་རང་མི་འདུག་གོ་ཁྲབ་སེར་པོ་རང་ཅིག་ད་མ་ཤེས་ཡོང་ཡོང་གི་མ་རེད་བ། སྡིག་པ་ག་རེ་སྡིག་པ་དག་ཟེར་ན། འདི་ལ་ང་རྒྱལ་གྱི་སྒོ་ནས་བྱས་པའི་སྡིག་པ་དག་ང་རྒྱལ་གྱི་སྒོ་ནས་སྡིག་པ་དག་ད་32་པ་དེ། རྣམ་པར་གནོན་པས་གཤེགས་པའི་དཔལ་ཟེར། རྣམ་པར་གནོན་པས་གཤེགས་པའི་དཔལ་རེད་ཤག་ད་དེ་རྣམ་པར་གནོན་པས་གཤེགས་པའི་དཔལ་དེ། ཕྲ་མ་བྱས་པའི་སྡིག་པ་དག་ཟེར། ཕྲ་མ་བྱས་པའི་སྡིག་པ་དག་ཟེར། ད་དེ་སྐུ་མདོག་མཐིང་ག་རེད་ཤག་ཡང་སྐུ་མདོག་མཐིང་ག་བྱས། ཕྱག་གཉིས་ས་གནོན་རེད་ཤག་ད་དེ་མ་འདྲ་ཞིག་འདུག་ཟེར། ཕྱག་གཉིས་ས་གནོན་རེད་ཤག་ཤེས་སོང་ང་། ཕྱག་གཉིས་ས་གནོན། ཕྱག་གཉིས་ས་གནོན་རེད་ཤག་ས་གཉིས་ཀ་ས་གནོན་རེད། ས་གཉིས་ཀ་ས་གནོན་རེད་ཤག་ཤེས་སོང་ང་། གཉིས་ཀ་ས་གནོན། ཕྱག་གཉིས་ཀ་ས་གནོན་ཤག་ད་འདི་ག་རེ་རེད་འདུག་ཟེར་ན་ཕྲ་མ་བྱས་པའི་རེད་པ། ཨོ་ཕྲ་མ་བྱས་པའི་སྡིག་པ་དག་ཟེར། ད་ཡང་དེ་སྐོར་ལ་ག་རེ་ཟེར། ད་ག་པར་སླེབས་སོང་། ཨོ་ད་དེ་གོ། ཡར་འགྲོ་དོ་གོ། 33། 32་བྱས། ད་33་པ་རེད་བ། ད་33་པ་དེ་ཀུན་ནས་སྣང་བ་བཀོད་པའི་དཔལ། དེ་ཞེས་པ་ཀུན་ནས་སྣང་བ་བཀོད་པའི་དཔལ་རེད་བ། དེ་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ། རྗེས་སུ་ཡི་རང་བྱས་པའི་སྡིག་པ་དག་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བའི་སྡིག་པ་དག་གཞན་གྱིས་བྱས་སྡིག་པ་བྱས་ཙང་ད་ཡག་པོ་ཞེ་དྲག་རེད་ཟེར་བ་ད། ཁ་ནས་མ་ལབ་ན་ཡང་ད་ཕན་པོ་བྱུང་བསམ་ཚར་ཞིག་འདུག་བ། ད་དྲན་གྱི་འདུག་བ། འོ་ད་དེ་སྡིག་པ་དག་ཡོད་ད། ཨ་ནི་ཀུན་ནས་སྣང་བ་བཀོད་པའི་དཔལ་དེ་དམར་པོ་རེད་ཤག་སྐུ་མདོག་དམར་པོ་བྱས། ཕྱག་གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་རེད་ཤག་ད། ཕྱག་གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་ཤེས་སོང་ང་། པུས་མོ་སྒང་ལ་ཕྱག་འདི་འདྲས་བྱས། ཨ་ནི་མཉམ་བཞག་གཡོན་པ་དེ་མཉམ་བཞག་རེད་ཤག་རེད་བ། སྐྱབས་སྦྱིན་དང་མཉམ་བཞག་བྱས། ད་34་པ་དེ། རིན་ཆེན་པདྨ་རྣམ་པར་གནོན་པ། རིན་ཆེན་པདྨོ་རྣམ་པར་གནོན་པ་ལ། ཨོ་རིན་ཆེན་པདྨོ་རྣམ་པར་གནོན་པ་ཟེར་དེ་རེད་ཤག་ད་དེ་ག་རེ་ཟེར་ན་དམ་པའི་ཆོས་སྤངས་པའི་ལས་བྱས་པའི་སྡིག་པ། ཨོ་ཆོས་སྤོང་གི་ལས། ཨོ་ད་ཆོས་སྤོང་གི་ལས་ཀྱི་སྡིག་པ་དག་གི་འདུག་བ། ཆོས་སྤོང་གི་ལས་ཀྱི་སྡིག་པ་དག་གི་རེད། ཆོས་སྤོང་། ཨོ་དམ་ཆོས་སྤངས་པའི་ལས་བྱས་པའི་སྡིག་པ་དག་ཟེར་དཔེ་ཆ་རང་བཞིན་བྱས་ན། ད་གང་ཅི་ཆོས་སྤོང་གི་ལས། ད་རིན་ཆེན་པདྨོའི་རྣམ་པར་གནོན་པ་དེ་དམར་སེར་རེད་ཤག་སྐུ་མདོག་དམར་སེར་བྱས། གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་ད་གིན་འདི་དང་གཅིག་པ་རེད་ཤག་ཕྱག་འདུག་སྐྱབས་སྦྱིན་ཞེས་པུས་མོ་སྒང་ལ་བཞག་དེ་ནས་གཡོན་མཉམ་བཞག་ཨོ་དམར་སེར། སྐུ་མདོག་དམར་སེར། ཨོ་འདི་འདྲ་རེད་ཤག་མཁྱེན་སོང་ང་། ཨོ་འདི་བྱས། དེ་བྱས། ད་ག་པར་སླེབས་སོང་། ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། ད་འདི་རེད་དོ། ད་དམ་ཚིག་ཉམས་པའི་སྡིག་པ་ཟེར། ད་དེ་ཞེ་པོ་ཅིག་ང་རང་ཚོ་དམ་ཚིག་ཉམས་པའི་སྡིག་པ་དེ་སྡུག་ཅག་ཡོད་ད། དཔེར་ན་རེད་བ། གྲྭ་པ་ལོག་ནས་དམ་ཚིག་ཉམས་པ་རེད་བ། ཨ་ནི་སྔགས་ཀྱི་དམ་ཚིག་ཉམས་པ། སོ་ཐར་གྱི་དམ་ཚིག་ཉམས་པ། བྱང་སེམས་ཀྱི་དམ་ཚིག་ཉམས་པ། ང་ཚོ་དམ་ཚིག་མང་པོ་ཉམས་ཡོད་ད། ཨོ། གྲྭ་པ་ཚོ་ཡང་དམ་ཚིག་ཉམས་པ་མང་པོ་ཉམས་ཀྱི་ཡོད་རེད། ཨོ་ད་གྲྭ་ལོག་ཡིན་ན་དམ་ཚིག་ཉམས་པ་རེད། མི་ནག་ཡིན་ན་དམ་ཚིག་ཉམས་པ་རེད། སྔགས་ཀྱི་དམ་ཚིག་ཉམས་ན་འདི་ལས་སྡུག་ག་རེད་ད་དུང་། ཨོ་དེ་རེད་ད། དམ་ཚིག་ཉམས་པའི་སྡིག་པ་དག་ད་དེ་རི་དབང་གི་རྒྱལ་པོ་སེར་པོ་རེད་ཤག་ཕྱག་གཉིས་མཉམ་བཞག་གི་སྟེང་ན་རི་བོ་འཛིན་པ། ཨོ་ད་དེ་མ་འདྲ་ཞིག་འདུག་དེ། སེར་པོ་སྐུ་མདོག་སེར་པོ་བྱས། ད་རིལ་བུ་དེ་སེར་པོ་རང་མི་འདུག་རིལ་གྱི་རིལ་གྱི་ཕྱག་བསྣམས་ཏེ་ག་ཅི་མཉམ་བཞག་བྱས་ཨ་ནི་རིལ་གྱི་ཕྱག་བསྣམས་ཏེ། ཨོ་དེ་ནི། རི་དབང་གི་རྒྱལ་པོ་མཚན་ཁོ་རང་དེ་རེད་མི་འདུག་བས། ཨོ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། ད་ད་ལྟ་རེད་སོང་ཨ། ཨོ་དེ་འདྲས་བྱས་ནས་སམ་བྱུང་35་འདུག་ཟེར་རེད་ད། མཁྱེན་སོང་ཨ། ཨོ་དེ་འདྲས་རེད། ད་ངས་དེ་ནས་མར་བྱས་ནས་ད་མགྱོགས་པོ་མགྱོགས་པོ་ལབ་ན་རེད་བ། ད་དེ་འདྲས་རེད་སོང་ཨ། ད་དེ་ནས་ཨེ་ནས་དེ་འདྲས་བྱོས་རེད་ད་ལྟ། ཁ་སོག་རེད། ད་ཕྱག་འཚལ་གྱི་རེད་བ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ། འོ་རེད། ད་དང་པོ། མ་མཐའ་མ་མཐའ་ལ་རེད་ད། བྱུང་ན་ངེས་འབྱུང་གི་སེམས་བསྐྱེད། ཨེ་ནི་དེ་ལས་ཡག་ག་བྱུང་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ཡག་བསམ་བཏང་། མ་མཐའ་ལ་ཡ་ད་འཁོར་བའི་འཁོར་ལོ་བསྐོར་སྙིང་བྲོ་གི་འདུག་ན་རེད་བ། མ་མཐའ་ལ་ཡ། ཨེ་ནི་ད་བས་ད་ང་ཀུན་སློང་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན། ད་ང་དངོས་གནས་མ་ཤི་བའི་ངེས་ག་དུས་ཤི་མ་ཤི་ཧ་གོ་ཡ་མི་འདུག་ཤི་ཨེ་ནི་ངེས་པ་མི་འདུག་རེད་བ། ཤི་བ་ཡིན་ན་ཨེ་ནི་རྣམ་པར་ཤེས་ངའི་རྣམ་ཤེས་དེ་བྱ་སྤུ་རླུང་གིས་ཁྱེར་བ་ནང་བཞིན་རང་དབང་མེད་པ། ཨེ་ནི་ངན་སོང་གི་གནས་སུ་འགྲོ་སྲིད་པ་རེད། དེ་འདྲ་ཡིན་ཙང་ད་ངས་སྡིག་པ་བཤགས་ཀྱི་ཡིན་བསམ་ན་ད་ཐ་མ་དེ་ཐ་མ་ཐ་མ་དེ་རེད། ད་ཨའུ་སི་རེད་ད་རེད་བ། ཨོ་ངན་སོང་ལ་སྐྱེ་མ་དགོས་སྡིག་པ་དེ་ག་ས་ད་ཡོང་གི་ཡོད་རེད་བ། ཨོ་མ་མཐའ་ལ་ཀུན་སློང་དེ་འདྲ་ཅིག་དགོས་རེད་ད། ཡག་ཤོས་དེ་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ། དེ་ལ་ངེས་འབྱུང་དགོས་ཀྱི་ཡོད་རེད། དེ་ལ་མི་གི་འཁོར་བའི་སྡུག་བསྔལ་མ་ངན་སོང་གི་སྡུག་བསྔལ་བསམ་དགོས་རེད། སྐྱེས་བུ་ཆུང་ངུའི་སྒོ་རེད་བ། ད་དེ་མ་ཡིན་པ་བྱས་ཨེ་ནི་ཕྱག་འཚལ་ག་བྱས། མི་ལ་ངོམ་སོ་རྒྱག་ཡ་དང་མི་དམའ་འབེབས་བྱེད་ཡ་དང་དེ་འདྲའི་ཆེད་དུ་ཕྱག་འཚལ་ཨེ་ནི་ཉམས་ལེན་བྱེད་ག་བྱས་ན། ཨེ་ནི་ད་སྡིག་པ་རང་རེད། ད་དོགས་སྐྱོན་རེད། མི་ལ་དམའ་འབེབས་བྱས་སོ་སོ་ཞེ་པོ་སྒོམ་རྒྱག་ག་བྱས། ང་ཞོགས་ཀས་ང་ཡར་ལངས་ང་སྒོམ་ཞེ་པོ་རྒྱག་ག་བྱས། ཕ་ངོ་ཁོང་ཚོ་ད་ཁེ་ཁེ་རྒྱག་མ་རེད། ང་ཁོང་ཚོ་ལ་ང་དྲག་ཡོད་བསམ་དེ་འདྲ་བྱས་ན་དཔེ་ཆོས་དོགས་སྐྱོན་རང་རེད་ད། རེད་བ། ཆོས་དེ་ཆོས་བྱེད་ཡ་དེ་དུས་ཚོད་དེ་ཨེ་ནི་ད་སྡིག་པ་རེད། སྡིག་པ་ཅིག་བསགས་ལེ་རེད་གི་རེད་བ། འོ་དེ་འདྲ་ཡིན་ཙང་ད་ད་གིན་ཞུས་པ་ནང་བཞིན་དེ་ཐུགས་ལ་འཇགས། ད་དེ་ནས་ཨེ་ནི་དེ་འདྲ་རེད། ཡང་དེ་ཡང་མན་ངག་ཅིག་ཡོད་ད། དེ་འདི་རེད། གུང་ཐང་འཇམ་དཔལ་དབྱངས་དང་དེ་ག་ནང་བཞིན་གཙོ་བོ་འདི་ནས་ཁ་སང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་རྗེ་རིན་པོ་ཆེ་བླ་མའི་གཙོ་བོ་རེད་ད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དེ་གྲུབ་ཆེན་རང་རེད། ཨེ་ནི་དེ་མ་ཟད་ཕར་ལ་ཡང་ཆོས་གནང་ཡོད་རེད། ཁོང་རྗེ་རིན་པོ་ཆེ་སློབ་མ་ཡང་རེད། ཕན་ཚུན་བླ་སློབ་རེད། དཔེ་མི་སྲིད་གྲུབ་ཐོབ་ཆེན་པོ་ཅིག་རེད། འོ་ཁོང་གིས་ལྟུང་བཤགས་ཀྱི་འགྲེལ་པ་ནང་ལ་འོ་འདི་འདྲ་ཅིག་ཡོད་རེད། འདི་དྲངས་ཡོད་རེད། ཡིན་རྒྱུ་འདི་དཔེ་ཆ་ག་ནས་ལེན་མ་ལེན་གསུངས་ཡོད་མ་རེད་དེ། གཞུག་ལ་ངས་རྩད་གཅོད་བྱས་རོགས། ད་དེ་རྒྱ་གར་མཁས་པའི་གི་གསུང་ཅིག་ནས་ཚུར་ལེན་འདུག་བ། རྒྱ་གར་མཁས་པ་འདི་རེད། མ་ཏི། འདི་ངས་བལྟ་བ། མ་ཏི་ཅི་ཏྲ་ཟེར་དེ་རེད། མ་ཏི་ཅི་ཏྲ། མ་ཏི་ཅི་ཏྲ་ཟེར་ཡ་དེ་གི་ཨ་ནི་ག་བ་འདུག་ཟེར་ན་སློབ་དཔོན་དེ་གི་སྡེ་དགེ་བསྟན་འགྱུར་བསྟོད་ཚོགས་ཀ་པ་ནང་ལ་འདུག་བརྒྱ་དང་བཅུ་མེད་གཉིས། རྒྱབ་སྲིད་ཡིག་འབྲུ་གསུམ་པ་ནང་ལ་ཨ་ནི་འདི་འདུག་དེ་ག་ས་མཚན་དེ་ག་ལ་འདུག་བདེ་བར་གཤེགས་པ་35་གི་བསྟོད་པ་ཟེར་གྱི་རོ། ད་དེ་རེད། བདེ་བར་གཤེགས་པ་35་བསྟོད་པ། འོ་ད་ད་ལྟ་འདུག་སེ་མ། ད་དཔེར་ན། དང་པོ་དེ་བདེ་གཤེགས་པ་དགྲ་བཅོམ་པ་ཡང་དག་དཔལ་གྱི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་རེད་བ། ཨ་ནི་གཉིས་པ་དེ། བདེ་གཤེགས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཡིན་པ། ད་ཏོག་ཙམ་རྒྱས་རུ་བཏང་གི་ཡིན་ན། རྒྱས་རུ་བཏང་ན་ད་འདི་རེད། མ་ཏི་ཅི་ཏྲའི། མ་ཏི་ཅི་ཏྲའི་ཨ་ནི་བསྟོད་ཚོགས་ནང་ལ་རོ། ཁ་ས་བསྟོད་པ་ནང་ལ་སངས་རྒྱས་35་གི་བསྟོད་པ་ནང་ལ་ག་རེ་ཡོད་ཟེར་ན་འདི་ཟེར་ཏེ། སངས་རྒྱས་ཀུན་གྱི་གདུལ་དཀའ་བ། རེད་བ། སངས་རྒྱས་ཀུན་གྱི་གདུལ་དཀའ་བ། སྙིགས་མ་ལྔ་ཡི་རྩོད་དུས་འདིར། རེད་བ། སྙིགས་མ་ལྔ་ཡི་རྩོད་དུས་འདིར། བརྩོན་འགྲུས་དྲག་པོས་སངས་རྒྱས་པ། ཤཱཀྱ་ཐུབ་ལ་ཕྱག་འཚལ་ལོ། ད་འདི་གསུངས་བྱས་ནི་བསགས་ན་འགྲིག་ཡོད་རེད་ད་ཡང་། རེད་བ། འདི་བློ་ལ་འགྲོ་ས་རེད་བས། ད་གཞུག་མ་དེ་དེབ་ཐག་ནང་ལ་ཡི་གེ་འདི་བཀོད་ཡོད་ན་ཕལ་ཆེར་འགྲོ་མདོག་ཁ་པོ་རེད་བ། གཞན་འགྲོ་གི་མ་རེད་བ། ག་ས། སངས་རྒྱས་ཀུན་གྱི་གདུལ་དཀའ་བ། སངས་རྒྱས་ཀུན་གྱི་གདུལ་དཀའ་བ། སྙིགས་མ་ལྔ་ཡི་རྩོད་དུས་འདིར། ད་ང་ཚོ་གང་ག་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་ཟེར་དེ་རེད། ང་ཚོ་རེད་བ། སངས་རྒྱས་གྲངས་མེད་བྱོན་ཡོད་ད་ང་ཚོ་ཐུལ་ཡོད་མ་རེད་བ། སྔོན་མ་སྒྲུང་ཅིག་བཤད་དོ། གྲྭ་པ། དགེ་རྒན་གཅིག་གིས་དགེ་ཕྲུག་ཅིག་ཉེས་རྡུང་བཏང་བསྡད་མེད་འགྲོ། ཉེས་རྡུང་བཏང་བསྡད་དུས་གང་ལ་ད། ཡིན་རྒྱུ་ལྟོས་པའི་སྐད་ཆ་རེད་བ། དེ་ནས་ཁ་ལེ་བོ་ཞིག་ཟེར་ཁོ་གིས། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། གྲྭ་སའི་བླ་རྒན་ཁྱོད་ཀྱིས་ག་ལ་ཐུལ་ཟེར་ཟེར་ལབ་རེད་ཟེར། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། གྲྭ་སའི་བླ་རྒན་ཁྱོད་ཀྱིས་ག་ལ་ཐུལ་ཟེར། དེ་འདྲ་པོ་རེད་ཟེར་བ། དེ་ནང་བཞིན། འོ། སངས་རྒྱས་ཀུན་གྱི་གདུལ་དཀའ་བ་ཟེར་ང་རང་ཚོ་རེད། ང་རང་ཚོ་ཡོད་རེད། སྙིགས་མ་ལྔ་ཡི་རྩོད་དུས་འདིར་ཟེར་བ། ད་རྩོད་དུས་འདི་ལ། བརྩོན་འགྲུས་དྲག་པོས་སངས་རྒྱས་པ། བརྩོན་འགྲུས་དྲག་པོ་ཞེ་པོ་ཅིག་གི་སྒོ་ནས་སངས་རྒྱས་པ། ཤཱཀྱ་ཐུབ་ལ་ཕྱག་འཚལ་ལོ། ད་དེ་བློ་ལ་འགྲོ་ས་རེད་བས། འོ་ད་འདི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བ། དེ་གསུངས། ད་ཡང་ཏོག་ཙམ་རྒྱས་རུ་བཏང་ན། སངས་རྒྱས་ཀུན་གྱི་གདུལ་དཀའ་བ། སྙིགས་མ་ལྔ་ཡི་རྩོད་དུས་འདིར། རྩོད་དུས་འདིར་བརྩོན་འགྲུས་དྲག་པོས་སངས་རྒྱས་པ། ཤཱཀྱ་ཐུབ་ལ་ཕྱག་འཚལ་ལོ། འདི་བསགས་བྱས། གཅིག་པ་རེད་བ་ཐུགས་ཉིད། འོ་འདུག་བསྟོད་པ་དེ་བསགས་བྱས། འོ་འདི་འདྲ་བྱས་ནས་ཡང་འདི་ཕྱག་བཞེས་ཡ་ཡོད་རེད་ད། མཁྱེན་སོང་ང་། དེ་གཅིག་བྱས། ད་གཉིས་པ་དེ་འདི་རེད་ཤག་འོ། རྡོ་རྗེ་སྙིང་པོ་རེད་བ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ་རེད་བ། དེ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། སྙིང་པོ་བྱང་ཆུབ་མཆོག་བརྙེས་པ། བདུད་དཔུང་རྡོ་རྗེ་སྙིང་པོ་ཡིས། རབ་ཏུ་འཇོམས་ལ་ཕྱག་འཚལ་ལོ། ད་ངས་མར་སྐྱོར་བཞག་ཡིན་ད། དེ་བྱས། གསུམ་པ་དེ། རིན་ཆེན་སྐུ་ལས་འོད་འཕྲོས་པས། ངན་སོང་སྡུག་བསྔལ་ཞི་མཛད་ཅིང་། བདུད་རྣམས་རྣམ་པར་སྐྲག་མཛད་པ། རིན་ཆེན་འོད་ལ་ཕྱག་འཚལ་ལོ། དེ་བྱས་གསུམ་པ་བྱས། ད་བཞི་བ་དེ་ཀླུ་དབང་གི་རྒྱལ་པོ་རེད་བ། ཇི་ལྟར་ཀླུ་ཆེན་དབང་པོ་ཡིས། གླིང་རྣམས་ཆར་གྱིས་ཚིམ་བྱས་ལྟར། སྟོང་གསུམ་ཆོས་ཀྱི་ཆར་འབེབས་པ། ཀླུ་དབང་རྒྱལ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་བྱས། ལྔ་པ་དེ་དཔའ་བོའི་སྡེ་རེད་བ། དཔའ་བོ་ཁྱོད་ཀྱི་བསྟན་པ་འདིས། བདུད་དང་མུ་སྟེགས་སྐྲག་མཛད་ཅིང་། གདུལ་བྱ་ཀུན་གྱི་མགོན་མཛད་པའི། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། ལྔ་པ་བྱས། ད་དྲུག་པ་དེ། ཐུགས་རྗེས་གཞན་དོན་རབ་བསྒོམས་པས། ཉིད་ཀྱི་སྐུ་སྲོག་གཏོང་བ་ལ། དགོངས་པ་སོས་ལྟར་རབ་དགྱེས་པ། དཔལ་དགྱེས་ལ་ཡང་ཕྱག་འཚལ་ལོ། དེ་བཞིན་དཔལ་དགྱེས། དཔལ་དགྱེས་རེད་སོང་བ། དྲུག་པ་དཔལ་དགྱེས། ད་བདུན་པ་རིན་ཆེན་མེ་རེད་ད། མཁས་པ་རྣམས་ལ་དོན་སྣང་མཛད། བར་མའི་རྒྱུད་རྣམས་སྨིན་མཛད་ཅིང་། ཐ་མའི་ཉོན་མོངས་སྲེག་མཛད་པ། རིན་ཆེན་མེ་ལ་ཕྱག་འཚལ་ལོ། འོ་འདི་བྱས། བདུན་པ་རིན་ཆེན་མེ། ད་བརྒྱད་པ་རིན་ཆེན་ཟླ་འོད་དེ་རེད་ད། སངས་རྒྱས་ཀུན་དང་སྐལ་བ་མཉམ། ཆོས་ཀྱི་ཤེས་རབ་སྣང་བ་ཡིས། ཕྱོགས་རྣམས་སྣང་བར་མཛད་དེ་འཁྲུངས། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ཕྱག་འཚལ་ལོ། བརྒྱད་པ་བྱས། ད་དགུ་པ་དེ། མཐོང་བ་དོན་ཡོད་རེད་དོ། དགུ་པ་མཐོང་བ་དོན་ཡོད་དེ། སྐུ་ནི་ལྟ་བས་མི་ངོམས་ཤིང་། འདོམ་གང་འོད་ཀྱིས་ས་ལེ་བ། གང་གིས་ཁྱོད་མཐོང་སྐལ་ལྡན་པའི། མཐོང་བ་དོན་ཡོད་ཕྱག་འཚལ་ལོ། དེ་བྱས། དགུ་པ་བྱས། 10པ་དེ་རིན་ཆེན་ཟླ་བ་རེད་ཤག་སྐུ་གསུང་ཐུགས་ནི་རིན་ཆེན་མཆོག་དྲི་མེད་སྤྲོས་བྲལ་སངས་རྒྱས་པའི། འགྲོ་ཀུན་ཉོན་མོངས་གདུང་བ་སེལ། རིན་ཆེན་ཟླ་བ་ཕྱག་འཚལ་ལོ། འོ་འདི་བྱས། ད་འདི་དེ་བྱས། ད་མར་སྐྱོར་བཞག་ཡིན་ད། ད་དེ་ནས་དྲི་མ་མེད་པ་དེ་རེད་བ། དམ་ཆོས་དྲི་མ་མེད་པའི་ཆུས། ཐོག་མར་བདག་ཉིད་དག་མཛད་ནས། གཞན་དག་མཆོག་ཏུ་དག་མཛད་པ། དྲི་མེད་དཔལ་ལ་ཕྱག་འཚལ་ལོ། དེ་བྱས། ད་12པ་དཔལ་སྦྱིན་རེད་ཤག་བསོད་ནམས་བྱས་པའི་ཚོགས་དག་ནི། སེམས་ཅན་ཀུན་ལ་ཡོངས་བསྔོ་བར། ཐུབ་པ་ཁྱོད་ཀྱིས་སྟོན་མཛད་པ། དཔལ་སྦྱིན་ལ་ཡང་ཕྱག་འཚལ་ལོ། དེ་བྱས། ད་13པ་ཚངས་པ། རིགས་དང་ཞབས་སུ་ལྡན་པ་པོ། ཚངས་པ་ལགས་པར་བྲམ་ཟེས་བཞེད། རིགས་དང་ཞབས་དེ་ཁྱོད་ལ་མངའ། ཚངས་པའི་མཚན་ལ་ཕྱག་འཚལ་ལོ། 13བྱས། ད་14པ་ཚངས་པས་བྱིན་རེད་ཤག་ཚངས་པའི་ཞབས་བཞི་རབ་བསྒོམས་ཤིང་། ཚངས་སྤྱོད་འབྲས་བུ་མཆོག་བརྙེས་པ། ཚངས་པའི་འཁོར་ལོ་བསྐོར་བ་ཀུན། ཚངས་པས་བྱིན་ལ་ཕྱག་འཚལ་ལོ། དེ་བྱས། ད་15པ་དེ་ཆུ་ལྷ་རེད་དོ། ཐུགས་ནི་དཀའ་ཐུབ་བརྟུལ་ཞུགས་དག་ཡང་དག་བླངས་པ་གཙང་མར་མཛད། ཉོན་མོངས་སྡིག་པ་ཁྲུས་མཛད་པ། ཆུ་ཡི་ལྷ་ལ་ཕྱག་འཚལ་ལོ། འོ་དེ་བྱས། ད་16པ་ཆུ་ལྷའི་ལྷ་རེད་དོ། འཇིག་རྟེན་པ་དང་བདེ་བྱེད་མཆོད། བདེ་བྱེད་ཀླུ་ཆེན་མ་དྲོས་མཆོད། ཆུ་ལྷ་དེས་ཀྱང་ཁྱོད་མཆོད་པས། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། འོ་དེ་16པ་བྱས། ད་17པ་དཔལ་བཟང་རེད་ཤག་འདྲེན་པ་ཀུན་གྱི་མཆོད་གྱུར་ཅིང་། ཁྱོད་ནི་མཚུངས་མེད་རབ་ཞི་བས། འགྲོ་བ་ཀུན་གྱི་དཔལ་མཛད་པ། དཔལ་བཟང་ལ་ཡང་ཕྱག་འཚལ་ལོ། དེ་17པ་བྱས། ད་18པ་དེ་ཙན་དན་དཔལ་རེད་དོ། ཁྱོད་ལ་རྒོལ་བའི་ཉོན་མོངས་པ། དོ་གལ་བྱས་པ་ཐམས་ཅད་ཀྱང་། ཙན་དན་སྦངས་པ་ལྟར་བསིལ་མཛད། ཙན་དན་དཔལ་ལ་ཕྱག་འཚལ་ལོ། 18པ་བྱས། ད་19པ་དེ་གཟི་བརྗིད་མཐའ་ཡས་རེད་དོ། རྒྱལ་བའི་དཔལ་དང་། རྒྱལ་བའི་དཔལ་དང་གཟི་བརྗིད་ནི། སུས་ཀྱང་འགྲན་པར་མི་བཟོད་དེ། མིག་གི་ཉི་མའི་དཀྱིལ་འཁོར་བཞིན། གཟི་བརྗིད་མཐའ་ཡས་ཕྱག་འཚལ་ལོ། དེ་བྱས། ད་20པ་འོད་དཔལ་རེད་ཤག་ཐུབ་པའི་འོད་ཟེར་རབ་བྱུང་བས། ང་རྒྱལ་ཁེངས་པ་ཞི་མཛད་ཅིང་། དམན་རྣམས་སྤྲོ་བ་སྐྱེད་པར་མཛད། འོད་དཔལ་ལ་ཡང་ཕྱག་འཚལ་ལོ། 20པ་བྱས། ད་21པ་དེ་མྱ་ངན་མེད་པའི་དཔལ་རེད་ཤག་ཨེ་མ་མྱ་ངན་འདས་པ་ཞི། ཁྱོད་འདྲ་ཐུགས་རྗེའི་བདག་ཉིད་ཅན། མངའ་བརྙེས་པ་ཡང་བདེ་གཤེགས་པས། མྱ་ངན་མེད་དཔལ་ཕྱག་འཚལ་ལོ། དེ་བྱས། ད་22པ་རེད་དོ། སྲེད་མེད་ཀྱི་བུ་རེད་དོ། སྲེད་པ་མེད་པ་གོམས་མཛད་ཅིང་། འདྲེན་པ་ཀུན་གྱི་མཆོག་གྱུར་པ། སྟོབས་ཆེན་ཐམས་ཅད་ཟིལ་གནོན་པ། སྲེད་མེད་བུ་ལ་ཕྱག་འཚལ་ལོ། བྱས། ད་23པ་འོད་དཔལ་རེད་དོ། མེ་ཏོག་དཔལ། མེ་ཏོག་དཔལ། མེ་ཏོག་དཔལ་རེད་དོ། རྣམ་པ་ཀུན་གྱི་མཆོག་ལྡན་པའི། མཛེས་པ་གཞན་ཀུན་ཟིལ་གྱིས་གནོན། མཚན་དང་དཔེ་བྱད་རབ་རྒྱས་པ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། ད་24པ། དེ་ཞེས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་རེད་དོ། ཚངས་པའི་དབྱངས་དང་འོད་ཟེར་གྱིས། འཇིག་རྟེན་ཐམས་ཅད་ཁྱབ་མཛད་པ། ཚངས་པའི་འོད་ཟེར་རྣམ་པར་རོལ། མངོན་པར་མཁྱེན་ལ་ཕྱག་འཚལ་ལོ། བསྟོད་པ་རེ་རེ་རེད། ད་25་པ་དེ། དེའི་ཞེས་པ་པདྨའི་འོད་ཟེར་རྣམ་པར་རོལ་མངོན་པར་མཁྱེན་པ་རེད་དོ། འོད་ཀྱིས་གང་ལ་རེག་པ་ཡང་། ཚེགས་མེད་བདེ་བ་རབ་རྒྱས་པའི། པདྨའི་འོད་ཟེར་རྣམ་པར་རོལ། མངོན་པར་མཁྱེན་ལ་ཕྱག་འཚལ་ལོ། 26་པ། 25་པ་བྱས། ད་26་པ་དེ་ནོར་དཔལ་རེད། ནོར་དཔལ། ཐུབ་པའི་བསོད་ནམས་འོད་ཟེར་གྱིས། འགྲོ་རྣམས་ཟང་ཟིང་ཚིམ་མཛད་པ། ཁྱད་པར་འཕགས་པའི་ནོར་སྦྱིན་པ། ནོར་དཔལ་ལ་ཡང་ཕྱག་འཚལ་ལོ། ད་27་པ་དྲན་པའི་དཔལ། དྲན་པ་རྣམས་ལ་མངའ་བརྙེས་པའི། ངོམས་པ་མེད་ཅིང་རབ་མཁྱེན་པ། གང་གིས་ཁྱོད་དྲིན་ཕོངས་བསལ་བའི། དྲན་པའི་དཔལ་ལ་ཕྱག་འཚལ་ལོ། ད་28་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་རེད་དོ། ཐུབ་པའི་ཆོས་ཀྱི་འཁོར་ལོ་བསྐོར། སྙན་པའི་བ་དན་ས་གསུམ་གྲགས། ཡོན་ཏན་གྲངས་མེད་དཔལ་གྱི་མཚན་གྱི་དཔལ། ཤིན་ཏུ་ཡོངས་གྲགས་ཕྱག་འཚལ་ལོ། ད་29་པ་དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ། སྟོབས་དང་དབང་པོ་མཆོག་བརྙེས་པས། ནག་པོའི་ཕྱོགས་རྣམས་ཕམ་མཛད་དེ། དཔའ་བོའི་སྤྱི་བཏུད་དབང་པོའི་ཏོག་རྒྱལ་མཚན་རྒྱལ་ལ་ཕྱག་འཚལ་ལོ། ད་30་པ་དེ་ཤིན་ཏུ་རྣམ་པར་གནོན་པའི་དཔལ་རེད་དོ། དངོས་པོར་སྒྲོག་པའི་རྟོག་གེ་བ། ཕྲ་ཞིབ་ཡེ་ཤེས་རྡོ་རྗེ་ཡིས། སེང་གེའི་གླང་པོ་ཇི་བཞིན་དུ། ཤིན་ཏུ་རྣམ་གནོན་ཕྱག་འཚལ་ལོ། 31་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ། བདག་གཞན་ཉོན་མོངས་སྡེ་བཅོམ་པས། ཁྱོད་ལས་དཔའ་མཆོག་གཞན་མ་མཆིས། འདོད་པའི་དབང་ཕྱུག་གཡུལ་ལས་རྒྱལ། ཤིན་ཏུ་རྣམ་རྒྱལ་ཕྱག་འཚལ་ལོ། ད་32་པ། ཤིན་ཏུ་རྣམ་པར་གནོན་པའི་གཤེགས་པའི་དཔལ་རེད་དོ། གཤེགས་པ་རེད་དོ། བགྲོད་པ་གཅིག་པའི་ལམ་ཆེན་དུ། འགྲོ་ཀུན་དེད་དཔོན་རབ་མཛད་དེ། བདུད་དང་ངན་སོང་འཇིགས་ལས་སྒྲོལ། རྣམ་པར་གནོན་གཤེགས་ཕྱག་འཚལ་ལོ། ད་33་པ་ཀུན་ནས་རྣམ་པར་བཀོད་པའི་དཔལ། ཐུབ་པའི་རྫུ་འཕྲུལ་རྨད་བྱུང་བས། སྤྲུལ་པ་བྱེ་བ་དཔག་མེད་འགྱེད། གདུལ་བྱ་ཀུན་ལ་སྣང་གྱུར་པས། རྣམ་སྣང་བཀོད་ལ་ཕྱག་འཚལ་ལོ། ད་34་པ་དེ་རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ་རེད་དོ། མུ་སྟེགས་ཐར་པ་ཕྱིར་ལྡོག་ཅིང་། ཉན་ཐོས་ཞི་བ་ཕྱོགས་གཅིག་ལ། ཁྱོད་ཀྱི་ས་མཆོག་རིན་ཆེན་རྣམས། པདྨ་ལྟར་གནོན་ཕྱག་འཚལ་ལོ། ད་35་པ་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་རེད་དོ། ད་དེ་རེད་དོ། ད་བསོད་ནམས་ཆ་ལས་རིན་པོ་ཆེ། ཡེ་ཤེས་ཚོགས་རྫོགས་པདྨའི་གདན། སྐུ་གསུམ་ལྷུན་གྲུབ་རབ་ཏུ་བཞུགས། རི་དབང་རྒྱལ་ལ་ཕྱག་འཚལ་ལོ། ཨོ་དེ་འདྲ་བྱས་ནས་ད་གང་ཅི། དེ་བཞིན་གཤེགས་པ་དཔེར་ན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་གསུངས། ཡང་དེ་ལས་ཏོག་ཙམ་རྒྱས་པ་བཏང་གི་ཡིན་ན་ད་གིན་བསྟོད་པ་རེ་རེ་གསུང་གི་ཡིན་ན་བསྟོད་པ་རེ་རེ་གསུངས་ནས་ཕྱག་འཚལ་ན་ཡང་འགྱུར་ཆེན་པོ་ཡོད་རེད་བ། ཨོ་དེ་འདྲའི་གནང་ད་རེད་བ། ད་དེ་བྱས་ཨ་ནི་གཞུག་མ། ད་འདི་ད་དུང་ཏོག་ཙམ་ཞིབ་ཚགས་འགྲོ་གི་ཡིན་ད་རེད་བ། ད་དུང་ཐེངས་གཅིག་གཅིག་ཏུ་མ་འདའ་ལ་འགོར་གི་རེད་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་ལྟུང་བཤགས་ཡང་བསྐྱར་གསུང་ཡ་བྱས། ད་ལྟ་ང་ཚོ་ཕྱེད་ཀ་མ་གཏོགས་འགྲོ་མ་སོང་ཨ། རེད་བ། ཨོ་དེ་འདྲ་བྱས་བཞག་བྱས། ཨོ་དེ་བཞག་བཞག་ན་ཡག་ས་རེད་ཡ་ཡ། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། བོན་དང་རྒྱལ་པོ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཉམས་པ་མེད་པ་ཡང་ཐོབ་པར་ཤོག། ཕ་མ་སེམས་ཅན་ཐམས་ཅད། འགྲོ་ཐམས་ཅད་རྟག་ཏུ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་འགྲུབ་གྱུར་ཅིག། སྨོན་ལམ་ལོག་པའི་སྦྱོར་བས་ནི། བསམ་སྦྱོར་ངན་པས་འཇུག་པ་མ་ལུས། ཆོས་བཟང་ལྡན་པའི་ཚེ།